གཉེན་པོ་ནི། བསམ་གཏན་འབྲས་བུ་རྣམ་གཡེང་ཁོ་རང་གི་གཉེན་པོ་ནི། དེ་ལྟར་རྣམ་གཡེང་གི་རྒྱུ་ཡི་ཉེས་པ་བསམ་ནས་རྣམ་གཡེང་གི་རྒྱུ་སྤོང་རྒྱུ་གཅིག་དང་རྣམ་གཡེང་ཁོ་རང་ལ་ཐད་ཀར་གཉེན་པོ་བྱེད་ས་དེ་བསམ་གཏན་དེ་ཡིན་དུས་དེ་ནི་དེ་གཉིས་ཡོད་ཟེར། དེ་ཡིན་དུས་གཉིས་པ་འབྲས་བུའི་གཉེན་པོ་ནི། བསམ་གཏན་ཡིན་པས་དེ་བཤད་པ་ལ་གསུམ་སྟེ། འཇིག་རྟེན་པ་དང་ཐུན་མོང་བའི་བསམ་གཏན་དང་། ཉན་ཐོས་དང་ཐུན་མོང་བའི་བསམ་གཏན་དང་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་བསམ་གཏན་ནོ་གསུངས་ནས། དེའི་ནང་ནས་དང་པོ་འཇིག་རྟེན་པ་དང་ཐུན་མོང་བའི་བསམ་གཏན་ཟེར་གྱི་ད་ལྟའི་བསམ་གཏན་གྱི་དངོས་གཞི་ཐོབ་མཛད་ཀྱི་ཉེར་བསྡོགས་དང་བསམ་གཏན་ད་ལྟ་དང་པོ་ནས་བཞི་པ་བར་གྱི་བསམ་གཏན་བཞི་དེའི་གྲས་དེ་ཡིན་དུས་དང་པོ་ལ་བསམ་གཏན་གྱི་ཉེར་བསྡོགས་དང་། ད་བདུན་ཟེར་གྱི་ལྷག་རེ་སོང་རེད། དང་པོ་ལ་བསམ་གཏན་གྱི་ཉེར་བསྡོགས་དང་། དངོས་གཞི་བསམ་གཏན་དང་པོ་ལ་སོགས་པ་བསྒོམ་པ་སྟེ་ཇི་ལྟར་ནུས་པ་བཞིན་བསླབ་སྟེ། དེ་རྣམས་འོག་ཏུ་སྒོམ་ལམ་དུ་ཤེས་པར་བྱའོ། ཞལ་མི་ནས་ལས། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལམ་ལྔ་ཞལ་མི་ནས་རིམ་བཞིན་བཤད་འོང་དུས་དེའི་ནང་གི་སྒོམ་ལམ་གྱི་སྐབས་སུ་དེའི་དོན་དེ་རྒྱས་པར་འབྱུང་བ་ཡིན་གསུངས་རེད། གཉིས་པ་ཉན་ཐོས་དང་ཐུན་མོང་བ་ནི། མི་རྟག་པ་ལ་སོགས་པའི་འཁོར་བའི་ཉེས་དམིགས་བསམས་ནས་ལམ་ལ་འཇུག་པ་ན་ཚུལ་གཉིས་ཏེ། དེ་ལ་སྔོན་འགྲོའི་སྒོམ་པ་དང་དངོས་གཞི་གི་སྒོམ་པ་གཉིས་ཡོད། དེའི་ནང་ནས་དང་པོ་སྔོན་འགྲོའི་སྒོམ་པ་ཟེར་གྱི་དང་པོ་དེ་ནི་ད་སྔོན་འགྲོ་དེ་དངོས་གཞི་ཁོ་རང་བདེན་བཞི་མི་རྟག་16་ཟེར་ན་འདྲ། དྲན་པ་ཉེར་བཞག་བཞི་དེ་ཧ་ལམ་གོ་བ་གཅིག་པ་རེད་བ་རེད། དེ་ཡིན་དུས་དྲན་པ་ཉེར་བཞག་བཞི་དང་ཡང་དག་སྤོང་བ་བཞི་སོགས་བྱང་ཕྱོགས་སོ་བདུན་གྱི་སྒོ་ནས་སྒོམ་འགྲོ་ལས་དེ་དང་བདེན་བཞི་མི་རྟག་16་གི་སྒོ་ནས་འགྲོ་དུས་དེ་གཉིས་འགྲོ་སྟངས་གཅིག་པ་རེད། དེ་ཡིན་དུས་དེའི་གི་སྔོན་འགྲོ་དེ་ལ་གསུངས་རེད། དང་པོ་ནི་ཉོན་མོངས་པ་ཤས་ཆེ་ན་དེའི་ནང་ནས་གཙོ་བོ་འདོད་ཆགས་ལྟ་བུ་ཤས་ཆེ་ན་ཟེར་ལ་རེད། འདོད་ཆགས་རྣམ་རྟོག་ལྷག་རྣམས་ལ་ཟེར་ནས་འདོད་ཆགས་ཤས་ཆེ་བའི་གང་ཟག་གིས་མི་སྡུག་པ་ནས་བརྩམས་ཏེ། དེ་ནས་འདོད་ཆགས་ཀྱི་གཉེན་པོ་དེ་གཙོ་བོ་བསྟེན་རེད་གསུངས། རྣམ་པར་རྟོག་པ་ཤས་ཆེ་ན་སྒྲུང་བ་དང་རྗེས་སུ་འགྲོ་བ། སྒྲུང་བ་དང་རྗེས་སུ་འགྲོ་བ། རླུང་ནས་བསྒོམས་ཏེ་མཛོད་ལས། དེ་ལ་འཇུག་པ་མི་སྡུག་དང་ཟེར་དེ། དངོས་གཞི་བྱང་ཕྱོགས་སོ་བདུན་ལྟ་བུའི་གི་དངོས་གཞིའི་ཉམས་ལེན་དེ་ལ་འཇུག་པ་ལ། མི་སྡུག་པ་ནས་འགོ་བཙུགས་པ་དང་དབུགས་འབྱུང་རྔུབ་དྲན་པ་དེ་ནས་འགོ་བཙུགས་པ་སྟེ་དེ་གཉིས་ཡོད། དེའི་ནང་ནས་འདོད་ཆགས་ལྷག་པ་ལ་མི་སྡུག་པ་སྒོམ། རྣམ་རྟོག་ལྷག་པ་ལ་དབུགས་འབྱུང་རྔུབ་སྒོམ་པ་སྟེ་དེ་གཉིས་ཡང་གསུངས་རེད། འདོད་ཆགས་རྣམ་རྟོག་ལྷག་རྣམས་ལ་ཞེས་གསུངས་པ་ལྟར་རོ་གསུངས་རེད། ད་འདི་ནང་གི་དོན། ཨེ་ན་བསྡུས་བསྡུས་བྱེད་དགོས་ལེ་རེད་འདུག་རྒྱུ་མཚན་དེ་ཅི་རེད་ཟེར་ན། འདི་ཐེག་པ་ཆེན་པོ་གི་ལམ་རིམ་དེའི་ནང་ནས་ཀྱང་དབུ་མའི་གཞུང་ནས་ཇི་ལྟར་བཤད་པའི་གི་དོན་དེ་ཚོ་ཕྱོགས་བསྡུས་འདི་བཟོ་ནས་གསུངས་སོང་བ་ཅིག་ཡིན་དུས། ཐེག་པ་དམན་པའི་སྡེ་སྣོད་ནང་ལ་འབྱུང་བ་དེ་དེ་ཚེ་དེ་ནས་མི་བཤད་ལེ་རེད་འདུག་ལེ། དེ་ཡིན་དུས་ད་འདི་མི་སྡུག་པ་གི་གོ་བ་ལེན་སྟངས་དེ། སྤྱོད་འཇུག་དང་དེ་སོགས་ཀྱི་ནང་དུ་གསུངས་འདུག་ལས། གཙོ་བོ་དང་། དང་པོ་ལུས་དེ། གྲུབ་ཆ་འདྲ་སྟེ། ཕ་དང་མ་གི་མི་གཙང་བའི་གི་ཁུ་བ་དེ་དང་ཁྲག་གཉིས་ཏེ། དེ་ནས་མ་ཡི་མངལ་དུ་ཆགས། དེ་ཡིན་དུས་རང་གི་ལུས་པོ་འདི། ད་སྤྱོད་འཇུག་ནང་ནས་རེ་ཡིན་ན་མཐའ་གཅིག་ཏུ་གཞན་བུད་མེད་ལྟ་བུ་ལ་བཞག་དགོས་པའི་ཤ་རེ་ངེས་པ་འདྲ་ཅིག་རེད་མི་འདུག་ལ། རང་གི་ལུས་ཀྱི་ཐོག་ནས་གཙོ་བོ་སྒོམ་རྒྱུ་དེ་རེད་འདུག་ལ། དེ་མངོན་པ་ཡང་མ་གཞི་དེ་འདྲ་རེད། དེ་ཡིན་དུས་ལུས་པོ་འདི་ལ་རང་གི་ལུས་ལ་མཛེས་པོ་ཡོད་གཟི་པོ་ཡོད་དྲན་ནས་དེ་འདྲ་བྱས་ནས་ཆགས་པ་སྐྱེ་འོང་ན། གཞན་གྱི་ལུས་ལ་དམིགས་ནས་ཀྱང་ཆགས་པ་དེ་འོང་འདུག་ཀྱང་འགྲོ་དང་། དེ་ནས་རང་གི་ལུས་དེ་མི་གཙང་བའི་གོང་བུ་ཡིན་ལ་དེ་ཧ་གོ་འོང་ན། གཞན་གྱི་ལུས་ལ་ཡང་དེ་མཚུངས་ཀྱི་ཆགས་པ་དྲན་འགྲོ་གི་ད་དེ་ནི་ཁོ་རང་རིགས་གཅིག་པ་རེད་དེ་ཡོད་ལ་རེད། དེ་བཟུང་དུས་དེ་ནས་སྤྱོད་འཇུག་གི་ནང་དུ་ལས་དང་པོ་ང་ཚོའི་ལུས་འདི་ད་ཚུར་གྲུབ་ཆ་འདྲ་དེ་གི་ཐོག་ནས་བསམ་བློ་བཏང་ནས་བློ་སྐྱེ་བྱུང་འོང་དུས་ལས། ང་ཚོའི་ལུས་པོ་འདི་ཚུར་གྲུབ་འོང་མཛད་ཀྱི་རྒྱུ་དེ་གང་དེ་རེད་ཟེར་ན། མ་ཡི་མངལ་ཁྲག་དེ་དང་། དེ་བཞིན་དུ་ལས་ཕ་ཡི་ཁམས་དཀར་པོ་སྟེ་ཁུ་བ། དེ་འདྲའི་གི་ད་ལྟ་འདི་གི་ཁུ་ཁྲག་གཉིས་ཀྱི་ཐིགས་པ་དེ་མ་གི་མངལ་དུ་ཟགས་ནས། དེ་ཇེ་ཆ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 ེ་རེད་ནས་དེ་ནས་ཟླ་དགུ་དང་ཞག་མ་10་ཟེར་དེ་ཡར་མར་གྱི་རེད་ཚར་དུས་དེ་ང་ཚོའི་ལུས་པོ་འདི་སོ་སོ། དེ་ནས་བྱིས་པ་ཆུང་ཆུང་གི་ལུས་པོ་ཅིག་ལ་གྲུབ་ཐོབ་སོང་རེད་ལས། དེ་བཟུང་དུས་དང་པོ་ཚུར་གྲུབ་རྫས་ཀྱི་རྒྱུ་དེ་དེ་འདྲ་ཅིག་རེད་ཟེར། དེ་ནས་རིམ་གྱིས་མི་སྐྱེ་འོང་དུས་མ་ཡི་མངལ་སྒོ་ནས་སྐྱེས་ནས་དེ་འདྲ་བྱས་ནས་སླེབས་འོང་ལས་ཅན་གྱི་རེད་དེ་ཡོད་ལ་རེད་ཟེར། དེ་ནས་སྐྱེས་ཚར་དུས་ཡིན་ན་ཉི་མ་རེ་རེ་བཞིན་དུ་དཔེར་ན་གཙང་སྦྲ་མ་རྩ་མ་བཟོས་ནས་ཅིག་འདུག་འདུག་ག་བྱས་ན། ཕར་ལྟ་དུས་སྐྲ་ཡག་པོ་གདོང་ཡག་པོ་གོས་ཡག་པོ་གོན་བསྡད་ལས་འདྲ་ཡོད་རེད་དེ། དེ་ངོ་མ་བཟོ་ག་ལ་ཡིན་ན། དེ་ནས་སྐྲ་དེ་འདྲ་ཅིག་ལ་ཡིན་ན། ཡོང་ལས་སྣེ་གཅིག་མི་བཟོ་སྐྲ་དེ་ག་འདྲས་ཤེས་བྱུང་ལྟ་ནས་ཅིག་ག་ག་ལ་ཡིན་ན། དེ་ནས་མགོ་འདྲེ་སྦ་རེ་ཆེན་སྐྲག་འོང་མི་ཆེན་གྱི་རེད་ཀྱི་འགྲོ་ལ་རེད་ཟེར་ལ་རེད། སྐྲ་དེ་ཤལ་ཤལ་ཅིག་ཁྲུ་ཁྲུ་ཅིག་མི་བཟོ། ཁོ་རང་ལས་ཅི་འདྲ་ཅིག་འདུག་ན་ཅིག་བཤད་རྒྱུ་དེ་འདྲ་ཅིག་ཡོད་པ་ལ་ཡིན་ན། མི་ཕལ་ཆེར་གྱི་རེའུ་འདི་སྐྲག་འདོད་ནི་འདྲ་ཅིག་རེད་ཀྱི་འགྲོ་ལ་རེད། དེ་ནས་གདོང་པ་དེ་ཁྲུ་ཁྲུ་ཅིག་མི་བཟོ་ནས་ཁོ་རང་ཅི་འདྲ་ཡོད་ད་ན་དེ་འདྲ་ཞིག་ནས་ཅིག་ཡོད་པ་ལ་ཡིན་ན། དེ་ནས་ནག་ཐོག་ཐོག་ཡང་སྐྲག་འོང་ཟེར་འདྲ་ཅིག་རེད་འོང་ལ་རེད། དེ་ནས་དཔེ་དེ་མཚུངས་དེ་ནས་ལུས་པོ་འདི་དག་ནི་གོས་ཀྱིས་ཕར་བཏུམས་ནས། དེ་ནས་དེ་འདྲ་འདྲ་ཞིག་ནས་འགྲོ་འདུག་དུས་ལས་དེ་མི་གི་སྔོན་ལ་འགྲོ་ལོག་མི་འདྲ་ཅིག་རེད་དེ་ཡོད་རེད་མ་གཏོགས་པ། དེ་ལུས་པོ་དེ་གོས་ཀྱིས་ཕར་མ་རྩ་མི་བཀུམ་ནས། དེ་སྐྱེ་བ་གང་བྱས་ནས་དེ་སྐྱེ་རྒྱུག་འགྲོ་དགོས་ན། དེ་ནས་ཏན་ཏན་སུ་གཅིག་མེད་མཁན་ཅིག་རང་ཡང་སུ་གཅིག་སྔོན་ལ་འགྲོ་མི་ཕོད་མི་འདྲ་ཅན་ཅིག་རེད་མི་སྲིད་ཤ་རེ་མཛེས་ཡོད་ཅིག་ཆེན་དེ་འདྲ་ཅི་ཡོད་ལ་མ་རེད་ལ་དེ་འདྲ་ཅིག་བྲིས་བསྡད་རེད་གསུངས་རེད། དེ་ནས་དེ་བཞིན་དུ་བྱུང་ས་གི་དབང་དུ་བྱས་དགོས་ན་ཡང་མ་ཡི་མངལ་གྱི་ནང་དུ་ནི་སླེབས་དེ་འདྲ་རེད་འོང་དུས་དཔེར་ན་བཤང་ལམ་ནས་བྱུང་བའི་སྲིན་བུ་དེ། ཆུ་ཡིས་ཁྲུས་གཙང་མ་བཟོས་དགོས་ཁ་བྱས་ན་ཡང་བྱུང་ས་དེ་བཤང་ལམ་རེད་དྲན་ཚར་དུས། ཆུ་ལས་ཁྲུས་ག་འདྲས་ཅིག་བྱས་ན་ཡང་ཕོར་འདྲ་ཅིག་གི་ནང་དུ་ཅིག་ཤུགས་འོང་ཁ་བྱས་ན་ཚང་མ་བཙོག་སྣང་ཤར་ལེ་རེད་ལ། དཔེ་དེ་དང་འདྲ་བ་ལུས་པོ་དེ་མ་ཡི་མངལ་ནང་ནས་མི་སླེབས་འོང་ལེ་ཅན་ཅིག་རེད་དེ་ལེ་རེད་དེ་ལེ། ཆུ་ལས་འཁྲུ་རྒྱུ་དང་དྲི་མ་བཟང་པོ་གི་བསྐུ་རྒྱུ་ལ་སོགས་པ་ཅི་འདྲ་ཅིག་བཟོ་ཡིན་བྱས་ན་ཡང་གྲུབ་རྫས་ཀྱི་རྒྱུ་དེ་ཕ་མའི་ཁུ་ཁྲག་གི་ཐིགས་པ་རེད། བྱུང་ས་དེ་མ་ཡི་མངལ་སྒོ་རེད། ངོ་བོའི་ཐོག་ནས་བྱས་གང་ན། ཁ་རུ་ཆུ་ལས་འཁྲུ། ཅི་ལྟར་སྣུམ་འབྲུ་ཤ་ཚོས་འདྲ་དེ་ཚོ་བསྐུ། གོས་གཙང་མ་དེ་ཚོ་ཚང་མ་དེ་གོན། སྐྲ་ཡང་ན་དྲ་རྒྱུ་འདྲ་འཁྲུ་རྒྱུ་འདྲ་དེ་ཚོ་ཅི་ལྟར་བཟོ་ཕར་གཙང་མ་འདྲ་ཅིག་བཟོ་འདུག་དུས་དེ་ཕར་འགྲོ་ལོག་མི་འདྲ་ཅིག་ཐོན་རེ་མིན་ཟེར། ཁོ་རུ་ལས་སྐྱེ་བ་གང་ཡང་ཞིག་ནི་ཅིག་ཡོད་དགོས་ལ་ཡིན་ན་དེ་ཆགས་པ་བཤད་འོང་ས་འདྲ་ཅིག་གནས་ཀྱི་ཡོད་མ་རེད་གསུངས་རེད། དེ་ནས་ད་ལྟ་རིམ་པ་བཞིན་དུ་ལ་ལུས་པོ་གི་ལྷུ་ལག་རུས་པ་རེ་རེ་བཞིན་དུ་ནང་གི་ཤ་རེ་རེ་བཞིན་དུ་ཁོག་པ་ནང་གི་རྒྱུ་མ་གློ་བ་མཆིན་པ་ཕོ་ཁ་གྲོད་པ་དེ་ཚོ་ཚང་མ་རེ་རེ་བཞིན་དུ་ཅིག་ད་ལྟའི་བཟོ་ག་ལ་ཡིན་ན་དེ་ཁྱོད་ད་ཅི་འདྲ་ཅིག་རེད་དེ་ལ་རེད་ཟེར་ན། དཔེར་ན། ཁ་ནང་ནས་ཡ། སྒྲིབ་པ་རེ་རེ་བཟོ་འདི་དྲི་ངན་གྱི་བྲོ་འདུག་ཟེར་ཏེ། ཁོག་པོ་ནང་དུ་ན་ལ། གཙང་མ་དང་ཡག་མོ་ཅི་མེད་འདུག་དུས་ལ་དེ་རིང་ཁ་ནང་ནས་ཡ་དྲི་ངན་དེ་བྲོ་འདུག་ལ་རེད། སྣ་ནང་ནས་མེད་ཅི་ལུག་འོང་ཚད་དེ་སྣབས་ཟེར་མི་དེ་རེད་དེ་རེད་མི་ཚོ་གཙང་མ་ལུག་འོང་རྒྱུ་ལ་མ་རེད། དེ་ནས་རྐུབ་ནང་ནས་མེད། དེ་ནས་མི་གཙང་བ་འདོར་འོང་ན་དེ་མི་དགོས་དོ་ཉིད། དེ་ནས་རྐུབ་ནི་རླུང་གིས་གཏོང་འོང་ནའང་དྲི་ངན་པ་ལས་རེད་འདི་མི་ཆེན་གྱི་རེད་དེ། དེ་དེ་བཟོ་འདི་ལས། ལུས་པོ་འདི་ནི་དེ་མཛེས་ཡག་ཟེར་དགོས་ན་ད། ནང་ལས་རྒྱུ་མ་ཚང་མ་ནི། དེ་ནི་གཅིག་གོང་དུ་ཧ་གོ་ལེ་རེད་ལ། དེ་ནས་དེ་བཞིན་དུ་གློ་བ་མཆིན་པ་ལས་ནི་ཡག་པ་ཅིག་ཡོད་ལ་མ་རེད་ལ། དེ་ནས་ཚུར་འོང་དུས་རུས་པ་ལས་ནི། རུས་པ་དེ་ཚོ་རྒྱུས་པ་ནང་གི་ཡར་ལྷུ་བསྒྲིལ་ནས་ཁ་རོག་ཁོ་ཁྲ་བའི་ཁྲོ་བའི་འདྲ་ཅིག་བཟོ་འོང་དུས་ལས། དེ་དེ་འདྲ་ཅིག་རེད་མི་སྲིད་གོ་ཆོག་པ་བྱེད་ས་ཅི་ཡོད་མ་རེད། དེའི་ཕྱི་ལས་ནི་ཤ་ཡི་འདམ་བག་དེ་གི་ཡར་ཞལ་ལག་བཟོ་སྟངས་འདྲ་ཅིག་བཟོ་དགོས་ལ་རེད། དེའི་ཕྱི་དེ་ནི་པགས་པ་ཅིག་རེད་དེ་ལ་རེད། པགས་པ་དེ་ཕར་བཤུས་ནས་ཅིག་བལྟ་འོང་འདྲ་ཡིན་ན་དེ་མཛེས་ཡོང་ས། ཤི་ཡ་ཡག་གོ་ས་ཟེར་མི་ཅི་ཡོད་མ་རེད་དྲན་ནས་དེ་དུད་འགྲོའི་བཟོ་ནས་རང་གི་ལུས་ལ་ཆགས་པ་སྤོང་སྟངས་ཅེས་གསུངས་པ་རེད། དེ་ཅི་འདིའི་ནང་གི་ད་ལྟ་མངོན་པ་ནང་དུ་གསུངས་འདུག་འདི་རེད་དེ་ཡ་རེད་དེ་ལས། དེ་ནི་འདོད་ཆགས་ལྷག་པའི་གང་ཟག་གིས་མི་སྡུག་པ་དེ་སྒོམ་འོང་དུས་དང་པོ་རང་གི་དཔྲལ་བ་གི་ཐོག་འདི་ན་ལས། རུས་པ་རུས་གོང་མཐེ་བོང་ཚད་ཀྱི་གོག་དེ་དྲན་ནས་རུས་པ་ཤ་སིང་ངེ་བ་དེ་ལ་དམིགས་པ་གཏད། དེ་རྒྱ་ཇེ་ཆེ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 ་ལ་བཏང་ནས་དེ་ནི་མགོ་ཡོངས་རྫོགས་གདོང་པ་ཡོངས་རྫོགས་དེ་ལུས་པོ་ཡོངས་སུ་རྫོགས་པ་གི་བར་དུ་དེ་འདྲའི་ཇེ་ཆེ་ཇེ་ཆེ་ནས་བཏང་ནས་རང་གི་ལུས་པོ་འདི་རུས་པ་ཤ་སིང་ངེ་བའི་རྣམ་པ་ཅན་ལ་གྱུར་ཐལ་དྲན་ནས་དེའི་ཚོར་བ་ལྷང་ངེ་བ་དེའི་ཐོག་ཏུ་ལས་དེ་ནི་དམིགས་པ་གསལ་པོ་གཏད། དེ་ནས་ཁྲག་རྣག་ལ་སོགས་པ་དེ་རིམ་གྱིས་ཕར་བཤལ་ནས། རྒྱ་མཚོ་གི་བར་དུ་ཕར་བཤལ། དེ་ནས་དེ་ཚུར་བསྡུ། ད་དེ་འདྲའི་བྱས་ནས་སྒོམ་འགྲོ་དུས། འདོད་ཆགས་རགས་པ་རགས་པ་གི་ནང་དུ་དེ་རྫས་སུ་ཕར་གཉེན་པོ་འདྲ་རེ་འོང་ཤོག་ཟེར། དེ་འདྲའི་བཟོ་འོང་དུས་དེ། རང་གི་ལུས་དེ་ལ་ཡང་ཤ་རེ། མཛེས་པ་ཡ་མཛེས་པ་ཡ་དྲན་འདུག་ཅིག་གི་རྣམ་པ་དེ་མི་ཤེས། དེ་རེ་འོང་དུས་དེ་གཞན་མ་གཅིག་གི་ལུས་པོ་དེ་ལ་ཕར་བལྟས་ནས་དེ་འདྲའི་བཟོ་འོང་དུས་ལ་ཡིན་ན་ཡང་ཤ་རེ་དང་མཛེས་མོ་འདྲ་གཅིག་དང་ཆགས་པ་བྱེད་ཡུལ་གྱི་རྣམ་པ་ཅན་དེ་ཡོད་མི་ཤ་མི་གཅིག་རེད་ནས། དེ་ནི་འདོད་ཆགས་ཀྱི་རྟོག་པ་རགས་པ་དེ་དེ་འདྲ་ཟེར་ནས་མི་ལྡོག་དེ་འོང་ཐབས་གཅིག་དེ་ཟེར། དེ་ནས་གཅིག་དེ་རླུང་ཁ་ནང་ནས་ཀྱི་དབུགས་དེ་ཕར་འགྲོ་དུས་དེ་བརྩི། ཚུར་འོང་དུས་དེ་བགྲང་། གནས་དུས་གནས་དེ་དྲན་ནས་དམིགས་པ་གཞན་གང་ཅི་ལས་མི་ཡེངས་ནས་རླུང་ཕར་འགྲོ་ཚུར་འགྲོ་བཟོ་འདུག་ཅིག་དེ་ཅུང་ཅུང་ཕར་འགྲོ་དུས་ཕར་འགྲོ་ས་ལ་དམིགས་པ་དེ། ཚུར་འོང་དུས་ཚུར་འོང་ས་ལ་དམིགས་པ་དེ། དེ་འདྲ་ཅུང་ཅུང་བཟོ་འདུག་དུས་ལས། དེ་ནས་དུས་རྒྱུན་ངེས་སུ་རྟོག་པ་འདི་ལྟར། ཡུལ་གཅིག་ཁེ་རུ་མི་བསྟེན་དུ་མ་རྩ་འདུག་རོགས་མི་བཟོ་ནས་མི་དྲན་དགུ་དྲན་མི་བསམ་དགུ་བསམ་གཅིག་གི་སྣེ་ལ་གཅིག་ཐོས་གཅིག་གི་སྣེ་ལ་གཅིག་ཐོས་གཅིག་གི་སྣེ་ལ་གཅིག་ཐོས་ནས། དེ་ཅུང་ཅུང་བྱས་ནས་དེ་ནས་རྟོག་པ་གཅིག་གིས་རྟོག་པ་གཅིག་བདའ་ནས་དེ་ཅུང་ཅུང་ཞིག་འགྲོ་འདུག་ཅིག་འདི། ཡུལ་གཅིག་གི་སྟེང་དུ་བརྟན་པོ་འདྲ་ཅིག་ཞིག་གནས་མཛད་ཚར་དུས་ད་དབུགས་འབྱུང་རྔུབ་སྒྲོམ་གྱི་དེ་གི་བྱེད་ལས་འདྲ་དེ་དེ་ཙམ་གྱི་ཡིན་ས་རེད་ལས། སྔོན་འགྲོ་དེ་ལ་དེ་འདྲ་བྱས་རེད་གསུངས་རེད། དེ་འདྲ་བཟུང་ནས་དེ་ནས་དམིགས་པ་གཅིག་གི་སྟེང་དེ་ན་ལ་བློ་ཅུང་ཟད་ཕར་བརྟན་པོ་འདྲ་ཅིག་བྱས་ནས། དྲན་རྒྱུ་གཅིག་གི་སྟེང་དེ་ན་ལ་དྲན་ཤེས་མ་བཟོ་ནས་བློ་དེ་ཕར་བརྟན་པོ་འདྲ་ཅིག་བྱས་ནས་གནས་ཐུབ་མཁན་གྱི་རེད་འོང་དུས། དེ་ནས་གཉིས་པ་ལམ་གྱི་དངོས་གཞི་དེ་སྒོམ་རྒྱུ་རེད་གསུངས་རེད། གཉིས་པ་དངོས་གཞི་ནི། ལམ་ལྔ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་ལྟར་བསྒོམ་པ་སྟེ་ཟེར། ལམ་ལྔ་ཡང་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ལྔ་རེད་ལས། ལམ་ལྔ་དེ་ལ་རིམ་པ་བཞིན་དུ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་དེ་ལམ་ལྔ་དེ་ལ་རིམ་པ་བཞིན་དུ་སྦྱར་ནས་བསྒོམ་པ་སྟེ། དེའང་དྲན་པ་ཉེ་བར་བཞག་པ་བཞིས་ཚོགས་ཀྱི་ལམ། ཡང་དག་སྤོང་བ་བཞིས་སྦྱོར་ལམ་དྲོད། རྫུ་འཕྲུལ་གྱི་རྐང་པ་བཞིས་སྦྱོར་ལམ་རྩེ་མོ། དབང་པོ་ལྔས་སྦྱོར་ལམ་བཟོད་པ། སྟོབས་ལྔས་འཇིག་རྟེན་ཆོས་མཆོག་འཕགས་པའི་ལམ་ཡན་ལག་བརྒྱད་ཀྱིས་མཐོང་ལམ། བྱང་ཆུབ་ཀྱི་ཡན་ལག་བདུན་གྱིས་སྒོམ་ལམ་སྟེ། འདི་དག་ཐེག་པ་ཆེན་པོ་དང་དམིགས་པ་དང་གོ་རིམ་ལ་སོགས་པའང་མི་མཐུན། ཐེག་པ་དམན་པ་ཡིན་པས་རེ་ཞིག་བཞག་གོ་གསུངས་རེད། ཐེག་པ་དམན་པའི་སྡེ་སྣོད་ཀྱི་ནང་དུ་བྱུང་བ་ཅིག་རེད། ད་འདི་ཤེར་ཕྱིན་མངོན་རྟོགས་རྒྱན་དུ་དུས་ཚོད་ཀྱི་ནང་དུ་རྣམ་རྫོགས་སྦྱོར་བའི་སྒོམ་བྱའི་རྣམ་པ་གི་གྲས་ལ་ཡོད་རེད། མ་གཞི་བྱས་ན་ཐེག་པ་ཆེན་པོའི་གང་ཟག་གི་ལམ་ཉམས་སུ་བླང་བྱ་གི་རེད་རྒྱུ་རེད་དེ་ཡོད་རེད། དེ་ནང་ན་ད་ཡིན་ན་རིམ་པ་རེད་དེ་ཡོད་རེད་ལ། ཐེག་པ་ཆེན་པོའི་གི་ལམ་གྱི་ནང་དུ་བྱང་ཕྱོགས་37་གི་ཉམས་ལེན་གྱི་གནད་དེ་ཡིན་གཅིག་མིན་གཅིག་དེ་ནི་འདུས་ཐུབ་འདུག་དགོས་ལ་རེད། དེ་གོ་རིམ་སྒྲིག་སྟངས་འདྲ་དེ་དེ་ཅུང་ཟད་མི་འདྲ་འདུག་ལ། ད་འདིའི་ནང་ནས་གཙོ་བོ་དེ་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་ནང་དུ་གསུངས་ཡོང་རྒྱུ་གི་བསམ་གཏན་ལེའུའི་ནང་གི་སྒོམ་རིམ་ལྟར་དུ་བྱས་ནས་བཤད་ཡོང་ལ་ཡིན་གསུངས། དེ་གསུངས་རེད་འདུག་ལ། ད་ལྟ་རེ་ཞིག་འདི་ཕར་གཏོང་སྙོམས་ཤིག་བཞག་དགོས་ཡིན་གསུངས་རེད། དེ་ཡིན་དུས་གསུམ་པ་ཐེག་པ་ཆེན་པོའི་སྒོམ་པ་ལའང་གཉིས་ལས། སེམས་ཙམ་པའི་ལུགས་སློབ་དཔོན་ཐོགས་མེད་ཀྱིས་སེམས་ཙམ་པ་རྣམས་ཀྱིས་ད་བཤད་ལས་ལྟར་དུ་བྱས་ནས་དེའི་གི་སྡེ་སྣོད་ནང་ལ་བྱུང་འདུག་ཅེས། དེ་ནས་སློབ་དཔོན་ཐོགས་མེད་སྐུ་མཆེད་ཀྱི་རྗེས་སུ་འབྲང་བའི་ལམ་གྱི་རིམ་པ་ནི། ཐེག་བསྡུས་ལ་སོགས་པ། པ་དེ་མེད་ན་ཡང་ཡོང་གི་འདུག་ལམ་གྱི་རིམ་པ་ནི་ཐེག་བསྡུས་ལ་སོགས་པར། ཡང་ན་ནི་ཐེག་པ་ཆེན་པོ་བསྡུས་པ་འདྲ་ཅིག་མ་བྱས་ན་དེ་ཚིག་སྦྱོར་འདྲ་ཅིག་མི་འོང་། འདི་ལ་རྗེས་སུ་འབྲང་བའི་ལམ་གྱི་རིམ་པ་ནི་ཐེག་བསྡུས་ལ་སོགས་པར་ཤེས་པར་བྱ་བས་འདི་མ་སྨོས་སོ་ཟེར། ད་ཅི་དེ་འདྲ་ཡིན་ཟེར། དབུ་མའི་ལུགས་ནི་སློབ་དཔོན་འཕགས་པ་ཡབ་སྲས་ཀྱི་དགོངས་པ་སྤྱོད་འཇུག་བསམ་གཏན་ལེའུར་འབྱུང་བ་ཉམས་སུ་བླང་བའི་ཚུལ་འདིར་བཤད་དོ་གསུངས་རེད། དེའང་སློབ་དཔོན་གྱིས་དེ། ཞི་བ་ལྷས་བྱང་ཆུབ་ཀྱི་སེམས་བསྒོམ་པ་ནས་གསུངས་མོད་ཀྱི། དེའི་སྔོན་དུ། དེ་ནས་ད་གསུང་རབ་གཞན་དག་དང་ཕར་འགྲེལ་ཚུར་འགྲེལ་ཟེར་མི་འདྲ་དེ་འདྲ་བཟོས་འོང་ན། དེའི་སྔོན་དུ་ཚད་མེད་བཞི་དེ་བསྒོམས་ན་བྱང་ཆུབ་ཀྱི་སེམས་གོམས་པ་སླ་བས་ན་དེ་བརྗོད་པར་བྱའོ་ཟེར་དེ་གསུངས། དེ་གསུངས་འདི་ད། སངས་རྒྱས་ཀྱི་གསུང་རབ་ནང་ལ་ཟེར་དགོས་ན་འདྲ། དེ་ནས་གཞུང་ཆེན་པོ་དེ་ཚོའི་ནང་ལ་ཟེར་དགོས་ན་འདྲ། ཚུར་ལག་ལེན་འདྲ་ཅིག་བྱས་ན་ངས་སུ་ཅིག་བྲི་དགོས་དུས་ལས། ཚིག་འདི་སོགས་སྒྲིག་རིམ་འདྲ་སྟེ། དེ་ནས་དཔེར་ན་ཐ་སྙད་འབྲི་དེ་ལ་ཐོས་བསམ་སྒོམ་གསུམ་ཟེར་གོ་ལེ་གི་ཆོས་གཏམ་འདི། དེ་ནས་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་ཟེར་ནས་དེ་འདྲ་བྱས་ན་ཡར་སྒྲིག་གོ་ལེ་གི་ཆོས་གཏམ་འདྲ། དེ་ནས་བསླབ་པ་གསུམ་ཟེར་མི་འདྲ་དེ་འདྲ་ཞིག་སྒྲིག་གོ་ལེ་འདྲ་འདྲ། ཕ་རོལ་ཏུ་ཕྱིན་པ་དྲུག་ཟེར་མི་འདྲ། སྦྱོར་བ་དངོས་གཞི་རྗེས་གསུམ་ཟེར་ནས་སྒྲིག་དགོས་པ་ལྟ་བུ། དེ་ནས་དེ་བཞིན་དུ་གཞི་དང་ལམ་དང་འབྲས་བུ་ཟེར་ནས་སྒྲིག་དགོས་པ་ལྟ་བུ། ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ནས་འདྲ། མི་དགེ་བ་10་དང་དགེ་བ་10་ཟེར་ནས་འདྲ། དེ་འདྲའི་གི་ཐ་སྙད་འདི་ཚོ་ཚང་མ་དེ་གི་ནང་དུ་ནང་ལ་མིང་རེ་རེ་གི་ཐོག་ནས་ཀྱང་སྤྱིར་བཏང་འགྲོ་རྒྱུ་བྱས་གང་ན། དེ་ནས་འཇུག་སྟངས་ཀྱི་གོ་རིམ་འགྲོས་དང་དེ་གདེང་ཇེ་ཟབ་ཇེ་ཟབ་ཇེ་ཟབ་བྱས་ནས་ཕར་གོ་བ་ལེན་འགྲོ་ལ་ཡིན་ན། ཚིག་སྙན་པོ་ཙམ་ཞིག་མ་ཡིན་པ། དེ་ནས་ལམ་ལ་འཇུག་སྟངས་ཀྱི་འདི་གོ་རིམ་འདྲ་དེ། གནད་སྨིན་གོ་རྒྱུ་ཡོད་མོད་གོ་རྒྱུ་སྤྲང་མོ་ཡོད་འདུག་མི་འདྲ་དེ་འདྲ་སྤྲང་མོ་རེད་བསྡད་ས་རེད། དེ་ཡིན་དུས་ལས་དཔེ་ཆ་གཅིག་གོ་ཁ་བཤད་ན། དེ་ནས་ད། དཔེ་ཆ་འདི་ངེད་ཚོ་ལྟ་རྒྱུ་ད་དུས་རྒྱུན་པ་ལོ་85་རེ་སོང་ལས་དེ་དཔེ་ཆ་ལྟ་འཛིན་གྲྭ་ཆ་ཚང་འདྲ་ཅིག་ལྟ་འགྲོ་ཁ་བཤད་ན། དེ་ནས་ཐུན་མོང་གི་རིག་གནས་ཀྱི་སྐོར་རེད། དེ་ནས་དབུ་མ་གི་སྐོར་ལས། དེ་ནས་རྩ་འཇུག་བཞི་གསུམ་ཟེར་མི་འདུག་དེ་རིགས་ཚོགས་གཞན་དག་དང་བཅས་ཏེ་དེ་ཚོ་ཚང་མ་ལྟ་བཞིན་ཡོད་ལ་རེད་ལས། དེ་ནས་དེ་བཞིན་དུ་ལས་ཚད་མ་རིགས་གཏེར་རྣམ་འགྲེལ། དེ་ནས་ཤེར་ཕྱིན་གྱི་སྐོར། བྱང་ཆུབ་གཞན་སྨྲ། དེ་ནས་མངོན་པ་གོང་འོག་འདུལ་བ་ཟེར་མི་འདུག་ད་དེ་ཚོ་ཆ་ཚང་ལྟ་དེ་ཚོ་འགྲོ་དུས་ལས་དེ་ནས་ཐ་མ་ཐ་མ་དེ་ལ་ད་ཚུར་གཞུང་སོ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 ་གི་གོ་བ་འདྲ་དེ་སོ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 ་གི་ཐོག་ཏུ་ནང་ལས་འཐོར་འཐོར་བསྡད་པ་དེ་ཙམ་ཞིག་མ་ཡིན་པ་ཅན་གྱི་ཅི་ཐུབ་གང་ཐུབ་ཀྱི་ཁོ་རུ་ང་རང་གི་རྒྱུན་ལྡན་གྱི་ཁོ་རུ། ལམ་གྱི་ཆིངས་ཀྱི་དེ་ནས་གོ་བ་ཅིག་གཞུང་ག་འདྲ་རེད་ན་ཅིག་སྟེང་དུ་སྤུས་གཙང་གི་ཤོག་ལྟ་རྒྱུ་དེ་དེ་གནད་ཆེན་འགྲོ་མི་རེད་ལ། དེ་བཟུང་འདི་དཔེ་ཆ་གཅིག་གང་ན་ད་ ད་ལྟ་ཐུབ་པ་དགོངས་གསལ་ལྟ་བུ་ཅིག་ལ་དཔེ་ལེན། དེ་ནས་མ་གཞི་གཞུང་ག་འདྲ་ཡིན་ན། གཅིག་ལ་རྩ་བ་བཟུང་ལེ་ཡིན་ན་ག་འདྲ་ལ་ཡིན་ན། སྒྲིག་སྟངས་ཕྲན་བུ་ཕྲན་བུ་རེད་མི་སྲིད། རེ་ཞིག་གཅིག་པ་གཅིག་རྐྱང་རེད། དབུ་མ་འཇུག་པ་ལྟ་བུ་བྱས་ན་ཆོག་རེད། ཐུབ་པ་དགོངས་གསལ་ལྟ་བུ་བྱས་ན་ཆོག་རེད། དེ་ཡིན་དུས་དཔེར་ན་ད་ཐུབ་པ་དགོངས་གསལ་ལྟ་བུ་ཅིག་ལ་མཚན་གཞི་བཟུང་ནས་ཅིག་འཇུག་འོང་ཁ་བྱས་ན། གཙོ་བོ་དེ་འདི་མདོ་སྡེ་རྒྱན་དེ་ལ་རྩ་བ་འདྲ་ར་བཟོས་ཡོད་གསུངས་རེད་དེ། དེ་ནས་དེའི་ནང་དུ་ཁ་མ་ཚང་བ་ཟེར་མི་འདྲ་དང་དེ་སོགས་ཀྱི་དོན་དག་མང་པོ་ཅིག་ཡང་སྤྱོད་འཇུག་འདྲ་དང་། དེ་ནས་དེ་ཚོའི་ནང་ལ་ཡང་ཁ་དེ་ཚོ་མ་གསལ་བ་དེ་ཚོ་ཁག་ཅིག་དེ། དེ་ནས་འདི་མདོ་དེ་སོགས་ཀྱི་ནང་དུ་ཚུར་འགྲེལ་ཡོང་རྒྱུ་འདྲ་དང་། དབུ་མ་རིན་ཆེན་ཕྲེང་བ་ལྟ་བུ་དང་། དེ་ནས་བཤེས་སྤྲིང་གི་བཟོ་ལྟ་འདྲ་དང་། དེ་ནས་དེ་ཚོ་གི་ནང་ནས་ཀྱང་ཚུར་འགྲེལ་ཡོང་རྒྱུ་འདྲ་དང་། དེ་འདྲའི་བཟོ་འོང་དུས་འདི་གི་གཞུང་འདི་དུས་རྒྱུན་དང་ལག་ལེན་གྱི་ཐོག་ནས་འདི་གཞུང་གཅིག་གི་འགྲེལ་བ་རེད་ཟེར་ནས་དེ་ཤ་རེ་ཅི་མི་བཟོ་ནས། རྒྱུན་ལྡན་གྱི་ཕར་དང་ཐེག་པ་ཆེན་པོའི་གི་ཆོས་གཅིག་ལས་བློ་སྦྱོང་གི་ཚུལ་དུ་ལས། དེ་ནས་རང་གི་སློབ་འོང་དུས་གོ་རིམ་འདི་འདྲ་གཅིག་གི་ཐོག་ཏུ་ལས་མཚན་གཞི་འདྲ་བཟུང་ས་བཟོ། རྩ་བ་འདྲ་བཟུང་ས་བཟོ་ནས་དེ་དེ་འདྲ་བྱས་ནས་ཅིག་གཞུང་ལས་ཡིན་ན། གཞུང་ལུགས་མང་པོ་ཅིག་གི་གནད་དེ་ཚོ་ཚང་འགྲོ་མི་འགྲོ། དེ་ནི་རག་ཡག་ཡིན་ས་རེད་བསམ་བསམ་འདྲ་ཅིག་ཡོད་རེད། ཅི་རེད་ཟེར་ན། དེ་ནས་ཞབས་ཀྱི་ལྷག་མཐོང་སྒོམ་ས་གི་ནང་ལས་དེ་ནས་ཡང་དག་པའི་གི་དེ་ནས་ལྟ་བ་དེ་ཚོ་གཏན་ལ་ཕབ་བཏང་ནས་གོང་གི་དེ་ནས་སྦྱིན་པ་ལས་དག་མ་དག་གི་སྦྱིན་པ་ལ་སོགས་པ་དེ་ཚོ་ཚང་མ་གི་རབ་དབྱེ་ཞིབ་ཆ་ཅན་བཟོ་སྟངས་དང་། ད་འདི་ཚོ་གི་སྐབས་དེ་དེ་ཚོ་ཚང་མ་ལ་ཕར་རྒྱ་བཤད་ནས་རིམ་གྱིས་རིམ་གྱིས་རྒྱ་ཅིག་བཤད་རྒྱུ་འགྲོ་ལེ་ཡིན་ན། དེ་ནས་མཁས་པ་གི་བལྟས་བསྡད་ན་ཡང་གཏིང་ཟབ་ཙམ་བྱས་ནས་དེ་ནས་འགྲོ་རྒྱུ་ངོ་མ་ཡོད་བསྡད་ལེ་གི་བཟོ་ལྟ་འདྲ། དེ་ནས་ཤ་རེ་ད་དེ་འདྲ་རྒྱས་སྤྲོས་ཅིག་མི་བཟོ་ནས་གཞུང་མི་ཐ་ཆོག་གི་དཀྱུས་མའི་གོ་བ་ཅིག་བྱས་ནས་ཅིག་དེད་ནས་དེ་འདྲ་ཞིག་ཅིག་རྒྱུ་འགྲོ་ལེ་ཡིན་ན་ཡང་དོན་དག་ར་འདུས་བསྡད་མི་གི་གོ་བ་འདྲ་ཅིག་དེ་དེ་འདྲ་འདྲ་ཅིག་རེད་དེ་ཡོད་རེད། དེ་དེ་གི་ཐོག་ནས་དེ་ནས་དཔེ་ཆ་གཞན་མ་ལ་ཕར་འཇུག་སོང་ན་ཡང་གོ་བ་མང་པོ་ཅིག་འདིའི་ནང་འདུས་བསྡད་མི་འགྲོ། དེ་དེ་འདྲ་ཅིག་ཡིན་དུས་ལས། ག་འདྲ་བྱུང་ན་མཐའ་བསྡུ་ས་འགྲོ་དེ་ལས་དེ་ནས་ཐེག་པ་ཆེན་པོའི་གི་ཆོས་ལས་ལག་ལེན་དུ་བསྟར་འོང་དུས་ལས་འགྲོ་ལུགས་ཀྱི་གོ་རིམ་འགྲོ་དེ་ནས་མ་ནོར་བ་ཅིག་ཤེས་རྒྱུ་དེ་སྤྲང་གནད་ཆེ་ས་རེད། དེ་ཡིན་དུས་དཔེར་ན་ད་ང་ཚོ་དུས་རྒྱུན་ཐོས་བསམ་སྒོམ་གསུམ་ཞེས་པ་ལྟ་བུའི་གི་ཐ་སྙད་འདྲ་ཅིག་ལས་དཔེ་ལེན་ཡོད་ཁ་བཤད་ན། དེ་ནས་ཐོས་ཟེར་རྒྱུ་དེ་གཙོ་ཆེ་ཤོས་ཐོས་པའི་ཤེས་རབ་ཟེར་འདོད་རྒྱུ་དེ། ཡང་མིན་ན་དེ་ནས་རང་གི་བླ་མ་དགེ་བའི་བཤེས་གཉེན་ལྟ་བུ་ཅིག་གི་མདུན་ནས་དང་པོ་ཆོས་དེ་ཚུར་ཉན་རྒྱུ་དང་། དེ་ནས་དེའི་གི་ཐོག་ཏུ་མཁས་པ་རྣམས་ཀྱིས་བརྩམས་བཞག་ལེ་གི་ཚད་ལྡན་གྱི་གཞུང་། དེ་ནས་མདོ་སྟེ། མདོར་ན་གཞན་གྱིས་བརྩམས་བཞག་ལེ་གི་བཀའ་བསྟན་བཅོས་དེ་རྣམས་ལ་དཔེ་བལྟས་བཟུང་ནས། མཁས་པ་དེ་དང་དེ་དག་གིས་བཤད་བཞག་ལེ་གི་དོན་དག་དེ་ང་རང་གི་བློ་ཐོག་ལ་ངེས་འོང་རྒྱུ་སྟེ། དེ་གཉིས་དེ་ལ། དེ་འདྲའི་གི་མཐུ་ལ་བརྟེན་ནས་བྱུང་བའི་ཤེས་རབ་དེ་ལ་ཐོས་པའི་ཤེས་རབ་ཟེར་ནས་དེ་དེ་འདྲ་ཟེར་ལེ་རེད་ལེ། དེ་བཟུང་དུས་དེ་ནས་སྒོམ་པས་ཉམས་སུ་མ་བླངས་གོང་དང་བསམ་བྱུང་གི་སྒྲོ་འདོགས་དེ་ཚོ་བཅད་མ་ཤེས་པའི་སྔོན་དེ་རྣམས་ལ་དེ་འདྲ་བཟུང་ནས། གཅིག་ནས་ད་བླ་མ་དགེ་བའི་བཤེས་གཉེན་བསྟེན་ནས། དེ་ནས་ཆོས་ཐོས་པ་བཟོ་རྒྱུ་དེ་མེད་དུ་མི་རུང་བ་འདྲ་ཞིག་རེད། རྒྱུ་མཚན་དེ་ཅི་རེད་དེ་ཡོད་རེད་ཟེར་ན། མདོ་དང་སྔགས་གང་དང་གང་ཡིན་ནའང་འདྲ་སྟེ། དེ་ནས་སྟོན་པ་ཐུགས་རྗེ་ཅན་ནས་བཟུང་སྟེ་རིམ་པ་བཞིན་དུ་གཅིག་ནས་གཅིག་ཏུ་བརྒྱུད། གཅིག་ནས་གཅིག་ཏུ་བརྒྱུད་ནས་རང་གི་བླ་མ་དགེ་བའི་བཤེས་གཉེན་གྱི་བར་དུ་དེ་འདྲ་བྱས་ནས་གཅིག་བརྒྱུད་འོང་རྒྱུ་གི་ཆོས་ཀྱི་བརྒྱུད་པ་ཟེར་མི་དེ་བར་མ་ཆད་པ་ཅིག་དེ་འདྲ་བྱས་ནས་ང་རང་གི་ཐོག་ལས་ཚུར་གཅིག་འཇུག་བཅུག་ལེ་ཡིན་ན། གཅིག་ནས་རང་གི་རྒྱུད་ལ་དེ་ནས་ཆོས་ཀྱི་བརྒྱུད་པའི་བྱིན་རླབས་ཟེར་རྒྱུ་དེ། དེ་ནས་གཅིག་ནས་གཅིག་ཏུ་བརྒྱུད་དེ་བར་མ་ཆད་པ་དེ་དེ་སླེབས་འོང་ཡོད་རེད། དེ་ནས་འདི་གི་དཔེར་ན་འཇིག་རྟེན་གྱི་ཤིང་མཁན་འདྲ་ཅིག་དང་རླངས་འཁོར་ལས་ས་འདྲ་ཅིག་དང་། དེ་ནས་ལས་ཀ་གཞན་དང་གཞན་དག་འདི་ཚོ་གི་གྲས་ཀ་དེ་ཡིན་ན། དེ་ནས་ད་ལྟ་དེ་གཅིག་གཅིག་ལ་ཕར་ལྷག་འོང་དུས་ལས། དེ་ནས་དེ་དུས་གོ་བརྡ་སྤྲོད་རྒྱུ་འདྲ་ཅིག་རེད་མི་སྲིད། ཤ་རེ་བརྒྱུད་པའི་བྱིན་རླབས་ཟེར་མི་གི་དོན་དག་འདྲ་འཇིག་རྟེན་གྱི་ལས་ལུགས་འགྲོ་ལུགས་ལྷག་རྒྱུ་འདི་ཚོ་ཚང་མ་ལ་ཤ་རེ་བརྒྱུད་པའི་བྱིན་རླབས་ཟེར་མི་ཡོད་ད་ཤི་ཡོད་མེད་མི་ཤེས་ཏེ། དེ་ནས་བཤད་སྲོལ་ཅི་ཡོད་མ་རེད་ལ། ཡིན་ན་ཡང་དེ་ནས་ཆོས་ཟེར་མི་ཆེན་དེ་ལས། གྲགས་པ་རྒྱལ་མཚན་གྱིས། དེ་ནས་བརྒྱུད་པ་མེད་པའི་བླ་མ་དེ་བྱིན་རླབས་འཇུག་པ་མི་གདའ་ན་ཟེར་དེ་འདྲ་ཟེར་རེད། དེ་ཡིན་དུས་ལས། རང་གི་ཉམས་སུ་ལེན་རྒྱུ་གི་ཆོས་དེ་ལ། དེ་ནས་དེ་འདྲ་གི་བརྒྱུད་པ་རྣམ་པར་དག་པ་ཅིག་གཅིག་ནས་གཅིག་ཏུ་བར་མ་ཆད་མཁན་གྱི་བརྒྱུད་པ་ཟེར་མི་དེ་མེད་ན། དེ་ནས་ བྱིན་རླབས་ཀྱི་བརྒྱུད་པ་ཟེར་འདི་དེ་མེད་ན་དེ་ཅུང་ཟད་མ་འགྲིག་པ་ཅིག་དེ་ཆོས་ཀྱི་བཤད་སྟངས་དེ་འདྲ་རེད་འདུག་ལས། དེ་ཡོང་དུས་ཕྱོགས་གཅིག་ནས་དེ་ཡོད་འདུག་དགོས་ཡོད་ས་རེད། དེ་ཡོད་ན་དེ་ནི་རང་རྒྱུད་ལ་ཡང་བརྒྱུད་པའི་བྱིན་རླབས་དེ་ཁོ་རེད་ལ། དེ་ནས་རིམ་གྱིས་རིམ་གྱིས་དེ་ནི་རང་གི་མ་འོངས་པའི་གི་གང་ཟག་གཞན་མ་ལ་ཕར་དེ་ཅིག་སྤེལ་དགོས་པ་ཡིན་ན་ཡང་། དེ་ནས་ང་ལ་ཆ་ཚང་དེ་འདྲ་ཅིག་ཐོབ་ཐལ་བསམ་བསམ་ཅིག་དེ་ནས་ང་གིས་དེ་འདྲ་བྱས་ནས་ཚུར་དང་པོ་ཞུས་ཡིན་བསམ་བསམ་ཅིག་གི་བསམ་པ་དེ་ཡོད་པ་གཞི་འགག་གི་ཐོག་ནས་དེ་གཞན་མ་ལ་ཕར་ཅིག་བཤད་དེ་བཟོ་དུས་ང་རང་ཡང་སེམས་ནང་ལ་ཅུང་ཟད་ཅིག་སྤོབས་པ་འདྲ་ཅིག་དང་དེ་བཞིན་དུ་ལས་ཡིད་འདྲ་ཆེས་ཆེ་མཁན་དེ་གཞན་ལ་ཡིན་ན་ཡང་དཔེ་དེ་མཚུངས་ཀྱི་ཕན་ཡོན་བརྒྱུད་པའི་བྱིན་རླབས་དེ་ཡང་ཕར་ཅིག་སྤེལ་དེ་བཟོ་འགྲོ་དུས་ལས། དེ་ནས་བླ་མ་བརྒྱུད་པའི་བྱིན་རླབས་ཟེར་རྒྱུ་དེ་དེ་ནས་རྩ་ཆེན་གྱི་དེ་འདྲ་རྩིས་རེད་དུས་ལས། དེ་རེད། དེ་ཡིན་དུས་འདི་ངེད་ཚོ་དུས་རྒྱུན་དཔེ་ཆ་འདི་ཚོ་ག་ཚོད་ཞུས་ན། དེ་ནས་བར་ལམ་བར་ལམ་དུ་ཚང་མ་དེ་མི་ཆད་ལས་སོ། མགོ་མཐའ་དེ་ཆ་ཚང་སྤུས་གཙང་སྤྲང་མི་ཅིག་བྱས་ནས་མི་ཆད་ལས་བྱས་ནས་ཞུ་རྒྱུ་དེ་སྤྲང་མི་གལ་ཆེ་རེད། དེ་ནས་རྒྱ་ལ་གར་དུ་སྲིད་པ་གསུམ་གྱི་བར་ལམ་ནས་དེ་ནས་ནད་བསྐྱར་ཟེར་མི་འདྲ་དང་དུས་ཚོད་ཀྱི་བཟོ་ལྟ་འདྲ་འདྲ་འགྲོ་ནས་སྐོར་རེ་ཆད་དེ་འདྲ་རེད་འགྲོ་དུས་ཡིན་གཅིག་མིན་གཉིས་དེ་ན་རྟགས་བརྒྱབ་ནས་དེའི་བར་སྟོང་དུ་ཚང་མ་དེ་ཚུར་ཞུ། ཆ་ཚང་ཐོབ་ལི་བཟོ་དགོས་ཀྱི་རེད། ཆ་ཚང་ཐོབ་ལི་བཟོ་དེ་བཟོ་དགོས་ལེ་ཡིན་ན། དེ་ཅིའི་བྱས་ན་དེ་ནི་རང་གིས་འདི་ཚོ་བཤད་དགོས་མི་རེད་འོ་ན་ཤེས་ལེ་མ་རེད་དེ། གལ་སྲིད་དེ་འདྲ་མ་བྱུང་བ་ཡིན་ན་ལུང་འདྲ་འདོན་དགོས་ཁ་བྱས་ན་ཡང་དེ་བར་སྐབས་བར་སྐབས་དེ་ནས་ལ་ཅིག་ཆད་ཚར་ཡོད་ན་ད་ག་ཤེད་ཅིག་ནས་ཆད་ནས་ཆད་ཡོད་ཚར་སོང་། ག་ནས་ཆད་ཡོད་ནས་ཤེས་མ་ཐེག་ཟེར་མི་འདྲ་ཅིག་རེད་ཚར་ཡོད་ན་དེ་ཆ་ཚང་ཚུར་ཡང་རང་གི་ཐོབ་ལི་བཟོས་བསྡད་ན་རེད་མི་སྲིད་གོ་མི་ཆོད་མི་འདྲ། དཔེར་ན་སྤྱིར་བཏང་དུད་འགྲོ་རེད་འདྲ་ས་རེད་ལ་དེ་ཡིན་དུས། དེའི་ཆ་ཚང་ཐོབ་ལི་བཟོ་རྒྱུ་དེ་སྤྲང་མོ་གལ་ཆེ་རེད། ངེད་ཚོ་འདི་འཛིན་གྲྭ་རེ་རེ་ལས་གཞུང་ཆེ་འདི་ཚོ་ཚོ་རེ། དེ་ནས་ཡུན་རིང་པོ་འདྲ་ལས་བཤད་དེ་འདྲ་བཟོ་དགོས་དུས་དེ་འདྲ་སྤྲང་མོ་ཆེ་དེ་དེ་རེད་འགྲོ་དུས། ད་སྔོན་མ་ན་ཡོད་ན་རྫི་ཟི་དྲག་རྒྱུ་རེད། དེ་ནས་སློབ་གྲྭ་ནང་འདྲ་འགྲོ་དེ་འདྲ་བཟོ་འདུག་མཁན་འདྲ་ཅིག་ཡིན་ན་སློབ་ཁྲིད་ཆད་ཟེར་རྒྱུ་དེ་ལས། དེ་དེ་ཉིན་མོ་ཆད་འགྲོ་རྒྱུ་གི་དོན་དག་དེ་རེད་མི་སྲིད། ཤ་རེ་ཁོ་ཁྲིད་རྒྱུན་ལུང་རྒྱུན་ཆད་འགྲོ་ཆད་མ་ཆད་ཟེར་རྒྱུ་དེ་ལས་བསམ་བློ་ཅི་མེད་ཚར་དུས། དེ་ནས་གྲྭ་པ་འགའ་རེ་འགའ་རེ་གི་ཕར་གོམས་སྲོལ་འདྲ་ལ་ཟེར་བཞག་ན། ཆོས་ཁྲིད་ཆད་འགྲོ་རྒྱུ་དེ་དང་འུ་ཚོ་ད་ལྟ་ང་ཚོ་དུས་རྒྱུན་གྱི་སློབ་གྲྭ་ནང་ལ་འགྲོ་དུས་རྒྱ་གར་གཞུང་གི་སློབ་གྲྭ་ནང་ལ་འགྲོ་དུས་ཀྱི་སློབ་ཁྲིད་ཆད་རྒྱུ་དེ་གཉིས་ཀྱི་དོན་དག་དེ་འདྲ་འདྲ་འདྲ་ཅིག་གི་བསམ་བློ་བཏང་ནས་དེ་འདྲ་རེད་འགྲོ་རྒྱུ་ཉེན་ཁ་ཡོད་རེད། དེ་བཟོ་འོང་དུས་དེ་རྫི་ས་འདྲ་མ་རེད་བསམ་བསམ་གྱི་རེད། ཅི་རེད་ཟེར་ན། དེ་ནི་དཔེར་ན་རྒྱ་ཡིག་དང་དབྱིན་ཡིག་འདྲ་ཅིག་སྦྱོང་ནས་དེ་འདྲ་བཟོ་འདུག་ག་བྱས་ན། དེའི་སྐད་ཡི་གེ་དེ་ཚོ་དེ་རྗེས་ཟློས་ཀྱིས་བཟོ་ཞེས་དེ་ཟེར་ན་ཤ་ར་ཡའི་གོ་བྱིན་རླབས་ཀྱི་བརྗོད་པ་ཟེར་ལ་ཡོད་ཅེས་དེ་ལ་འཇིག་རྟེན་གྱི་ཐོག་གི་བསླབ་བྱ་དེ་ཚོ་ཚང་མ་ལ་ཡོད་ཀྱི་ཡོད་མ་རེད་ལ། དེ་ཡིན་ན་ཡང་དེ་ནི་གཞུང་འདི་ཚོ་སྦྱོང་ཆོས་འདི་ཚོ་སྦྱོང་འོང་དུས་རྗེས་མ་ཕར་ཅིག་སྤེལ་དགོས་ན་ཡིན་གཅིག་མིན་གཉིས་ཁོ་རང་དེ་བརྗོད་པ་འདྲ་དེ་ཡོད་འདུག་དགོས་དུས་ལས། དེས་ན་གཅིག་ནི་དེ་རེད། དེ་ནས་གཉིས་ནི་དེ་གཞུང་འདི་ཚོ་ཚ་མོ་འདྲ་ཅིག་ཡོད་རེད་དུས་ལས། རང་གི་བསམ་པ་རྣམ་པར་དག་པ་གི་ཐོག་ནས་དེ་ཅིག་སྦྱོང་འོང་དུས། དཔེ་ཆ་རང་ཁ་རོག་ལ་དཔེ་བལྟས་བཟོས་བསྡད་པ་དེ་ལས་ཀྱང་། དེ་ནས་གཞན་བླ་མ་གཅིག་གི་མདུན་དུ་ཚུར་ཞུགས་ནས། དེ་ནས་དེ་བཞིན་དུ་ལས་སྦྱོང་འོང་རྒྱུ་དེ་ལས་ད་ཁོ་རང་ལས་རྟེན་འབྲེལ་བྱིན་རླབས་ད་ཅི་ཟེར་དགོས་ཡོད་ན། གང་ལྟར་རྫི་གཞུང་དེ་ཆེ་བདེ་ལེགས་ཀྱི་ཆོས་དང་འདྲ་གཅིག་དང་གོ་ཆེ་བདེ་ལེགས་ཀྱི་ཆོས་དང་འདྲ་གཅིག་དང་། དེ་ནས་ཐེངས་གཅིག་ཐོབ་ཚར་ནས་ང་རང་གི་དཔེ་ཆ་དེ་གཅིག་སྦྱོང་འོང་རྒྱུ་དེ་ལས་ཚོར་བ་འདྲ་དང་རྫི་སུ་མ་འདྲ་བ་ཅིག་དེ་ནས་འོང་རྒྱུ་འདུག་ལས། དེ་དེ་བཟོ་འོང་དུས། རྒྱུ་མཚན་དེའི་སྒོ་ནས་ཐོས་པ་ཟེར་རྒྱུ་དེ་དེ་ནི་གལ་ཆེ་རེད། དེ་དེ་ཡིན་དུས་བླ་མ་དགེ་བའི་བཤེས་གཉེན་གྱི་མདུན་ན་ཞུ་རྒྱུ་གི་རྒྱུ་མཚན་འདྲ་དེ་གཙོ་བོ་དེ་འདྲ་ཡིན་ས་རེད། དེ་ནས་དེའི་གི་ཐོག་ལས་དེ་ནས་དེ་དཔེ་བལྟས་ཟེར་ནས་འབྲེལ་ཡོད་ཀྱི་དཔེ་ཆ་དེ་ཚོ་མང་པོ་ཀློག་དེ་དེ་འདྲ་བཟོ་ལས་ཡིན་ན། ཐོས་རྒྱ་དེ་ཚོ་ཆེ་འོང་དུས་ལས་དེ་ནི་ད་ལྟ་འདི་གི་སྒྲུབ་རྒྱུ་དེ་ག་འདྲ་རེད་འདུག་དགག་ཕྱོགས་དེ་ག་འདྲ་རེད་འདུག་ནོར་ས་གི་འཕྲང་དེ་ག་འདྲ་རེད་འདུག་དེ་ཚོ་ཚང་མ་ཞིབ་ཕྲ་བྱས་ནས་ཞིབ་ཚགས་ཀྱིས་ཤེས་འོང་ཁ་བྱས་ན། རྗེ་རིན་པོ་ཆེ་གིས་ཐོས་པ་གི་ཤེས་རབ་དེ་ཇི་ཙམ་རྒྱ་ཆེ་འོང་ན་བསམ་བྱུང་གི་ཤེས་རབ་དེ་དེ་ཙམ་གྱིས་རླབས་ཆེན་པོ་ཆགས་འོང་ལེ་རེད། དེ་རྣམ་གཞག་ཆེན་པོ་རེད་འོང་ལེ་རེད། དེ་ནས་བསམ་བྱུང་གི་ཤེས་རབ་དེ་ག་ཚད་རྒྱ་ཆེ་འོང་ཁ་བྱས་ན་སྒོམ་བྱུང་གི་ཤེས་རབ་དེ་དེ་ཙམ་ནུས་པ་ཚད་མཐོན་པོ་འོང་རེད་ཟེར་ནས་གསུངས་འདུག་ཅོ། དེ་དེ་གི་བཟོ་ལྟ་ཅིག་རེད་བསྡད་ཡོད་དུས། དེ་ནས་ཐོས་པ་ཟེར་རྒྱུ་དེ་དེ་ནས་གནད་ཆེན་དེ་འདྲ་རེད། དེ་བཞིན་དུ་ཆོས་ཀྱི་ས་སྐྱ་པཎྜི་ཏས་ཀྱང་ཐོས་པ་མེད་པའི་སྒོམ་པ་དེ་ལག་གདང་བྲག་ལ་འཛེགས་པ་འདྲ་ཞེས་གསུངས་པ་བཞིན་དུ་དང་པོ་ཐོས་པ་དེ་མ་བྱས་ན། དེ་ནས་སྒོམ་རྒྱག་དགོས་ན་སྒོམ་ཤེས་མ་རེད་ལ། དེ་ནས་བསམ་བྱུང་གི་རིག་པ་གི་སྒོ་ནས་བརྟག་དཔྱད་རྐྱང་རྐྱང་བཏང་ནས་དེ་འགྲོ་དགོས་ན་ར་འགྲོ་དཀའ་དུས། དེས་ན་དེ་ནས་དང་པོ་ཐོས་རྒྱ་ཆེན་པོ་ཟེར་ནས་གཞུང་མང་པོ་ཤེས་ལེ་བཟོ་རྒྱུ་དེ་ དེ་གལ་ཆེན། དེ་དུས་ད་དཔེར་ན་ཐུབ་པ་དགོངས་གསལ་ལྟ་བུ་ཅིག་ལས་ཆ་མཚོན་ནས་བཤད་དགོས་ག་བཤད་ན། ལྟ་སྟངས་དེ་དེ་མ་མ་ཐུབ་པ་དགོངས་གསལ་གྱི་གཞུང་ཁོ་རང་གི་ཐོག་ནས་མི་དེ་འདྲ་བྱས་ནས་ལྟ། དེ་འདི་ལ་བློ་མཁན་ཆེན་གྱི་ས་བཅད་དང་དེ་བཞིན་དུ་སྒྲུང་འགྲེལ་དེ་སོགས་ཡོད་རེད། གཏམ་རྒྱུད་འདི་སོགས་ཀྱི་འགྲེལ་བ། དེ་མིན་ཤེས་རབ་འགྲེལ་བ་རྒྱས་པ་དངོས་སུ་རྩོམ་དགོས་པ་དེ་འདྲ་གཞན་དག་ཅིག་མི་འདུག་དེ་ནས། ད་འདི་བློ་སྦྱོང་དང་འབྲེལ་འདུག་མི་འདུག་གཙོ་བོ་དེ་འདྲ་རེད་བསྡད་འདུག་ལ། དེ་ནས་མ་གཞི་ཁ་རུ་ཞོར་ལས། ད་འཛིན་གྲྭ་གི་ཆོས་རིག་ད་ལྟ་ཡོད་འདུག་ལ་རེད་འདུག་ལ། དེ་ཚོ་ཡང་བལྟ་དགོས་ལ་རེད། དེ་ཁྲིད་རྫིས་ཟེར་ཉུང་ཉུང་དེ་ནས་ཚང་མ་གི་བཟོ་ཤོས་རེད་འདུག་ལ། དེ་བཟོ་འོང་དུས་ཐུབ་པ་དགོངས་གསལ་རྫིས་སུ་བལྟ། དེ་འབྲེལ་ཡོད་གི་ཡི་གེ་འདྲ་ག་ཚིག་བལྟ་ཐོག་ན། མདོ་སྡེ་རྒྱན་དེ་དང་དེ་ནས་དེ་ལས་ཐོགས་མེད་ཀྱི་མདོ་སྡེ་རྒྱན་གྱི་འགྲེལ་བ་ཡོད་རེད་ལ་དེ་འདྲ་དང་། དེ་ནས་སྤྱོད་འཇུག་དེ་དང་། ཐོབ་མ་ཚར་ལ་སུ་ཡོད་རྒྱུ་མ་རེད། མ་ཐོབ་ལ་སུ་ཡོད་རྒྱུ་མ་རེད། དེ་ཡིན་དུས་སྤྱོད་འཇུག་དང་དེ་འདི་ཚོ་གཞུང་འབྲེལ་བ་ཆེན་པོ་རེད་འདུག་དེ་ནས་དེ་གི་ཐོག་ལ་དེ་ནས་ན་ནིང་སོང་ན་བློ་སྦྱོང་བརྒྱ་རྩ་ཟེར་ནས་བཀའ་གདམས་པའི་ཁྲིད་ད་གཙོ་བོ་རེད་མི་བརྗོད་འོང་ནི་དེ་རེད་འདུག་ལ། དེ་བཟོ་འོང་དུས་དུས་ཚོད་ཀྱི་ཁྲིད་སྐོར་དེ་ཚོ་ཚང་མ་དེ་ལྟ་བཟོ་ལ་ཡིན་ན་ཡང་དེ་ནས་རང་འབྲེལ་ཡོད་ཀྱི་ཡིག་ཆ་འདྲ་རེད་དེ་རེད། དེ་ནས་ཀུན་མཁྱེན་རོང་སྟོན་ཆེན་པོ་གི་ཤེར་ཕྱིན་སྒོམ་རིམ་གྱི་དེ་ནས་གཞུང་དེ། བློ་སྦྱོང་སྔོན་འགྲོ་གི་གོ་བ་ཡང་ཡོད་འདུག་མེད། དེ་ནས་ཤེར་ཕྱིན་མངོན་རྟོགས་རྒྱན་གྱི་དེ་ནས་གཞུང་ཆེན་ཁོ་རང་ལ་ཕར་བཞག་ནས་དེ་ཁྲིད་སྟངས་དེ་མན་ངག་གི་ཆོས་དང་བློ་སྦྱོང་གི་ཆོས་དང་ཟེར་ནས་ཚུར་བཞག་སྟངས་དེ་འདྲ་བཟོས་སོང་དུས། ཡང་བློ་སྦྱོང་གི་ཆོས་སྐོར་ར་ཕུན་སུམ་ཚོགས་པ་འདྲ་ཅིག་དེ་འདྲ་ཡོད་དུས་དེ་དེ་སོགས་ལ་ལྟ། དེ་བཟོ་འོང་དུས་དེ་ནས་སྦྱར་ས་འདྲ་དེ་ཚོ་རྩ་བ་འདྲ་ཅིག་ལས་ཚུར་བཏོན་འོང་དུས་ལས། དཔེར་ན་ད། སྙིང་རྗེ་ལྟ་བུ་ཅིག་ལས་སྒོམ་དེ་འདྲ་བཟོ་འོང་ཁ་ཟེར་ན། གཞུང་ཕལ་ཆེར་གྱི་ནང་དུ་ལས། མ་ལ་དྲིན་དྲན། མ་ཞིག་དྲིན་དྲན། དྲིན་ལན་འཇལ་འདོད་ཀྱི་བསམ་པ་ཟེར་མི་འདྲ་དུས་ཚོད་ཀྱི་ཆོས་དང་འདྲ་མ་ས་ནས་བཤད་དགོས་པ་ལྟ་བུ་དང་མང་པོ་ཡོད་རེད། དེ་འགའ་རེ་གི་ནང་དུ་བུ་ས་ནས་འགོ་བཙུགས་དགོས་ཟེར་མི་འདྲ་བཤད་འོང་དུས། དེ་འདི་ཐུབ་པ་དགོངས་གསལ་འདིའི་ནང་ལ་གསལ་འོང་དུས་དེ་ཚོ་ཚང་མ་ཚུར་གུང་བསྒྲིགས་ནས་ཟེར་མི་འདྲ་བཤད་འོང་དུས། དཔེར་ན་སྙིང་རྗེ་ལྟ་བུ་ཅིག་ལ་བློ་སྦྱོང་འགོ་བཙུགས་འོང་དུས་ཡིན་ན། མ་ནས་འགོ་བཙུགས་ནས་སྒོམ་དུས། བརྩེ་བ་ཤས་ཆེ་དུས་ན་མ་ནས་སྒོམ་ཟེར་ལེ་རེད། དེ་ནས་ཕ་ས་ནས་འགོ་བཙུགས་ནས་སྒོམ་དུས། བློ་སྦྱོང་རེ་ཆེ་དུས་ན་སེམས་ཅན་ཐམས་ཅད་ཕ་ཡིན་དྲན་ནས་ཕ་མ་བྱས་མཁན་གྱི་སེམས་ཅན་སུ་གཅིག་མེད་དྲན་ནས་དེ་འདྲ་བྱས་སྒོམ་སོང་རེད། དེ་ནས་བུ་ས་ནས་འགོ་བཙུགས་ནས་བློ་སྦྱོང་འོང་དུས་དེ་གི་བློ་སྦྱོང་ཆེ་དུས་ན་སེམས་ཅན་ཐམས་ཅད་བུ་བྱེད་མ་མྱོང་མཁན་སུ་གཅིག་ཡོད་མ་རེད་དྲན་ནས་དེ་གི་ཆ་ནས་སྒོམ་ན་ཆོག་ཟེར་ནས་དེ་འདྲ་བཟོ་འོང་དུས། དཔེར་ན། ཚན་པ་དེ་སྙིང་རྗེ་སྒོམ་ས་གི་ཚན་པ་ལྟ་བུ་གཅིག་ཉིད་ཡིན་པ་ལ། སྒོམ་སྟངས་ཀྱི་ཆ་ནས་ཕ་ནས་འགོ་བཙུགས་པ། མ་ནས་འགོ་བཙུགས་པ། བུ་ནས་འགོ་བཙུགས་པ་ཟེར་མི་འདུག་དེ་ཚོ་ཚང་མ་ཕྱོགས་གཅིག་ཏུ་སྙིང་རྗེ་ལྟ་བུ་གཅིག་གི་སྟེང་དུ་ནང་ལ་དེ་ནི་གོ་བ་དེ་ཚུར་བཞག་ཤེས་ལས་བཟོ་ལ་ཡིན་ན། དེ་རང་གི་བློ་ལ་ག་འདྲ་གི་ཕན་ཆེད་དུ་བཏང་ནས་ཁ་སྤོ་ཞིག་སྤོ་ཞིག་དེ་འདྲ་བྱས་ནས་ཤེས་མི་འདྲ་ཅིག་རེད་འོང་ནི་རེད། དེ་ཡིན་དུས་ད་ད་ལྟ་བཟོ་རྒྱུ་དེ་ཐོས་བསམ་སྒོམ་གསུམ་ཞེས་པ་ལྟ་བུ་གི་དཔེར་ན། གོ་རིམ་འདྲ་ཅིག་ལ་དཔེ་ལེན་དགོས་ཁ་བཤད་ན། དེ་འདྲའི་བཟོ་ནས་དེ་ནས་དང་གཅིག་ནས་བླ་མ་དགེ་བའི་བཤེས་གཉེན་ས་ནས་ད་དཔེར་ན་སྙིང་རྗེ་སྒོམ་ས་གི་ཁྲིད་ཅིག་ལ་དཔེ་དགོས་ཁ་བཤད་ན། དེ་ཁེ་རུ་མ་ལ་ཡང་ཐོས་བསམ་སྒོམ་གསུམ་དགོས་འདི་ལ་རེད་ཁོ། དེ་ཡིན་དུས་སྙིང་རྗེ་གི་བློ་སྦྱོང་ས་འདྲ་ཅིག་ཁེ་རུ་མ་ལ་བསམ་བློ་གཏོང་དགོས་ན། དེ་ནས་གཅིག་ནས་བླ་མ་དགེ་བའི་བཤེས་གཉེན་གྱི་མདུན་ནས་སྙིང་རྗེ་སྒོམ་ཐབས་ཀྱི་མན་ངག་དེ་ཐོབ་པ། དེ་ནས་དང་དེ་བཞིན་དུ་ཚད་ལྡན་གྱི་གཞུང་དེ་འདྲ་མང་པོ་ལས། སྙིང་རྗེ་ཁེ་རུ་སྒོམ་པའི་གི་ཉམས་ལེན་གྱི་བཟོ་ཁ་བཤད་ན། སྙིང་རྗེ་གི་བློ་སྦྱོང་ཐབས་དེ། སྙིང་རྗེ་གི་བློ་སྦྱོང་སྟངས་ཀྱི་གོ་རིམ་དེ་ག་འདྲ་རེད་འདུག་བལྟས་ནས། གཞུང་། དེ་ནས་མན་ངག་གི་སྐོར་དེ་ཚོ་མང་པོ་ཅིག་དང་པོ་མང་པོ་ཞིག་ནས་དེ་འདྲ་ཞིག་ནས་ཚུར་བལྟས་ནས། དེ་ནས་གཞི་གཅིག་གི་སྟེང་དུ་ལ་ཚུར་རུག་རུག་བཟོ་ནས་ང་རང་གི་ཚུར་བློ་ཐོག་ལ་བྲིས་ཤིག་ལ་ཅིག་རེ་བལྟས་ནས། ཨ་ད་དེ་འདྲ་བཟོ་ནས་དང་པོ་ཐོས་པ་ཟེར། དེ་ནས་དེ་མཚམས་ལ་བསམ་པ་ཟེར་ལེ་རེད་དུས་ལ་བསམ་བྱུང་གི་ཤེས་རབ་ཟེར་འདུག་མི་འདི་ད། བླ་མ་གི་བཤད་གཞུང་ནང་ལས་བཤད་ཡོད་ལེ་དེ་ཚོ་ཚང་མ་དེ་ལས་དཔེ་བལྟས་བཟོ། དེ་བཟོ་ས་དེ་གཙོ་ཆེ་ཤོས་དེ་གཉིས་ལ་བརྟེན་ནས་བྱུང་བའི་ང་རང་གི་རྒྱུད་ཀྱི་ཤེས་རབ་དེ། གཞན་ལ་བརྟེན་པའི་གི་ཤེས་རབ་དེ། རང་ངོས་ནས་བསམ་བློ་གཏོང་ཡོད་ལེ་གི་ཤེས་རབ་དེ་རེད་མི་འདུག་ལེ། གཙོ་བོ་ད་ལྟ་འདི་གི་གཞན་ཞིག་གི་ལམ་སྟོན་བྱས་ནས། ང་རང་གི་ཚུར་བློ་སྒོ་འདྲི་བྱས་སོང་བའི་དེའི་གི་ཤེས་རབ་དེ་ཡིན་དུས་དེ་ཤེས་རབ་གསུམ་གྱི་ནང་ནས་བཤད་ན་རྫས་སུ་མི་བརྟན་ཆེ་ཡོད་ས་རེད། བརྟན་པོ་འདྲ་ཅིག་མི་རེད། ངེས་ཤེས་གསལ་བོ་འདྲ་དེ་དེ་ནས་དེ་ཟེར་ཤེས་རབ་ཕྱི་མ་གཉིས་ལ་ལྟོས་ཡོང་ན་དེ་ནས་བརྟན་ཆ་མེད་ཆེ་རྒྱུ་དང་དེ་ཟེར་དེ་ཟེར་ལས་བློ་འགྱུར་ལྡོག་ཅིག་སོང་ན་ཡང་ཡུན་རིང་མི་འདུག་ཆེ་ལ་རེད། དེ་ནས་དེ་མཚམས་ལ་དཔེར་ན་རང་གི་ངོས་ནས་བསམ་བློ་ཅིག་གཏོང་ནས་དེ་འདྲ་ཅིག་བཟོ་འོང་ལ་ཡིན་ན། ད་ངོ་མ་ཅན་གྱི་གི་སེམས་ཅན་ཐམས་ཅད་དྲིན་ཆེན་རེད་འདུག་དང་མི་འདུག་ལྟ་བུ། སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་དགོས་པ་དེ་ང་རང་རང་ངོས་ནས་བསམ་བློ་ཅིག་གཏོང་དགོས་ན། དེ་ནས་རང་ལ་ཕན་ཐོགས་ཟེར་གི་ རྒྱུ་ཅིག་རེད་འདུག་དང་གནོད་བྱེད་རྫས་ཀྱི་རྒྱུ་ཞིག་རེད་འདུག་གམ། སྙིང་རྗེ་སྒོམ་གྱི་དུས་ངོ་མ་ཅན་ཅིག་གིས་དགོས་པ་དང་རྒྱུ་མཚན་ག་ཚད་ཅིག་འདུག་གམ། ང་རང་རང་ངོས་ནས་བསམ་བློ་ཅིག་གཏོང་ན་བསམ་ནས། དེ་ནས་རྒྱུ་མཚན་དེ་ལ་བསམ་བློ་ཅིག་གཏོང་དུས་འགྲོ་རྒྱུ་བཟོ་འོང་ན་ཡིན་ན། ད་བླ་མ་དགེ་བའི་བཤེས་གཉེན་ཅིག་གིས་བཤད་བསྡད་ན་འདྲ་མ་བསྡད་ན་འདྲ་དེ་སྲིད་དང་ད། སྙིང་རྗེ་སྒོམ་ཟེར་འདི་ཅི་དེ་དང་ཚེ་འདི་དང་ཕྱི་མ་ག་འདྲ་ཅིག་ལ་བྱེད་དགོས་ན་ཡང་ནོངས་པ་ཆེན་པོ་གི་རྒྱུ་ཅིག་རེད་འདུག་དྲན་ནས་དེ་འདྲ་འདྲ་ཅིག་དྲན་ནས་དྲན་ཐུབ་མཁན་དང་། དེ་བཞིན་དུ་ལས་དེ་ནས་ངོ་མ་ཁོ་རུ་དགྲ་དང་གཉེན་དེ་ནས་རིས་སུ་མ་ཆད་པ་དང་། སེམས་ཅན་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་ལ་སྙིང་རྗེ་ཅིག་སྒོམ་དུས་འདྲ་ཅིག་བྱེད་དགོས་ན། ཁྱོད་ཀྱི་ས་པཎ་གྱིས་གཞན་ལ་ཕན་བཏགས་ནས་གཞན་ཕན་གྱི་བྱ་བ་སྒྲུབ་འདུག་ཅིག་དེ་མི་གཡོ་སྒྱུ་ཅན་ཅིག་གིས་རང་དོན་སྒྲུབ་བསྡད་པ་དེ་དང་གཅིག་པ་གཅིག་རྐྱང་འདྲ་ཅིག་འབའ་འོང་ལ་རེ་གསུངས་རེ་ལས་དེ་གི་བཟོ་ལྟ་འདྲ་ཅིག་བཟོ་ནས་རང་ངོས་ནས་བསམ་བློ་ཅིག་གཏོང་དགོས་ན་ཡང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ན་འདྲ་མ་གསུངས་ན་འདྲ། དེ་ནས་སློབ་དཔོན་ཀླུ་སྒྲུབ་དང་ཟླ་བ་གྲགས་པ། དེ་ནས་ཞི་བ་ལྷ་དེ་ཚོ་གིས་གསུངས་ན་འདྲ་མ་གསུངས་ན་འདྲ་དེ་ད་བརྩེ་བ་དང་སྙིང་རྗེ་གི་བློ་དེ་རྒྱ་ཆེན་པོ་ཅིག་ང་རང་གི་རྒྱུད་ལ་ཆགས་རོགས་བཟོས་འོང་ན་དོ། ང་རང་མི་རླབས་ཆེན་ཅིག་རེད་དགོས་ན་དང་དེ་བཞིན་དུ་ལས་མི་འདྲ་ཆགས་མི་སྤུས་གཙང་ཅིག་རེད་དགོས་ན་ཡང་ད་བསམ་པ་དེ་སྙིང་རྗེ་ཚད་མེད་ལྟ་བུའི་གི་ཐོག་ཏུ་ལ་བློ་སྦྱོང་གི་བཟོ་ཐོག་ནས་ངོ་མ་བསམ་པ་དེ་ལ་འགྱུར་ལྡོག་ཅིག་འོང་ཐུབ་རོགས་བཟོས་ན། ང་རང་མི་ཡག་པོ་བཟོ་རྫས་ཀྱི་སྒྲུབ་ཐབས་དེ་ཡང་དེ་རེད་འདུག་བསམ་བསམ་དེ་རང་ངོས་ནས་བསམ་བློ་ཅིག་གཏོང་འོང་དུས་ལས་ངོ་མ་ད་དེ་རེད་འདུག་ལས་འདྲ་དྲན་མི་ཆེན་ཅིག་བྱུང་བ་ཡིན་ན། དེ་ལྟའི་བསམ་བྱུང་གི་ལུང་དང་རིགས་པའི་རྒྱུ་མཚན་ད་རྒྱུ་མཚན་ལ་བརྟེན་ནས་ངེས་ཤེས་ཀྱི་སྐྱེ་འོང་གི་ཡོད་པ་དེ་གཙོ་བོ་བསམ་བྱུང་གི་ཤེས་རབ་ཟེར་དེ་འདྲ་ཟེར་ས་རང་གི་བསམ་བློ་བཏང་ནས་རང་ངོས་ནས་དེ་རེད་འདུག་མི་འདུག་བལྟ་ནས་དེ་ཅིག་བཟོ་འོང་དུས་སྒྲོ་འདོགས་ཀྱི་ཆོད་འོང་ནི་རེད་ལས་དེ་ལ་བསམ་བྱུང་གི་ཤེས་རབ་ཟེར། དེ་ནས་རང་གི་ངོས་ནས་ད་དེ་འདྲ་ཟེར་ན་སྙིང་རྗེ་དེ་རྒྱུ་ཆེན་པོ་ཅིག་རེད་འདུག་ལས་དང་། སྙིང་རྗེ་དེ་གཅིག་སྒོམ་འདུག་ལས་ཡིན་ན་གང་རྒྱུ་ཡོད་གཏན་འཁེལ་རེད་འདུག་དྲན་ནས་རྒྱུ་མཚན་མང་པོ་ཐོག་ནས་བསམ་བློ་དེ་འཁོར་ནས་ཕར་ཐག་འདྲ་ཅིག་ཆོད་ནས་དེ་འདྲ་ཅིག་རེད་སོང་ན་དེ་ཕལ་ཆེར་དེ་ནས་སྒོམ་རྒྱག་རྒྱུ་གི་ལག་ལེན་དེ་འོང་རེད། རྒྱུ་མཚན་ཅི་རེད་ཟེར་ན་དེ་སྒོམ་པ་ལ་ཁེ་བཟང་ཅི་འདུག་ཡང་མ་སྒོམ་པ་ལ་ཉེས་པ་ཅི་འདུག་དེ་ནས་དེའི་གི་གནད་དེ་ང་རང་ལ་ངེས་ཤེས་གཏིང་ཚུགས་ཀྱི་བཤད་ཚར་རེད། དེ་ཡིན་དུས། ཚོང་པ་ཚོང་གི་ཁེ་མཐོང་ན་ཚོང་གི་བྱ་བ་ལ་བདེ་བླག་ཏུ་འཇུག་པ་ཡིན་ཟེར་དེ་དཔེ་ཡོད་རེད་ལ། དེ་ཡིན་དུས་ཚོང་པ་རྣམས་ཀྱིས་དཔེར་ན་ག་ཤེད་ཅིག་ནས་ཅ་ལག་ཅིག་ཚུར་ཉོ། ཡང་ས་ཆ་གཞན་དག་ཅིག་ལ་ཕར་བཙོང་དུད་འགྲོ་ཅིག་བཟོས་བཞག་ན། འདི་ལ་ཁེ་བཟང་འདི་ཟེར་གྱི་ཡོད་ཤག་ཤག་རེད་འདུག་དྲན་མི་ཆེན་ཅིག་གི་གནད་ཅིག་ཤེས་ཡོང་ན། དེ་ནས་དཀའ་ལས་ཅི་རྒྱབ་དགོས་ན། དེའི་ཚོང་གི་དོན་དག་དེ་ལ་དཀའ་ལས་རྒྱག་དགོས་ལེ་རེད། དཔེ་དེ་བཞིན་དུ་ལས། དེ་ནས་སྙིང་རྗེ་ཚད་མེད་ལྟ་བུའི་གི་གལ་སྲིད་ང་རང་གི་བློ་སྦྱོང་ཅིག་བཟོས་བཞག་ན། ང་རང་ལ་ཚེ་འདི་དང་ཕྱི་མ་ཕུགས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་དགོས་ན་དེ་གང་ས་ཅི་ཐད་ནས་ཕན་ཡོན་ག་ཚད་ཅིག་འདུག་ལྟ་ན་བསམ་བློ་ཅིག་གཏོང་ན་ད་དངོས་པོ་རང་གི་རྒྱུད་ལ་སྙིང་རྗེ་ཚད་མེད་དང་བྱམས་པ་ཚད་མེད་ལྟ་བུའི་གི་བློ་ཞིག་སྐྱེ་ལེ་ཡི་ཡོན་ཏན་ཆེ་ཚད་ཅིག་དང་དེ་འདྲའི་གི་བློ་ཞིག་ང་རང་ལ་ལོབས་ཐུབ་སོང་ན། ཡོན་ཏན་དེ་ཆེ་ཚད་ཀྱི་ངོ་མ་ལོག་འོང་རྒྱུ་ཡོད་ས་མ་རེད་གོ་བསམ་བསམ་གི་ངེས་ཤེས་གཏིང་ཚུགས་ཀྱིས་དེ་ནས་རང་གི་རྒྱུད་ལ་བྱུང་བ་ཡིན་ན་དེ་སྒོམ་འོང་རྒྱུ་རེད་དེ། སྒོམ་དེ་འོང་རྒྱུ་རེད། ཅི་རེད་ཟེར་ན། སྒོམ་པ་ལ་ཁེ་བཟང་གི་ཕན་ཐོགས་ཀྱི་དེ་ལ་བརྟེན་ནས་བདེ་བ་ག་འདྲ་ཅིག་འབྱུང་རྒྱུ་ཡོད་པ་གི་དོན་དེ་ལ་ང་རང་གི་ངེས་ཤེས་སྐྱེ་འགྲོ་ལ་རེད། དེ་དེ་བཟུང་དུས། བསམ་བྱུང་གི་རྒྱུ་བསམ་བྱུང་གི་ཤེས་རབ་དེ་སྒོམ་བྱུང་གི་ཤེས་རབ་ཀྱི་རྒྱུ་ལ་འགྲོ། ད་དེ་འདྲའི་བཟོ་ནས་སྒོམ་བྱུང་གི་ཤེས་རབ་དེ་ཡང་ནས་ཡང་དུ་དེ་ནས་བློ་དང་འདྲིས་ནས་ཕར་གོམས་གཤིས་ཀྱི་ཆོས་ལྟ་བུ་རེད་ནས། ང་རང་གི་བློ་རིག་འདི་སྙིང་རྗེ་ཚད་མེད་ཀྱི་བློ་རིག་ལྟ་བུ་རེད་ནས་ཕར་གནད་སྨིན་གནས་འགྱུར་ཐུབ་མཁན་ཅིག་བྱས་ནས་དེ་ནས། ད་ལྟ་འདི་གི་སྦྱོར་དངོས་མཇུག་གསུམ་ཟེར་མི་འདྲ་བཟོ་ནས་དེ་འདྲ་བཟོ་ནས་ཚུར་བློ་དེ་སྙིང་རྗེའི་རང་བཞིན་ཅན་ལ་ཕར་བཞག་འོ་དོ་བཏགས་ནས་དེ་དེ་འདྲ་བཟོ་ནས་སྒོམ་དགོས་ཀྱི་དེ་འདྲ་ལས་དེ་དེ་འདྲ་བཟོ་འོང་དུས་ལས། དེ་ནས་ཉམས་མྱོང་རིམ་བཞིན་སྐྱེ་འོང་གི་ཡོད་ཀྱི་རེད། དེ་བཟོ་འོང་དུས་དཔེར་ན། འོ་ནས། དེ་ནས་གསུངས་འོང་དུས་ལས་དེ་ནས་དང་པོ། སྙིང་རྗེ་འདི་ཚོ་ཚང་མ་དེ་སྒོམ། སྒོམ་འོང་དུས་སེམས་ལ་བདེ་བ་སྐྱེ་འོང་ནི་རེད་གསུངས་རེད། ད་ལྟ་ད་ལྟ་གི་བདེ་བ་སྐྱེ་འོང་རེད། དེ་ནས་རིམ་གྱིས་རིམ་གྱིས་སྙིང་རྗེ་ག་ཚད་ཀྱི་ཚད་ཐོག་སྙིང་རྗེ་ག་ཚད་ཀྱི་ཚད་ཐོག་ནས་རང་གི་རྒྱུད་དེ་ནང་ལ་གོམས་ཆ་དེ་ཆེ་སྙིང་རྗེའི་དམིགས་རྣམ་དེ་ཡར་རྣོན་པོ་དང་གསལ་པོ་ག་ཚད་ཀྱི་རེད་ཐུབ་འོང་ན། དེ་ནས་སེམས་ཐོག་གི་དུས་རྒྱུན་པར་གྱི་དོན་དག་ཆུང་ཆུང་མང་པོ་ཅིག་ལ་རེ་དོགས་བཟོས། དོན་དག་ཆུང་ཆུང་མང་པོ་ཅིག་ལ་སེམས་ཁྲལ་བཟོས། དོན་དག་ཆུང་ཆུང་མང་པོ་ཅིག་ལ་ཅིག་རང་གི་སེམས་མི་ཤེས་ལ་བཟོ་འདོད་རྒྱུ། རགས་པ་ཕལ་ཆེར་དེ། དེ་སྙིང་རྗེ་ཚད་མེད་ལ་བློ་སྦྱོང་བཟོ་འོང་ལ་ཡིན་ན་མྱུར་དུ་མྱུར་དུ་དེ་སེལ་ཐུབ་འོང་གསུངས་རེད། དེ་སེལ་ཐུབ་འོང་མི་གི་བདེ་བ་དེ་རང་ལ་ཅིག་མྱོང་འོང་ན། དེ་ཁོ་རང་ད་སྒོམ་བྱུང་གི་ཤེས་རབ་ཟེར་གི་རེད་ལ། སྒོམ་བསྡད་པའི་སྟོབས་ཀྱིས་སེམས་ལ་ ཉམས་མྱོང་གི་ཚུལ་དུ་དེ་སྙིང་རྗེ་གི་ཕན་ཡོན་ཡོད་ལེ་དེ་སྒོམ་པའི་ལུང་དང་རིགས་པའི་སྒོ་ནས་ཤེས་པ་དེ་ལས་ལྷག་ཚད་ཅིག་དེ་སྙིང་རྗེ་གི་རྨི་ལམ་དུ་རང་གི་རྒྱུད་དུ་ནང་ལ་གཅིག་སྒོམ་འོང་དུས་དེའི་སྟོབས་ཀྱིས་སེམས་ལ་བདེ་བ་ཡོད་བསྡད་པ་དེ་ང་རང་གི་དངོས་སུ་མྱོང་ཐུབ་མཁན་ལྟར་གྱི་དེ་འདྲ་ཅིག་བྱུང་བ་ཡིན་ན། དེ་ནས་བླ་མ་གིས་བཤད་བསྡད་པ་དང་གཞུང་ནང་ལ་བཤད་བསྡད་པ་དང་རང་གི་ལུང་རིགས་ཀྱི་རྒྱུ་མཚན་ལ་བརྟེན་ནས་སྙིང་རྗེ་གི་ཕན་ཡོན་གསུངས་བསྡད་པ་དེ་ལས་ཀྱང་ལྷག་ཚད་ཅིག་དེ་དཔེར་ན་བུ་རམ་གྱི་རོ་དེ་ལ་མངར་མོ་ཡོད་རེད་ཟེར་ནས་བསྡད་པ་ཅིག་གིས་ཅིག་བཤད་བསྡད་ལེ་དང་། ང་རང་གི་བསམ་བློ་གཏོང་འོང་དུས་ཡོད་རྒྱུ་རེད་དྲན་རྒྱུ་གཉིས་དེ་ཡོད་རྒྱུ་རེད་དྲན་རྒྱུ་དེ་ཤུགས་ཆེ་ལ་རེད། དེ་གཉིས་ལས་ཀྱང་བུ་རམ་གྱི་རོ་དེ་ཁ་ནང་ལ་ཅིག་མྱོང་ནས་མངར་མོ་ཡོད་ལེ་དེ་ཧ་ཅིག་གོ་འོང་ན། བུ་རམ་གྱི་རོ་མྱོང་འདོད་དེ་དེ་ལས་ཀྱང་ཤུགས་ཆེ་བ་ཅིག་རེད་ཡོད་རེད་ལ། དེ་བཟུང་དུས་དེ་སྙིང་རྗེ་ལྟ་བུ་ཅིག་ཉིད་ལ་བྱེད་དགོས་ན་ཡང་དེ་དང་པོ་ཐོས་པ་བྱེད། དེ་ནས་བསམ་པ་བྱེད། དེ་ནས་སྒོམ་བྱུང་གི་ཤེས་རབ་ཀྱི་ཉམས་མྱོང་དུ་བྱས་ནས། དེ་རེད་དུས་ལ་ངེད་ཚོས་ཆོས་ལ་སློབ་སྦྱོང་བཟོ་ཟེར་འོང་རྒྱུ་དེ་ད་མི་སྲིད་དང་གོ་རིམ་དེ་གི་ཐོག་ནས་འགྲོ་དགོས་རེད་དུས་ལ། དེ་ནས་ད་ལྟ་བཤད་གྲྭ་འདི་འདྲ་ཅིག་ཡིན་ཁ་བྱས་ན་དཔེ་ཆ་ལྟ་རྒྱུ་དེ་སྤྱིར་བཏང་བྱས་ན་ད་ཅིག་བྱས་ན་ཡུན་རིང་པོ་འདྲ་ཅིག་འཛིན་གྲྭ་ཆ་ཚང་མཐར་ཕྱིན་ཟེར་དུས་ལ། དེ་ནས་ལོ་80་85་ཟེར་མི་འགྲོ་དུད་འགྲོ་ཅིག་རེད་ཅིག་འགྲོ་དུས་ལ་ཡུན་རིང་པོ་འདྲ་ཅིག་རེད་དེ། ཅིག་བྱས་ན་དུད་འགྲོའི་བཟོ་ནས་དེ་ནས་ཐོས་པ་ཡང་བཟོ་བསམ་པ་ཡང་བཟོ་ཞོར་ལས། དེ་ནས་དུད་འགྲོ་བྱས་ནས་སྒོམ་པ་དེ་ཡང་བཟོ་དེ་དེ་ཐུབ་བསྡད་ན་གང་རིང་རྒྱུ་ཅི། ཅི་རེད་ཟེར་ན་དེ་ཡག་ཚད་ཅིག་དང་། དེ་ནས་དེ་ཡུན་རིང་ཐེག་ཁུ་སོང་ལ་རེད་ན། དེ་མ་ཡིན་པ་ཆེན་གྱི་དེ་ལས་རིན་ཐང་ཆེ་ཟེར་གྱི་དེ་གོ་ལས་འོང་གི་སྤྲོ་མི་ཅི་ཡོད་སོང་སོང་འདྲ་གྱི་རེད་སོང་ལ་རེད་དུས་ལས་དེ་ཞོར་ལས་ད་ངེད་ཚོ། དཔེ་ཆ་གི་ཚིག་སྦྱོང་རྒྱུ་ཚིག་འགྲེལ་སྦྱོང་རྒྱུ་ཚིག་ཐོག་གི་གོ་བ་དེ་ཚོ་ཚང་མ་སྦྱོང་རྒྱུ་དེ་ཡང་སློབ་སྦྱོང་ཡིན་པ་དེ་ཡང་དེ་ཚང་མས་ཤེས་རེད་ལས་དེ། དེ་གི་སྟེང་དུ་ད་ལྟ་ཐོས་བསམ་སྒོམ་གསུམ་ཀ་གི་ཤེས་རབ་རང་རྒྱུད་ལ་ཅི་འདྲ་བྱས་ན་ཤེས་ཆེ་དར་ཟེར། ཅི་འདྲ་འདྲ་ཅིག་བྱས་ན་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་ཚོ་ཚང་མ་དེ་རང་རྒྱུད་ལ་མངོན་དུ་འགྱུར་རོ་བཟོ་དུ་བཏང་ནས། དེའི་གི་ད་ལྟ་ལག་ལེན་དེ་རང་གི་རྒྱུད་ཐོག་ལ་ལྟ་བའི་སྒོ་ནས་དེ་ཡང་ད་སློབ་སྦྱོང་གི་གྲས་ཀ་ལ་བརྩི་དགོས་ལ་རེད་ངེས་སོ། དེ་ཡིན་དུས་འདི་ཚོ་ཅིག་བྱས་ན་ད་ནང་པ་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་སློབ་སྦྱོང་བྱེད་སྟངས་བྱས་ན་ཆོག་རེད། བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་སློབ་སྦྱོང་བྱེད་སྟངས་བྱས་ན་ཆོག་རེད། དཔེ་ཆ་ཅིག་བཞག་ན་དེ་ནས་གཞན་གྱི་སློབ་སྦྱོང་གཞན་དང་གཞན་དག་དེ་ཚོ་ཚང་མ་ལ་ཐོས་བསམ་སྒོམ་གསུམ་ཟེར་མི་གི་ཐོག་ནས་དེ་སྐོར་སློབ་སྦྱོང་བཟོ་སྟངས་ཟེར་མི་རེད། ཤ་རེ་སྤྲང་མི་ཅི་མི་འདུག་ལས་དེ་དེ་ངེད་ཚོ་འདི་འདྲ་གི་ཚན་ཁག་རེ་རེ་ལ་ཡང་དང་པོ་དེ་སྒོམ་སྟངས་ཕྱིན་ཅི་མ་ལོག་པའི་ཤེས་ཚད་ཀྱི་ཐོས་བསམ་གཉིས་ཀྱི་སྒྲོ་འདོགས་བཅད། དེ་ནས་དེ་ལ་བརྟེན་པ་བྱས་ན་འགྲོ་སྟངས་དེ་དེ་བཟུང་དུ་ཐོས་བསམ་སྒོམ་གསུམ་ཞེས་པ་ལྟ་བུ་དེ་འདྲ་གི་ཐ་སྙད་གཅིག་གཉིས་སྙིང་རྗེ་ཚད་མེད་ལྟ་བུ་གཅིག་གཉིས་ལ་བཞག་ལ་ཡིན་ན་གོ་རིམ་ཡོད་མེད་ཀྱི་ཚིག་འདྲ་སྤྲང་མི་རེད་ཡོད་ལ་རེད། དེ་ནས་དེ་བཞིན་དུ་ལས། ད་ལྟ་འདི་གི་ལྟ་བ་དང་སྒོམ་པ་སྤྱོད་པ་འབྲས་བུ་ཟེར་མི་འདྲ་ཅིག་ལ་བསམ་བློ་གཏོང་ཁ་བྱས་ན་ཡང་སྙིང་རྗེ་སྒོམ་པ་ལྟ་བུ་གཅིག་གི་སྟེང་དུ་ལ་དེའི་གོ་བ་གི་ཁ་འོང་རྒྱུ་ཡོད་ས་རེད་ལས། ཅི་རེད་ཟེར་ན་ལྟ་བ་ཟེར་འདུག་རྒྱུ་དེ་གཙོ་ཆེ་ཤོས་དང་ཡུལ་གྱི་གནས་སྟངས་འདྲ་དེ་ལ། དེ་ནས་ལུང་དང་རིགས་པ་གི་འདི་འདྲ་ཅིག་རེད་འདུག་བསམ་ནས་ང་རང་གི་ཐག་བཅད་བསྡད་པའི་གི་ངེས་ཤེས་དེ་འདྲ་ཅིག་ལས་རང་རང་བྱས་ན་ད་ལྟ་ཟེར་ཆོག་ས་རེད་ལས། ཡུལ་དེ་ཟེར་ན་ཡུལ་གྱི་རྟགས་རེད། དེ་ངེས་འདོད་མི་གི་དེ་ལ་ལྟ་བའི་གི་ཡུལ་ཅན་གྱི་བློ་དེ་ཟེར་ན་ཡུལ་ཅན་གྱི་རྟགས་རེད། དེ་རེད། དེ་ཡིན་དུས་དཔེར་ན་སྙིང་རྗེ་ཚད་མེད་སྒོམ་པ་ལྟ་བུ་ཅིག་ལ་དཔེ་ལེན་གང་གང་བྱས་ན། དེ་ནས་སེམས་ཅན་ཚད་མེད་པ་ལ་སྙིང་རྗེ་སྒོམ་འདུག་རྒྱུ་དེ་ཆོས་དང་འཇིག་རྟེན་འདི་དང་ཕྱི་མ་རང་དོན་དང་གཞན་དོན་ད་གང་ཟག་གཅིག་གི་ཐད་ནས་བྱས་གང་ན་ཡང་། དེ་ནས་དེ་རླབས་ཆེན་གྱི་ལས་ཀ་ཅིག་དང་རླབས་ཆེན་པོ་གི་སློབ་སྦྱོང་ཅིག་རེད་འདུག་བསམ་བསམ་གི་སྒྲོ་འདོགས་ཆོད་པའི་ངེས་ཤེས་ཀྱི་ང་རང་ལ་བྱུང་བ་ཡིན་ན་སྤྱིར་བཏང་བྱས་ན་དེ་ལྟ་བའི་ཆ་གོ་ཆོག་ས་རེད། དེ་ནས་དེའི་གི་ད་ལྟ་འདི་གི་སྒྲོ་འདོགས་འདྲ་ཆོད་ཐག་ཆོད་པའི་གི་ངེས་ཤེས་དེ། དེ་ནས་རྒྱུད་ལ་སྐྱེས་ཚར་བའི་རྗེས་སུ། དེའི་དོན་དག་དེ་སྒོམ་འགྲོ་རྒྱུ་དེ་ལྟ་སྒོམ་གཉིས་ཀྱི་ཟླས་ཕྱེ་བའི་གི་རྒྱུན་བསྲིང་འགྲོ་རྒྱུ་དེ་སྒོམ་པ་རེད་ལས། མཉམ་བཞག་གི་སྐབས་སུ་བློ་གནས་མེད་བཞག་གནས་མེད་གསུང་བ་ནང་བཞིན་བྱས་ནས། དེ་ནས་ཚད་མེད་བཞི་སྒོམ་སོང་ན་ཆོག་རེད། བྱམས་པ་དང་སྙིང་རྗེ་གཉིས་ཀྱི་ཁོངས་སུ་འདུས་རྒྱུ་ཕྱིན་བྱས་ནས་སྒོམ་སོང་ན་ཆོག་ལེ་རེད་ལ་ལ་བཞག་ནས་གསུངས་རེད། དེ་ཡིན་ས་རེད། དེ་ཡིན་དུས་ལས་དེ་འདྲ་བྱས་ནས་དེ་ནི་བློ་ལ་སྒོམ་དེ་སྒོམ་པ་རེད། དེ་ནས་དེ་བཟོ་ཚར་འགྲོ་དུས་ལས་དཔེར་ན་ཐུན་འདྲ་ཅིག་དང་སྐྱེ་བོ་མང་པོ་གི་རྒྱུ་འགྲུལ་མེད་ས་དབེན་པ་གི་ཆོས་དང་འདྲ་ཅིག་ལ་གནས་མེད་མཉམ་བཞག་བཟོས་ནས། དེ་ནས་ཚད་མེད་བཞིའི་བློ་སྦྱོང་བཟོ་དེ་འདྲ་བཟོ་བཟོ་བཟོ་འདུག་ཅི་དེ་སྒོམ་པ་ཡིན་ཁ་བྱས་ན། དེ་ནས་རྗེས་ཐོབ་ཏུ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཟ་མ་ཟ་སྒོ་མི་གཞན་མ་ནང་དུ་མཉམ་འགྲོ་མཉམ་འདུག་བཟོ་འཚོ་བ་སྐྱེལ་འོང་དུས་ལ་དེ་ནས་རྐྱེན་ངན་འདྲ་མི་འདྲ་སྣ་ཚོགས་པ་དང་འཕྲད་འོང་རྒྱུ་དུས་ཚོད་ཀྱི་སྐབས་དེ་ནང་ལ་དེ་ནས་སྔོན་དང་ཐུན་བསྡམས་ནས། དེ་ནས་དབེན་པ་ལྟ་བུ་བསྟེན་ནས་ ད་རི་ཁྲོད་ཡིན་ན་དབེན་པ་རེད། དེ་མིན་ནི་གྲྭ་ཁང་ནང་ལ་དེ་ཕར་སྒོ་འདྲ་རྒྱག་ལྷོད་ལྷོད་བཟོས་ཏེ་བློ་སྦྱོང་དེ་བྱས་བསྡད་ན་དབེན་པ་རེད་དེར་ཁོ་རང་། དེ་ནས་དེ་བཟུང་དུས་འདི་གྲྭ་པ་མང་པོ་ཡོད་འདུག་ཅི་དེ་དང་ཁ་རོག་གི་དེ་ནས་མི་མང་མཉམ་ལ་འདུག་འདུག་ཅི་དེ་གཉིས། དེ་ནས་ཕར་ལྟ་དུས་མི་མང་པོ་མཉམ་ལ་འདུག་ལུགས་དེ་འདྲ་འདྲ་རེད་དེ་ཡོད་ལ་རེད་དེ་རྫིས་ཟེར། དེ་དབེན་པ་ཡིན་མིན་གྱི་ཐོག་ནས་ཁྱད་ཡོད་ས་རེད་དྲན་འདུག་རྒྱུ་མཚན་དེ་ཅི་རེད་ཟེར་ན། དེ་ནས་དཔེར་ན་འཇིག་རྟེན་མི་སྐྱ་ཕོ་མོ། དེ་ནས་ཤ་རེ་ད་འདི་ཆོས་ཐོས་བསམ་སྒོམ་གསུམ་བྱེད་འདུག་མཁན་དེ་ཚོ་གྲས་མ་ཡིན་པ་ཆེན་གཅིག་གིས་འཇིག་རྟེན་གྱི་བྱ་བ་ལས་ཀ་ཆུང་ཆུང་ལས་འདི་ཚོ་དུས་ཚོད་ཀྱི་མཉམ་དུ་ནང་ལ་འཚོ་བ་མཉམ་བྱེད་བྱས་ནས་གཅིག་འགྲོགས་ནས་དེ་འདྲ་ཞིག་འདུག་དགོས་ན་གང་ལྟར། སྐད་ཆ་གཅིག་གོ་ན་ལས་ལས་གཅིག་རིག་ན་ཅི་རིག་ཅི་གོ་ཅི་མཐོང་ན། དེ་ནས་ཆོས་ལ་སྒྲ་འདི་མི་འདྲ་ཅི་འདྲ་མིན་ཟེར་ཅི་མ་ཡིན་གྱི་འོང་ཐུབ་ཡོད་མ་རེད་དང་པོ། དེ་ནས་ཏེ་དེ་ནས་ད་ལྟ་འདི་གའི་གྲྭ་པ་ཆུང་ཆུང་གི་ཁོར་ཡུག་ནང་དུ་ནང་ལ་ཚུད་དེ་རེད་ཚོད་དུ་མང་པོ་ཅིག་ཡོད་བསྡད་ཁ་བྱས་ན་ཡང་ཉན་རྒྱུ་དེ་ཆོས་རེད། རྩོད་རྒྱུ་དེ་ཆོས་རེད། དེ་ནས་རིག་རྒྱུ་དེ་ཆོས་གཞུང་འདུག་ས་དེ་རེད་འདུག་ཟེར་མི་འདྲ་ཅིག་དེ་འདྲ་ཅིག་རེད་ཚར་དུས་ལས། འདི་འདྲ་གི་གྲས་དེ་མང་རྒྱུ་དེ་སྤྱིར་བཏང་གི་མི་མང་པོ་དང་ཅུང་ཟད་མ་འདྲ་བ་ཅིག་རེད་དུས་ལས་ཕྱོགས་གཅིག་ནས་རབ་དབེན་པ་རེད་དེ་ཡོད་རེད། དེ་ནས་དེ་ལས་ཀྱང་དབེན་ས་ཅིག་བཟོ་དགོས་དུས་དྲན་ན། དེ་ནས་རང་གི་ཁང་པ་གི་ནང་ལས་དེ་ནས་ཕར་སྒོ་བྲལ། དེ་ནས་དུས་ཚོད་རིང་ཐུང་གང་འཚམ་ལ་དེ་འདྲ་བྱས་ནས་བློ་སྦྱོང་དེ་འདྲ་བཟོ་འགྲོ་ཁ་བྱས་ན། ད་ལྟའི་དགོན་པ་གི་སྐབས་འདྲ་ཅིག་སོ་སོ་ཟེར་ཆོག་ས་རེད་ལས། དེ་ནས་དེ་མཚམས་ལ་མི་མང་པོ་དང་མཉམ་འགྲོ་མཉམ་འདུག་བཟོ་ནས་དེ་ནས་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཟོ་དེ་ཚོ་བཟོ་འོང་དུས་སྔོན་དང་སྙིང་རྗེ་ཚད་མེད་ཀྱི་བློ་སྦྱོང་བཟོ། སེམས་ཅན་ཚང་མ་དྲིན་ཆེན་ཡིན་ཟེར་དྲན། སེམས་ཅན་ཚང་མ་དེ་ནས་སྡུག་བསྔལ་ལས་བསྒྲལ་ནས་བདེ་བ་ལ་བཀོད་དགོས་བསམ་བསམ་གྱི་བསམ་པ་དེ་ཚོ་ཚང་མ་དེ་དང་ལག་ལེན་ངོ་མ་སྙིང་པོ་དེ་ཕར་བསྲེས་ཡོད་དོ་དང་འདྲེས་ཡོད་དོ་བཏང་ནས་དེ་དེ་འདྲ་བྱས་ནས་འགྲོ་འོང་རྒྱུ་དེ་གཙོ་བོ་སྤྱོད་པ་གི་ཐོག་ནས་དེ་རེད་འདུག་ལས། དེ་ལྟ་བུའི་གི་སྒོ་ནས་ལྟ་བ་གི་ཐག་བཅད། སྒོམ་པ་གི་ཉམས་སུ་བླང་། སྤྱོད་པ་གི་བོགས་དབྱུང་ནས་དེ་གསུམ་གི་ཐོག་ནས་འགྲོ་འོང་དུས་དེ་ནས་རྒྱུད་ལ་འབྲས་བུ་ཅིག་སླེབས་འོང་ཤག་ཤག་རེད་དེ་ཡོད་རེད། སྙིང་རྗེ་སྒོམ་ཐུབ་པ་དེ་ལ་བརྟེན་ནས་དེ་ནས་འབྲས་བུ་བཟང་པོ་ཅིག་རིག་འོང་རྒྱུ་ཡོད་ཤག་ཤག་ཡིན་དུས་དེ་ན་ལྟ་བ་དང་སྒོམ་པ། སྤྱོད་པ་འབྲས་བུ་ཟེར་དགོས་ལ་འདྲ་དང་། ཐོས་པ་དང་བསམ་པ་སྒོམ་པ་ཟེར་དགོས་ལ་འདྲ་དང་། དེ་ནས་བསླབ་པ་གསུམ་ཟེར་འདི་ཅིག་དེ་ཚོ་རེ་རེ་གི་ཐོག་ལས་གོ་རིམ་འདྲ་ཡོད་འདྲ་མི་ཆེན། དེ་ནས་འདི་ནང་གོ་རྒྱུ་ཡོད་མེད་དྲང་མོ་ཡོད་མེད་རེད་དེ་རེད་དེ་ལས་དེ། དཔེར་ན་དུས་ཚོད་རེ་རེ་གི་ཐོག་ཏུ་ལས་དེ་ནས་བརྗོད་བྱ་གཞན་མ་དང་ཚུར་དྲིལ་ནས་ང་རང་གི་ལག་ལེན་བཟོ་དུས་དེ་ཅི་འདུག་དགོས་སུ་ལྟ་འདུག་རྒྱུ་དེ་ཡོང་དེ་སློབ་དགོས་ལ་རེད། དེ་ཡིན་དུས་ད་འདིའི་ནང་ལས་བཤད་འོང་དུས་ལས། དེ་ནས་ཐེག་པ་ཆེན་པོ་གི་དེ་ནས་སྒོམ་རིམ་དེ་སླེབས་འོང་ལ་ཡིན་གསུངས་རེད། ཐེག་པ་ཆེན་པོའི་གི་སྒོམ་རིམ་དེ་སླེབས་འོང་དུས་ལས། དང་པོ་བྱང་ཆུབ་ཀྱི་སེམས་ཡིན་གསུངས་རེད། བྱང་ཆུབ་ཀྱི་སེམས་རེད་དེ། བྱང་ཆུབ་ཀྱི་སེམས་ནས་འགོ་བཙུགས་ནས་སྒོམ་རྒྱུ་དེ་ཞི་བ་ལྷ་གི་གཞུང་ནང་ལ་དེ་ཙམ་གྱི་འདུག་སྟེ། གཞུང་གཞན་མ་དང་ཕར་སྒྲིག་ཚུར་སྒྲིག་ཟེར་མི་འདྲ་བཟོས་དགོས་པ་ཡིན་ན། དེའི་སྔོན་དུ་ཚད་མེད་བཞི་དེ་སྒོམ་དགོས་པ་ཡིན་ན། བྱང་ཆུབ་ཀྱི་སེམས་ངམ་ངམ་ཤུགས་ཤུགས་ཀྱི་སྒོ་ནས་བཤད་འོང་རྒྱུ་དེ་རེད། དེ་དུས་དེའི་སྔོན་དུ་ཚད་མེད་བཞི་སྒོམ་ན་བྱང་ཆུབ་ཀྱི་སེམས་གོམས་པ་སླ་བས་དེ་བརྗོད་པར་བྱའོ་གསུངས། ད་རེས་མདོ་སྡེ་རྒྱན་ལྟ་བུ་དང་དབུ་མ་འཇུག་པ་འདྲ་དང་། འདི་སོགས་ཀྱི་གཞུང་ནང་ལས་དེ་འདྲ་འདྲ་བྱས་ནས་སོ་སོའི་སྙིང་རྗེ་དེ་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་སྔོན་དུ་ནང་ལ་འགྲོ་འདུག་དགོས་ཀྱི་རྐྱེན་གྱིས་དེ་འདྲ་ཅིག་གསུངས་ལ་རེད་འདུག་ལས། དེ་ཡིན་དུས་དེའི་སྔོན་དུ་ཚད་མེད་བཞི་སྒོམ་ན་བྱང་ཆུབ་ཀྱི་སེམས་གོམས་པ་སླ་བས་དེ་བརྗོད་པར་བྱའོ་གསུངས་རེད། དེ་ཡང་མདོ་སྡེ་རྒྱན་ལས། སེམས་ཅན་རྣམས་ལ་བརྩེ་བ་ཅན། འཕྲལ་དང་བྲལ་བའི་དགོངས་པ་ཅན། མི་འབྲལ་བ་ཡི་དགོངས་པ་ཅན། ཕན་བདེ་དགོངས་ཁྱོད་ལ་ཕྱག་འཚལ་ཞེས་གསུངས་པས། སྔ་མ་གསུམ་ཕན་པའི་དགོངས་པ་ཡིན་ལ་ཕྱི་མ་ནི། སྔ་མ་གསུམ་བདེ་བའི་དགོངས་པ་ཡིན་ལ་ཕྱི་མ་ནི་ཕན་པའི་དགོངས་པ་ཡིན་ནོ་གསུངས་རེད། ད་དེ་བཟོ་དུས་སེམས་ཅན་རྣམས་ལ་བརྩེ་བ་ཅན་ཟེར་གྱི་དུས་རིགས་དྲུག་གིས་བསྡུས་པའི་སེམས་ཅན་རྣམས་ལ་བརྩེ་བ་ཅན་ཏེ། སྙིང་རྗེ། དེ་ནས་དེ་ཡང་འཕྲལ་དང་བྲལ་བའི་དགོངས་པ་ཅན། མི་འབྲལ་བ་ཡི་དགོངས་པ་ཅན་ཟེར་དུས་འཕྲལ་དང་ཟེར་རྒྱུ་དེ་གས་བདེ་བ་དང་བདེ་བའི་རྒྱུ་དང་འཕྲད་པའི་དགོངས་པ་ཅན། བྲལ་བའི་དགོངས་པ་ཅན་ཟེར་དུས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བའི་དགོངས་པ་ཅན། མི་འབྲལ་བ་ཡི་དགོངས་པ་ཅན་ཟེར་དུས་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བ་ཡི་དགོངས་པ་ཅན། ཏེ། དེ་ད་ལྟ་འདི་གའི་བདེ་བ་གི་དོན་དག་འདྲ་ཅིག་རེད་ཡོད་ལ་རེད་གསུངས་རེད། དེ་ནས་ད་ལྟ་འདི་གའི་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་ནས་དགྲ་གཉེན་དང་ཆགས་སྡང་ལ་སོགས་པ་དེ་དག་ཐམས་ཅད་དང་བྲལ་བའི་བཏང་སྙོམས། བཏང་སྙོམས་པར་འདོད་པ་དེ། དེ་ནས་ད་ལྟ་འདི་གའི་ཕན་པའི་དགོངས་པ་ཅན་ཟེར་མི་དེ་རེད་གསུངས་རེད། དེ་ཡིན་དུས་ལ་ཕན་བདེ་དགོངས་ཁྱོད་ལ་ཕྱག་འཚལ་གསུངས་ཏེ། ཞེས་གསུངས་པས་ད་དོན་བཞག་ནས་མེད་སྲིད་པོ་ཤེས་ཏེ། ཞེས་གསུངས་པས་སྔ་མ་གསུམ་བདེ་བའི་དགོངས་པ་ཡིན་ལ་ཕྱི་མ་ནི་ཕན་པའི་དགོངས་པ་ཡིན་ནོ། དེ་དག་ཀྱང་བརྩེ་བས། བརྩེ་བ་གིས་ཀུན་ནས་བསླངས་ཏེ་སེམས་ཅན་བདེ་བ་དང་འཕྲད་པར་འདོད་པ་དེ་བྱམས་པ། སྡུག་བསྔལ་དང་བྲལ་བར་འདོད་པ་དེ་སྙིང་རྗེ། དེ་གཉིས་དང་མི་འབྲལ་བར་འདོད་པ་དེ་དགའ་བ། བདེ་བ་དང་བྲལ། མ་རེད་གོ། བདེ་བ་དང་འཕྲད། སྡུག་བསྔལ་དང་མི་འབྲལ་བ། དེ་གཉིས་དང་མི་འབྲལ་བར་འདོད་པ་དེ་དགའ་བ་གསུངས། ད་དེ་གི་བདེ་བ་དང་འཕྲད་ཟེར་རྒྱུ་དེ་གི་ནང་དུ་ནང་ལ། འབྲས་བུ་གི་བདེ་བ་དེ་དང་བདེ་བ་གི་རྒྱུ། ཆོས་སྒྲུབ་རྫས་ཀྱི་ཕྱི་ནང་གི་མཐུན་རྐྱེན་ཕུན་སུམ་ཚོགས་པ་འཕྲད་འགྲོ་རྒྱུ་དེ་གཉིས་ཀ་དེ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་རྒྱུ་ནང་དུ་ནང་ལ་འདུས་དགོས་ལེ་རེད་འདུག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་འདུག་རྒྱུ་དེ་གི་ནང་དུ་ནང་ལ། འབྲས་བུ་དང་ངན་སོང་གསུམ་གྱི་སྡུག་བསྔལ་དང་དེ་བཞིན་དུ་སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་སོགས་པ། སྡུག་བདེན་གྱི་ཆ་ཏོག་ཏུ་སོགས་ཚང་མ་དང་། དེ་འོང་རྫས་ཀྱི་ཟག་བཅས་ཀྱི་ལས་ངན་པ་དང་། དེ་ནས་སྒྲིབ་གཉིས་ལྟ་བུའི། དེ་ནས་ཉོན་མོངས་དེ་ཚོ་ཚང་མ་དང་བཅས་པ་བྲལ་བར་གྱུར་ཅིག་ཟེར་རྒྱུ་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར། དེ་ནས་སྡུག་བསྔལ་དང་སྡུག་བསྔལ་རྒྱུ་འབྲས་དང་བྲལ་བདེ་བ་རྒྱུ་འབྲས་དང་འཕྲད་འགྲོ་རྒྱུ། དེ་སྡུག་བསྔལ་མེད་པའི་བདེ་བ་ཟེར་འདུག་དེ་རེད་དེ་རེད་དེ་ལས་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཟེར་རྒྱུ་དེ་རེད། དེ་ནས་དགྲ་གཉེན་དང་ཆགས་སྡང་ལ་སོགས་པ་ཆོས་བརྒྱད་སྙོམས་པར་འདོད་པ་བཏང་སྙོམས་སོ་གསུངས། ད་འདི་གའི་བཏང་སྙོམས་དེ་ངོས་བཟུང་དུ་གཞུང་ལུགས་རྩིས་སུ་འདྲ་མི་འདྲ་ཁྲིད་དུས་ཚོད་ནང་ལ་འདུག་དེ་ཚང་མ་ཕལ་ཆེར་གོ་ཆོད་ཡིན་ས་རེད། ཅི་རེད་ཟེར་འོང་དུས། དེ་ནས་འདི་སྙོམས་ཟེར་རྒྱུ་གི་གོ་བ་འདི་ལ་ཁྲིད་འགའ་རེ་གི་ནང་དུ་གསུངས་འོང་དུས་ལ་དཔེར་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ནས་དེའི་བློ་དེ་ཅིག་སྦྱོང་འོང་དུས་ལ་དང་པོ་སྦྱོང་དུས། ཁམས་གསུམ་གྱི་སེམས་ཅན་རིགས་དྲུག་གི་སེམས་ཅན་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་བདེ་བ་ཐོབ་ན། བདེ་བའི་རྒྱུ་དང་འཕྲད་སོང་ན་དྲན་དུ་དེ་འདྲ་བྱས་ནས་བློ་ཅིག་སྦྱོང་བློ་ཅིག་སྦྱོང་སྦྱོང་སྦྱོང་རྒྱུ་འོང་དུས་དེ་ན་ལས། ལྷན་སྐྱེས་ཀྱི་གང་ཤུགས་ཀྱི་དབང་གིས། དེ་ཕྱོགས་ལྷུང་དུ་ཕྲན་བུ་རེད་འདུག་ནི་ཁྱེད་ཅིག་གི་བློ་དེ་སླེབས་འོང་ཤོག་ཟེར་ཏེ། ཅི་རེད་ཟེར་དུས། དཔེར་ན། བདེ་བའི་རྒྱུ་ཟེར་རྒྱུ་དེ་དང་ཐོས་བསམ་སྒོམ་གསུམ་ལྟ་བུའི་གི། སངས་རྒྱས་སྒྲུབ་རྫས་ཀྱི་ཆོས་ཚད་ལྡན་གཅིག་ལ་ངོས་བཟུང་ཁ་ཤས། དེ་འདྲའི་གི་ཆོས་ཚད་ལྡན་སྒྲུབ་རྒྱུ་གི་མཐུན་རྐྱེན་དེ། རང་གི་ཕ་དང་མ་དང་གཉེན་དང་ཉེ་དུ་ལྟ་བུ་གཅིག་ལས། དེ་གི་ཆོས་སྒྲུབ་རྫས་ཀྱི་ཕུན་སུམ་ཚོགས་པའི་ཡན་ལག་དེ་འཛོམས་འགྲོ་ལས་དེ་དང་། དེའི་ཚེ་འབྲེལ་བ་མེད་འདུག་མི་གི་མི་གཅིག་ལ་དེ་འཕྲད་འགྲོ་རྒྱུ་གཉིས་ཀྱི་བར་ལམ་དུ་ན་ལ། བདེ་བ་དང་བདེ་བའི་རྒྱུ་དང་འཕྲད་སོང་ན་བསམ་པ་ཙམ་གྱི་ཆ་ནས་འདྲ་འདྲ་ཡིན་ན་ཡང་། དགའ་ཆེ་ཆུང་འདྲ་སྟེ། དེ་ནས་རྫས་སུ་ཤུགས་ཆེ་ཆུང་འདྲ་ལྷུང་འདུག་ཤག་ཟེར་ཏེ། དང་པོ་ཁོ་ཆགས་སྡང་གི་དབང་གིས། གང་ཆེ་དབང་གིས། དེ་ཡང་མེད་ན་དཔེ་ཆ་ཅིག་ཤོད་ན། དེ་ནས་ནད་པ་འདྲ་འདྲ་ཐུ་མོ་རེད་དེ་ལས་ཀྱི་ནད་པ་འདྲ་འདྲ་གཉིས་ཡོད་ཁ་ཤས། དེའི་ནང་ནས་གཅིག་རང་དང་འདྲ་ཆེན་པོ་ཉེ་དུ་འདྲ་ཅིག་རེད་དེ་ཡོད་ཁ་ཤས། གཅིག་ཡོད་ངོ་མི་ཤེས་མི་འདྲ་ཅིག་མི་གཅིག་རེད་དེ་ཡོད་ཁ་ཤས་ན། དེ་གཉིས་ཀ་ནད་སྡུག་མོ་དེ་ལས་དྲག་ཐོག་ན་དྲན་ནས་བློ་སྦྱོང་དོ་ལུགས་དེ་འདྲ་འདྲ་ཡིན་བསྡད་ན་ཡང་། དེ་ནས་ག་འདི་ནད་དྲག་ན་དགའ་ཆེ་ཟེར་ནས་ང་རང་གི་བློ་ལ་ཅིག་དྲིས་འོང་ན། དེ་ནས་རང་དང་འབྲེལ་བ་ཆེ་ཤོས་ཀྱི་གང་ཟག་དེ་ནད་མགྱོགས་པ་ཞིག་ནས་དྲག་ན་དགའ་ཆེ་ཆུང་ཞིག་དགོས་ན་དེ་དགའ་ཆེ་བསྡད་པ་ལྟ་བུ་དང་། ཡོད་ངོ་མི་ཤེས་མི་དེ་ནད་དང་བྲལ་ནས་ནད་མེད་སོང་ན་དགའ་དགའ་ལེ་རེད་དེ། དེ་གཉིས་ནང་ནས་ཡང་རང་ཚུར་ཉེ་ས་དེ་ནད་ན་རྒྱུ་གི་ནད་ཚབས་ཆེན་དེ་ལས་དྲག་ཐུབ་ན་དགའ་ཆེ་འདུག་ཅི་འགྲོ་ཅི། དེ་རེད་ནས་དཔེར་ན་ནད་ཐོག་མ་འདྲ་འདྲ་རེད་ན་ད་གཅིག་ཤི་ལ་རེད་གཅིག་ཤི་ལ་མ་རེད། དེ་ནས་གང་འདྲ་མ་ཤི་ན་དགའ་ཆེ་འདྲ་ཅིག་ཟེར་འོང་ན་དེ་རང་དང་འབྲེལ་ཡ་དེ་ལས་འོང་རྫས་སུ་བློ་དེ་ཟུག་ཆེ་འདུག་མི་འདྲ་ད་དེ་འདྲ་དེ་འོང་ཆགས་སྡང་གི་དབང་གིས་སླེབས་འོང་ལ་རེད་རེད་རྒྱུ། དེ་ན་ལས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་གྱུར་ཅིག་སྙམ་པའི། དེ་ནས་བྱམས་པ་སྙིང་རྗེ་གི་བློ་དེ་སླེབས་བསྡད་ཡོད་ན་ཡང་སྙིང་རྗེ་ཆེ་ཆུང་འདྲ་དེ་སྙོམས་པོ་མ་ཡིན་པ་ཤུགས་ཆེ་ཆུང་འདྲ་ཅིག་ལྷུང་འོང་དུས་ལས་དེ་གཉིས་ཕར་སྙོམས་པོ་བཟོ་ནས་བཏང་སྙོམས་ཚད་མེད་ཟེར་མི་གི་བློ་དེ་བྱུང་འོང་དུས་ལས་དེ་གཉིས་ཀ་ངོ་ཤེས་མི་ཤེས་ཙམ་རེད་མ་གཏོགས་པ་སྐྱེ་བ་སྔ་མ་ལ་ཕ་བྱེད་མྱོང་བ་འདྲ་འདྲ། མ་བྱེད་མྱོང་བ་འདྲ་འདྲ། བུ་བྱེད་མྱོང་བ་འདྲ་འདྲ། ངོ་ཤེས་མི་ཤེས་ཙམ་ཞིག་གི་གནད་འགག་རེད་མ་གཏོགས་པ། དེ་ནས་རང་གི་ཉེ་འབྲེལ་ལྟ་བུ་ཅིག་ན་ནས་ཤི་ལ་ཁ་རེད་བསྡད་ཡོད་ན་དེ་ནད་ལས་དྲག་དགོས་པའི་རྒྱུ་མཚན་དང་། རང་དང་སྣོད་ཀྱི་ཉེ་འབྲེལ་སོགས་མ་ཡིན་ངོ་ཤེས་ཡང་མ་ཡིན་པ་ཅན་དེ་འདྲ་ཅིག་ནད་ན་ནས་ཤི་ལ་ཁ་རེད་བསྡད་ཡོད་ན་དེ་དྲག་མི་དགོས་པའི་གི་རྒྱུ་མཚན་སྣོད་ཀྱི་ཡོད་མ་རེད་འདུག་ལས་བསམ་ནས་དེ་གཉིས་འདྲ་འདྲ་བྱས་ནས་བློ་སྦྱོང་འོ་ཐུག་ལྟ་རྒྱུ་དེའི་གྲས་ཀ་དེ་ལ་བཏང་སྙོམས་ཀྱི་བློ་སྦྱོང་ཟེར་ནས་དེའི་བཟོ་ལྟ་བྱེད་དགོས་པ་ཡང་འདུག་དེ་ནས་ཡང་དེའི་བློ་སྦྱོང་བརྒྱ་རྩ་གི་ནང་དུ་ནང་ལ་འདི་དམིགས་རིམ་གྱི་ཚུལ་དུ་བཞག་འོང་དུས་ལས། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་རྒྱུ་གི་དེའི་ཚིག་དེ་འདོན་འོང་དུས་ལས། རང་གི་དུས་གསུམ་དུ་བསགས་པའི་དགེ་བ་ཡོད་ཚད། རང་ལ་ཡོད་པའི་གི་བདེ་བ་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ། འོད་ཟེར་དཀར་པོ་ཞིག་གི་གཟུགས་སུ་བྱས་ནས་རླུང་ཕར་ཕྱིར་གཏོང་བ་དང་མཉམ་དུ་དེའི་བདེ་བ་དང་དགེ་བ་ཡོད་ཚད་འོད་ཟེར་དཀར་པོའི་གཟུགས་སུ་བྱས་ནས་ཕར་གཏོང་འོང་དུས་ལས། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བ་དང་བདེ་བའི་རྒྱུ་དང་འཕྲད་དེ་དྲན་ནས་དམིགས་པ་དེ་བཟོ་རྒྱུ་ཡིན་ཟེར། དེ་ནས་ཡང་རླུང་ཚུར་རྔུབ་པ་དང་བསྟུན་ནས་སེམས་ཅན་ཚང་མ་གི་རྒྱུད་ལ་ཡོད་བསྡད་ལུགས་ཀྱི་འབྲས་བུ་ ངན་སོང་གསུམ་གྱི་སྡུག་བསྔལ་གྱིས་མཚོན་པའི་སྡུག་བསྔལ་ཡོད་ཚད་དང་དེའི་རྒྱུ། དེ་ནས་ལས་ཉོན་དང་བཅས་ཏེ་ཡོངས་སུ་རྫོགས་པ་དེ་སྐྲ་ནག་པོ་གྲིས་བཞར་བ་བཞིན་དུ་འོད་ཀྱིས་བསྡུས་ནས་འོད་ཟེར་ནག་པོ་གི་རྣམ་པ་ཅིག་བྱས་ནས་རང་གི་རླུང་ཚུར་རྔུབ་པ་དང་མཉམ་དུ་ཚུར་འཐེན་ཡོང་རྒྱུ་གི་དམིགས་པ་དེ་འདྲ་བཟོས། དེ་ནས་དེ་བཟོ་ཚར་དུས་ད་སེམས་ཅན་ཐམས་ཅད་བདེ་བ་རྒྱུ་འབྲས་དང་འཕྲད། སྡུག་བསྔལ་རྒྱུ་འབྲས་དང་བྲལ་ནས་དེ་འདྲའི་ཡག་པོ་རེད་དེ་དྲན་ནས་དགའ་བས་རྗེས་སུ་ཡི་རང་བྱེད་རྒྱུ་གི་དགའ་བ་ཚད་མེད་ཀྱི་བློ་སྦྱོང་དེ་ལས་དེ་ནས་དེ་བྱུང་། དེ་མཚམས་ལ་དེ་ནས་ཡང་རང་གི་འོད་ཟེར་ནག་པོའི་རྣམ་པ་ཅན་བྱས་ནས་ཚུར་རྔུབ་ནས་རང་གི་བདག་འཛིན་གྱིས་མཚོན་པའི་ཉོན་མོངས་པ་དེ་ཚོ་ཚང་མ་གི་སྟེང་དུ་བསྟིམ་འོང་དུས། བདག་འཛིན་གཙོ་བོར་བྱས་པའི་ཉོན་མོངས་པ་དང་ལས་ངན་པ་དེ་ཚོ་ཡོངས་སུ་རྫོགས་པ་དེ་དེ་གི་ཕར་མེད་ལས་བཟོས་ཟིན་ལས་ཀྱི་སྣང་བ་བཟོ་ནས་དེའི་ཐོག་ཏུ་སྟོང་ཉིད་ལ་མྱོང་བ་བཟོ་ནས་དེ་ནས་སྙིང་རྗེ་སྒོམ་ས་གི་ཡུལ་སྒོམ་མཁན་གྱི་གང་ཟག་སེམས་དེ་ཚོ་ཚང་མ་ཡོངས་སུ་རྫོགས་པ་དེ་ཕར་སྟོང་ཉིད་ཀྱི་ངང་དུ་གསལ་ནས་སྟོང་པ་ཉིད་ལ་མཉམ་པར་བཞག་འོང་རྒྱུ་དེའི་དོན་དེ་ལ་དེ་ནས་བཏང་སྙོམས་ཚད་མེད་ཟེར་རྒྱུ་གི་དམིགས་རིམ་ལ་སྦྱར་ནས་དེ་འདྲ་བྱས་ནས་བཞག་པ་ས་ཡང་འདུག་དེ་ནས་ད་ཡར་སྔགས་ཀྱི་ནང་ལས་ཐུག་འགྲོ་དུས་ཚད་མེད་བཞི་དེ་ལྷ་མོ་བཞི་ལ་སྦྱར་ནས་བསྐྱེད་རིམ་གོ་བ་ལྟར་དུ་བྱས་ནས་བཤད་ས་འདྲ་ཡོད་རེད་དེ། དེ་ལྟར་སྔགས་ཀྱི་བཀའ་རེད་ལས། དེ་འདིའི་ནང་ལས་གསུངས་དུས། དེ་ནས་དགྲ་གཉེན་དང་ཆགས་སྡང་ལ་སོགས་པ་ཆོས་བརྒྱད་སྙོམས་པར་འདོད་པ་དེ་བཏང་སྙོམས་ཟེར་རྒྱུ་བཏང་སྙོམས་ཀྱི་གོ་བ་དེ་འདྲ་ལ་ཡང་བཤད་འདུག་དེ་ལས་དེ་བཏང་སྙོམས་ཚད་མེད་ཟེར་རྒྱུ་གི་གོ་བ་ནང་དུ་ནང་ལ་དེ་ཚོ་ཚང་མ་འདུས་ཡིན་ས་རེད། དེ་ཡིན་དུས། དམིགས་པ་བཟོ་རེ་བཟོ་རེ་སེམས་ལ་བཟོ་ནས་དེ་འདྲའི་སྒོམ་ལས་ཡིན་ན་དེ་ཆོག་འདུག་ཞུ་བ་རེད། དེ་ཡིན་དུས་དེ་དག་ཀྱང་བརྩེ་བས་སེམས་ཅན་བདེ་བ་དང་འཕྲད་པར་འདོད་པ་བྱམས་པ། སྡུག་བསྔལ་དང་བྲལ་བར་འདོད་པ་སྙིང་རྗེ། དེ་གཉིས་དང་མི་འབྲལ་བར་འདོད་པ་དགའ་བ། དགྲ་གཉེན་དང་ཆགས་སྡང་ལ་སོགས་པ་ཆོས་བརྒྱད་སྙོམས་པར་འདོད་པ་དེ་བཏང་སྙོམས་སོ་གསུངས། དེ་འདྲའི་ཚད་མེད་བཞི་པོ་དེ་ཉམས་སུ་ལེན་ན་བྱམས་པ་དང་སྙིང་རྗེ་གཉིས་སུ་བསྡུས་ལ་ཉམས་སུ་བླངས་ཏེ་གསུངས་རེད། ད་དེ་གཉིས་ཀྱི་ཁོངས་སུ་ཤོག་ཤོག་འདུས་འོང་ལེ་རེད་གསུངས་རེད། གཞན་མ་རྣམས་ཀྱི་གནད་དེ། སྙིང་རྗེ་གཉིས་སུ་བསྡུས་ལ་ཉམས་སུ་བླངས་ཏེ། མདོ་སྡེ་རྒྱན་ལས་སྙིང་རྗེའི་ཆུ་བ་བྱམས་པ་སྟེ་ཟེར། སྙིང་རྗེ་དེ་ལྗོན་ཤིང་ལྟ་བུ་ཅིག་ཡིན་ཁ་བྱས་ན། ལྗོན་ཤིང་དེ་ཡར་རྒྱས་མཛད་ཀྱི་ཆུ་ལྟ་བུ་སྟེ། ལྗོན་ཤིང་གི་འཁྲིས་ལས་ཆུ་བླུགས་འོང་ལེ་ཡིན་ན་དེ་ནི་ལྗོན་ཤིང་ཡལ་ག་ལོ་འདབ་རྒྱས་འོང་རེད་ལས་དེའི་ཆུ་བ་ལྟ་བུ་སྟེ་བྱམས་པ་སྟེ། བྱམས་པ་གི་སེམས་དེ་ནི་སྡུག་བསྔལ་ལ་བརྟེན་ནས། སེམས་ཅན་དེ་སྡུག་བསྔལ་གྱིས་མནར་བསྡད་ཡོད་པ་དེ་ངོས་ཟིན་སྟོབས་ཀྱིས། དེ་ནི་བྱམས་པ་གི་སེམས་དེ་བྱུང་བ་ཡིན། དེ་སྡུག་བསྔལ་ལས་ཡང་དག་འབྱིན་ཞེས་གསུངས་པ་ལྟར་རོ། དེ་ལ་ཐོག་མར་བྱམས་པ་བསྒོམ་པའང་གང་ལ་བསྒོམ་པའི་ཡུལ་དང་ཇི་ལྟར་བསྒོམ་པའི་ཚུལ་དང་དེ་ལྟར་བསྒོམ་པའི་ཕན་ཡོན་དང་བཅས་པའི་གསུམ་ཡོད་པ་ལས་དང་པོ་ནི། སེམས་ཅན་བདེ་བ་དང་སྡུག་བསྔལ་གཉིས་ཀ་མེད་པའི་བཏང་སྙོམས་པ་དེ་འདྲ་ལ་དམིགས་ནས་བསྒོམ་པ་དང་། བདེ་བའི་རྒྱུ་དམ་པའི་ཆོས་དང་མ་འཕྲད་པ་རྣམས་དང་། འཕྲད་ཀྱང་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཡོན་ཏན་ད་ལྟ་མ་ཐོབ་པ། འཆིང་བ་ཀུན་བྲལ་གྱི་གང་ཟག་ལྟ་བུ་རྣམས་ལ་དམིགས་ནས། དེ་ནས་དེ་དག་ཐོབ་པའི་སྒོ་ནས་བདེ་བ་རྒྱུ་འབྲས་དང་བྲལ་བར་བྱའོ་སྙམ་པ་ལྟ་བུའི་ཚུལ་དུ་བསྒོམ་དགོས་ཟེར། ཐོབ་པ་རྣམས་ལ་བསྒོམ་པ་ཡིན་ནོ་གསུངས། གཉིས་པ་ཇི་ལྟར་བསྒོམ་པའི་ཚུལ་ནི་སེམས་ཅན་ཐམས་ཅད་གཉེན་དུ་ཤེས་ན་བྱམས་པ་བསྒོམ་སླ་བས་གསུངས་རེད། སེམས་ཅན་ཚང་མ་ད་ས་ཐོག་གི་སེམས་ཅན་ཡོད་ད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་ང་རང་གི་ཉེ་འབྲེལ་རྐྱང་རྐྱང་རེད། འགའ་རེ་ཕ་རེད། འགའ་རེ་མ་རེད། འགའ་རེ་གཉེན་རེད། འགའ་རེ་ཉེ་དུ་རེད་དྲན་ནས་དེ་འདྲའི་བཟོ་ནས་གཉེན་ཉེ་འབྲེལ་གྱི་བཟོ་ལྟ་སེམས་དེ་འདྲ་རྐྱང་རྐྱང་རེད་དྲན་ནས་དེ་བསྒོམ་པ་ལ་ཡིན་ན་དེ་བྱམས་པ་དེ་བསྒོམ་སླ་རེད་གསུངས་རེད། དཔེར་ན། མ་དེ་གིས་རང་གི་བུ་རྒྱུད་ལ་ཆེད་དུ་བལྟས་ནས་དེ་ནས་བྱམས་སེམས་སེམས་འདྲའི་དཔེ་ཆ་བལྟས་ནས་ཅི་སློབ་སྦྱོང་བཟོས་མ་བསྡད་ན་ཡང་དེ་ནས་རང་གི་བུ་ཡིན་པ་དེ་ཐག་ཆོད། རང་གི་ཤ་དང་ཁྲག་ལས་ཆད་སོང་ནི་གི་བུ་ཡིན་པ་དེ་མ་གིས་རང་གི་བུ་དེ་ངོས་ཟིན་ཚར་དུས་རང་ཤུགས་ཀྱིས་དེ་ནས་མ་གིས་བུ་ལ་བྱམས་པ་འདྲ་ཅིག་བྱམས་སྐྱོང་འདྲ་ཅིག་བཟོ། ཟས་དགོས་ན་ཟས་སྤྲད། གོས་དགོས་ན་གོས་སྤྲད། དེ་བཞིན་དུ་ལ་ཟས་ནོར་ལོངས་སྤྱོད་ཅི་སྤྲད་ཅི་བཟོ་དགོས་ན་དེ་དཀའ་ལས་རྒྱག་དོགས་འདོད་མི་འདུག་ཅིག་དེ་ནས་དེ་འདྲ་རེད་དེ་ཡོད་རེད་ལ། དེ་ཁོ་རང་མ་དང་བུ་ཟེར་མི་དེ་ཕར་ཚུར་ངོ་ཤེས། མ་གི་མ་ཡིན་པ་རང་གི་བུ་དེ་བུ་ཡིན་པ་ངོ་ཤེས། བུ་གི་མ་དེ་རང་གི་མ་ཡིན་པ་འདྲ་དེ་ཧ་གོ་ནས་དེའི་མ་བུ་གཉིས་ཀྱི་འདུ་ཤེས་འདྲ་དེ་དེ་གོ་བརྡ་དེ་འཕྲོད་རྒྱུ་སོང་དུས་དེ་བརྩེ་བ་དེ་ཁ་རུ་རང་ཤུགས་ཀྱིས་ཆགས་འགྲོ་རེད་ལས་གསུངས་རེད། དེ་ཡིན་དུས་དེ་དང་འདྲ་བ་དེ་ནི་ད་ཚེ་འདི་ལས་རང་གི་མ་དེ་དང་རང་གི་བུ་གཉིས་དེ། དེ་ནི་མ་དང་བུའི་འདུ་ཤེས་དེ་ཡོད་འོང་ན་ཕན་ཚུན་བརྩེ་བ་ཞིག་ཆགས་འོང་བ་ཇི་ལྟ་བ་དེ་བཞིན་དུ། སེམས་ཅན་ཡོངས་སུ་རྫོགས་པ་དེ་ད་ལྟ་ཚེ་འདི་ལས་ཕ་མ་བྱེད་མ་མྱོང་ན་ཡང་། དེ་ནི་སྐྱེ་བ་ཚེ་རབས་སྔ་མ་དང་དེའི་སྔ་མ་དང་དེའི་སྔ་མ་ལྟ་བུ་དེ་འདྲ་ཞིག་དེ་འོང་ལ་ཡིན་ན། ཕ་མ་བྱེད་མ་མྱོང་མཁན་གྱི་སེམས་ཅན་གཅིག་ཁེར་རོ་མ་ཡང་མེད་ལུགས་ཀྱི་གོ་བ་དེ་སླེབས་འོང་ན། སེམས་ཅན་ཚང་མ་ཨུ་ཚུགས་ངོ་ཤེས་མི་ཤེས་དང་། དེ་ནས་སྔོན་ད་ཕ་མ་བྱེད་མྱོང་ལས་དེ་དྲན་མི་དྲན་ཚད་ཅིག་གི་དོན་དག་རེད་མ་གཏོགས་པ། དེ་ཚང་མ་ཡོངས་སུ་རྫོགས་པ་དེ་ཕ་མ་རྐྱང་རྐྱང་ཡིན་ཟེར་དྲན་རྒྱུ་གི། དེ་ནས་བསམ་པ་དེ་སླེབས་འོང་ན་དེ་བྱམས་པ་སྒོམ་སླ་རེད་གསུངས་རེད། དེ་ཡིན་དུས་སེམས་ཅན་ཐམས་ཅད་གཉེན་དུ་ཤེས་ན་བྱམས་པ་སྒོམ་སླ་བས། མདོ་ལ་ལ་ནས་ནི་མར་བསྒོམ་པར་བཤད་གསུངས་རེད། སེམས་ཅན་ཚང་མ་ཡོངས་སུ་རྫོགས་པ་དེ་མ་ཡིན་དྲན་ནས། སྒོམ་རྒྱུ་ཅན་བཤད་རེད་གསུངས། དེ་མང་ཤོས་ནང་དེ་འདྲ་རེད་འདུག་ལས། རྒྱུད་རྡོ་རྗེ་རྩེ་མོ་ལ་སོགས་པ་རྒྱུད་འགའ་ལས་བུར་བསྒོམ་པ་བཤད་མོད་ཀྱི་གསུངས་རེད། དེ་ནི་དེ་བཤད་འོང་དུས། རྒྱུད་རྡོ་རྗེ་རྩེ་མོ་དང་དེ་ཚོའི་ནང་ལ་གསུངས་འོང་དུས་སེམས་ཅན་ཐམས་ཅད་ངའི་བུ་ཡིན་དྲན་ནས་དེ་དེ་གི་ཐོག་ནས་སྒོམ་ས་དེ་འདྲ་ཡང་ཡོད་རེད་གསུངས་རེད། ཅི་རེད་ཟེར་ན་ཚེ་འདི་གི་དེ་ནས་བུ་མེད་ན་ཡང་སྐྱེ་བ་སྔ་མ་ལ་རང་ཉིད་མ་ཡི་ལུས་ལེན་མྱོང་བ་ལ་རེད། ཕ་ཡི་ལུས་ལེན་མྱོང་བ་ལ་རེད། དེ་ནས་ཁྱི་གི་ལུས་བླངས་ནས་དེ་ནས་དེ་གི་ཁྱི་ཕྲུག་སེམས་ཅན་མང་པོ་བཟོ་མྱོང་བ་ལ་རེད། སྟག་གི་ལུས་བླངས་ནས་དེ་དཔེ་དེ་མཚུངས། ལུག་གི་ལུས་བླངས་ནས་དེ་མཚུངས། བྱ་གི་ལུས་བླངས་ནས་དེ་མཚུངས་ཟེར་མི་རེ་བཟོ་མྱོང་དུས་ལས། སེམས་ཅན་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དང་རང་གི་བུ་བཟོ་མ་མྱོང་མཁན་གཅིག་ཀྱང་ཡོད་མ་རེད་དྲན་གི་དེ་འདྲ་སྒོམ་ས་རྒྱུད་རྡོ་རྗེ་རྩེ་མོ་ནང་དེ་འདྲ་བྱས་འདུག་གསུངས་རེད། དེ་ནི་དེ་ཡིན་དུས་ད་ཕ་དང་སྤུན་ཟླ་ལ་སོགས་པ་མ་གྱུར་པ་གང་ཡང་མེད་པས་རང་གང་ཞིག་ལ་སེམས་ཉེ་ཆེ་ན་དང་གང་སེམས་ལ་ཉེ་ཞིང་སྐྱོབ་པ་དེར། སྐྱོབ་ཟེར་ན་སེམས་ལ་ཕར་ཡིད་འཇོག་འགྲོ་ཁུལ་ཆེད་དུ་ན་ཟེར་རེད། སྐྱོབ་པའམ་འབྱོར་པ་དེར་སེམས་ཅན་ཐམས་ཅད་སྒོམ་ལ་བྱམས་པ་འབྱུང་གསུངས་རེད། དེ་ཡང་སེམས་ཅན་བདེ་བ་དང་ལྡན་པ་རྐྱང་པས་མི་ཕན་པས་ན་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཅེས་རྐང་གི་ཁོང་རུས་པའི་གཏིང་ནས་སྒོམ། དེ་ལ་བདེ་བ་ནི་ལུས་དང་སེམས་ཆོས་དང་མཐུན་པའི་སྐྱིད་པ་ཐོབ་པའོ་གསུངས་རེད། བདེ་བའི་རྒྱུ་ནི་སེམས་ཅན་རྣམས་དམ་པའི་ཆོས་དང་འཕྲད་པར་འདོད་པ་སྟེ། རྒྱུ་ཆོས་སྤྱོད་པ་ལས་འབྲས་བུ་གཏན་གྱི་བདེ་བ་འབྱུང་བའི་ཕྱིར་རོ་གསུངས་རེད། དེ་བཟུང་དུས་དུས་རྒྱུན་ངེས་སུ་དང་། ཁ་འདོན་ཡིན་ན་ཆོ་ག་འདི་ཚོ་ཡིན་ན་རེ་ཕལ་ཆེར་གྱི་མགོ་ལས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་རྒྱུ་གི་ཚིག་དེ་མང་པོ་ཡོད་རེད་ལས། དེ་ཡིན་དུས་ལས་སེམས་ཅན་ཐམས་ཅད་བདེ་བ་ཟེར་འོང་དུས། དེ་ནས་ལུས་སེམས་ཆོས་དང་མཐུན་པའི་སྒོ་ནས་བདེ་སྐྱིད་ཐོབ། ཐར་པ་གསུམ་གྱི་ལྟ་བུ་གང་རུང་གི་བདེ་སྐྱིད་ཐོབ། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་འོང་དུས། དེ་ནས་མཐར་ཐུག་གི་བདེ་བ་ཐོབ་ཟེར་གི་ད། ཆོས་ཚད་དང་ལྡན་པ་ཆོས་ཕུན་སུམ་ཚོགས་པ་དེ་སྒྲུབ་ལས། མཐུན་རྐྱེན་ཕུན་སུམ་ཚོགས་པ་དེ་དང་འཕྲད་ཐུབ་པ་ཤོག་ཟེར་རྒྱུ་དེ་རེད། དེ་ཡིན་དུས་རྒྱུ་ཆོས་སྤྱོད་པ་ལས་འབྲས་བུ་གཏན་གྱི་བདེ་བ་འབྱུང་ཕྱིར། དེ་ལྟར་ཡང་ཡང་འདྲིས་པས་སེམས་ཅན་ཐམས་ཅད་ལ་མ་བུ་གཅིག་པ་ལ་བྱམས་པ་ལྟ་བུ་སྐྱེའོ་གསུངས། གསུམ་པ་དེ་ལྟར་བསྒོམས་པའི་ཕན་ཡོན་ནི། མདོ་ལས། བྱེ་བ་ཁྲག་ཁྲིག་སྟོང་པའི་ཞིང་རྣམས་ན། མཆོད་པའི་བྱེ་བྲག་ཇི་སྙེད་ཡོད་པ་ཡི། སྐྱེས་ཆེན་རྣམས་ལ་ཉིན་རེ་ཕུལ་བ་ཡི། བྱམས་པའི་སེམས་ཀྱི་གྲངས་དང་ཆར་མི་ཕོད་གསུངས་པ་རེད། དེ་བཟུང་དུས། བྱེ་བ་ཟེར་རྒྱུ་དེ་ཞིང་ཁམས་བྱེ་བ་ཟེར་རེད་འདུག་ལས། ཞིང་ཁམས་བྱེ་བ་ཟེར་ན་དེ་ནི། ཁྲི་སྟོང་ཕྲག་གཅིག་ཟེར་ལ་དེ་གཅིག་པ་རེད་ལས། ཞིང་ཁམས་ཁྲི་ཚོ་སྟོང་ཕྲག་གཅིག་གི་ནང་དུ་ཡོད་བསྡད་ལས་ཀྱི་སྐྱེས་ཆེན་དམ་པ་རྣམས་ལ་ཉི་མ་རེ་རེ་བཞིན་དུ་ལས། དེ་ནས་དེའི་ཟ་མ་འདྲ་ཅིག་ཕུལ་བསྡད་ལས་དེ་དང་། བྱམས་པ་གི་སེམས་དེ་ཉི་མ་གཅིག་སྒོམ་ལས་ཉིད་དུ་བྱམས་པ་གི་སེམས་དེ་ཉི་མ་གཅིག་སྒོམ་རྒྱུ་དེ་ཕན་ཡོན་ཆེ་ཆེ་ལ་རེད་ཟེར། ཁྲག་ཁྲིག་ཟེར་ན་དེ་ནས། གཅིག་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར། དུང་ཕྱུར་10་གི་ཐེར་འབུམ། ཐེར་འབུམ་10་གི་ཐེར་འབུམ་ཆེན་པོ། ཐེར་འབུམ་ཆེན་པོ་10་ལས་ཁྲག་ཁྲིག་ཟེར་ལ་རེད་ལས། ཞིང་ཁམས། དེ་ནས་དུང་ཕྱུར་10་གི་ཐེར་འབུམ་ཟེར། དེ་ནས་དེ་10་གི་ཐེར་འབུམ་ཆེན་པོ་ཟེར། དེ་10་གི་ཁྲག་ཁྲིག་ཟེར་མི་འགྲོ་རེ་འོང་རེ་ལ་དེ་ལས། ཞིང་ཁམས་དུང་ཕྱུར་སྟོང་ཕྲག་གཅིག་འདི་ཆུ་ད་རེ་འོང་རེ་ལ་དེ། དེ་ཟེར་འོང་དེ་ལས་དེ་ཟེར་གཅིག་གི་ཞིང་རྣམས་ན། མཆོད་པའི་བྱེ་བྲག་ཇི་སྙེད་ཡོད་པ་ཡི། སྐྱེས་ཆེན་རྣམས་ལ་ཉི་མ་རེ་རེ་བཞིན་དུ། ད་ཟ་མ་ཡི་རེད། ན་བཟའ་རེད། དེ་ཚོ་ཚང་མ་གི་ཕུལ་ནས་ཞབས་ཕྱི་བྱས་བསྡད་པ་དེ་དང་། བྱམས་པའི་སེམས་སྒོམ་དུས་ཀྱི་དེ་ནི་ཕན་ཡོན་གང་འདྲ་ཆེ་ལ་རེད་ཟེར་ན། བྱམས་པའི་སེམས་སྒོམ་རྒྱུ་དེ་གི་གྲངས་དང་ཆར་མི་ཕོད་གསུངས་རེད། གྲངས་ཟེར་ན་ད་བྱམས་པ་སྒོམ་རྒྱུ་གི་བསོད་ནམས་ཀྱི་གྲངས་ཀ་དེ་དང་། དེ་ནས་ཞིང་ཁམས་དེའི་ནང་གི་སྐྱེས་བུ་རེ་རེ་ལ་ཕུལ་དགོས་ལུགས་ཀྱི་བསོད་ནམས་ཀྱི་གྲངས་ཀ་གཉིས་གང་འདྲ་མང་ལེ་རེད་འདྲ་ཅིག་ཟེར་དགོས་ན། གྲངས་ཀ་གི་སྒོ་ནས་བརྩི་འོང་རྒྱུ་ཡོད་མ་རེད་ཟེར། བསྡུར་འོང་རྒྱུ་ཡོད་མ་རེད་ཟེར། ཆར་ཟེར་ན་ཕར་བརྒྱ་ཆ་གི་ཆོས་དང་འདྲ་ཟེར་ནས་དགོས་དགོས་ཁ་བཤད་ན། བྱམས་པ་ཉི་མ་གཅིག་ལ་སྒོམ་དགོས་ལུགས་འམ་བྱམས་པ་ཐུན་གཅིག་ལ་སྒོམ་དགོས་ལུགས་ཀྱི་བསོད་ནམས་དེ་དང་། ཞིང་ཁམས་དེ་ལྟ་བུ་ལ་ཡོད་པའི་སེམས་ཅན་རྣམས་ལ་ཟང་ཟིང་གི་མཆོད་པ་ཕུལ་དགོས་པ་གཉིས་དེ། བརྒྱ་ཆ་འདྲ་ཅིག་དགོས་དགོས་ན་ཕན་ཡོན་ཆེ་ཆུང་ཅི་འདྲ་རེད་དེ་ཡོད་ལ་རེད་ཟེར་ན། བརྒྱ་ཆ་སྒོ་ནས་བསྡུར་འོང་རྒྱུ་སྣེ་གཅིག་ཡོད་ལ་མ་རེད། དེ་ཡིན་དུས་བྱམས་པ་གི་ཕན་ཡོན་གྱི་བརྒྱ་ཆ་1་དང་། ཞིང་ཁམས་བསམ་གྱིས་མི་ཁྱབ་པ་དེ་འདྲ་གི་ནང་དུ་བཞུགས་བསྡད་ལས་ཀྱི་སྐྱེས་བུ་དམ་པ་རྣམས་ལ་ཟས་གོས་ཀྱི་མཆོད་པ་ཕུལ་བསྡད་པ་གཉིས་དེ་བསྡུར་འོང་རྒྱུ་སྣེ་གཅིག་ཡོད་མ་རེད། བྱམས་པ་སྒོམ་རྒྱུ་གི་ཕན་ཡོན་ཆེ་ལ་རེད་གསུངས་རེད་ཅེས་བྱ་བ་དང་གསུངས། དབུ་མ་རིན་ཆེན་ཕྲེང་བ་ལས། རྗེ་བཙུན་གསུམ་གྱི་ཁ་ཟས་དག། རྗེ་བཙུན་ཟ་མ་བཟོ་མི་ཟེར། ཟ་མ་བཟོ་མི་300་གི་ཁ་ཟས་དག་ཉི་མ་རེ་རེ་གི་དུས་སུ་བྱིན་པ་ལས། བྱམས་པ་ཡུད་ཙམ་ཐུན་གཅིག་གི་བསོད་ནམས་དེ་འདྲའི་ཆར་མི་ཕོད་ཟེར་ནས། བྱམས་པ་ཡུད་ཙམ་གྱིས་ཐུན་གཅིག་ཙམ་སྒོམ་དགོས་ཀྱི་དེ། བསོད་ནམས་ཆེ་ལེ་རེད་གསུངས། བསོད་ནམས་དེ་འདྲ་ཆར་མི་ཕོད་ཅེས་བྱ་བ་ལ་སོགས་པ་གསུངས་པས་ན་བྱམས་པ་སྒོམ་རྒྱུ་དེ་དེ་ནི་ཕན་ཡོན་ཆེན་པོ་རེད་གསུངས་རེད། ད་དེ་རྒྱུ་མཚན་འདྲ་སྟེ། ཕྱོགས་གཅིག་ནས་བྱམས་པ་ཚད་མེད་པ་ཟེར་འོང་དུས་དེའི་བྱམས་པ་ཚད་མེད་སྒོམ་ས་གི་ཡུལ་གྱི་སེམས་ཅན་དེ། དེ་ནས་འདི། ཞིང་ཁམས་ཁྲག་ཁྲིག་གཅིག་གི་སེམས་ཅན་དང་བསྡུར་བ་དགོས་ན་བསྡུར་འོང་རྒྱུ་སྣེ་གཅིག་མེད་འདུག་ལ་རེད། དེ་ཡིན་དུས་བྱམས་པ་ཚད་མེད་དེ་སྒོམ་འོང་དུས། ད་ལྟ་བོད་ཀྱི་མི་ཡོངས་རྫོགས་ཟེར་ན་ཡང་ཉུང་ཚ་ལེ་རེད། འཛམ་བུ་གླིང་གི་མི་ཡོངས་སུ་རྫོགས་པ་ཟེར་ན་ཡང་ཉུང་ཚ་ལེ་རེད། འཛམ་བུ་གླིང་གི་ས་ཐོག་ལ་ཡོད་བསྡད་པའི་གི་མི་དང་དུད་འགྲོ་ཡོད་ཚད་བྱེད་དགོས་ན་ཡང་ད་དུང་ཉུང་བསྡད་ལེ་རེད། དེ་ཡིན་དུས་དེ་ནས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་ཡོད་ཚད་བྱས་ན་དེ་ཡང་ཉུང་བསྡད་ལེ་རེད། དེ་ནས་དེ་ཡིན་དུས་ད་ནམ་མཁའ་འདི་གི་ག་ཁྱབ་ཡོད་ན་དེ་ལས་སེམས་ཅན་གྱི་ཁྱབ་བསྡད་དེ་ལས། དེ་ཡིན་དུས་དེ་ནམ་མཁའ་ལ་མཐའ་མེད་རེད། མཐའ་མེད་པ་གི་དེ་སེམས་ཅན་ལ་མཐའ་མེད་དུས། མཐའ་མེད་པའི་སེམས་ཅན་ཡོངས་སུ་རྫོགས་པ་དེ་ལ་དམིགས་ནས་བྱམས་པ་གི་བློ་དེ་ཐུན་གཅིག་ལ་སྒོམ་འོང་ཁ་བྱས་ན། དེ་ནས་དེའི་བསོད་ནམས་དེ་ཚད་མེད་པ་རེད་ཚར་ལ་རེད། དེའི་བསོད་ནམས་དེ་ཚད་མེད་པ་རེད་ཚར་དུས་ལས་མི་300་གི་ཉི་མ་རེ་རེ་བཞིན་དུ་ཟ་མ་ཟོས་ནས་དེ་སེམས་ཅན་ཚོ་རྣམས་ལ་ཅི་ཐུབ་གང་ཐུབ་ཞིག་དེ་འདྲ་བྱས་ནས་གྲོངས་བསྡད་པ་དེ་ལས་བྱམས་པ་སྐད་ཅིག་མ་གཅིག་སྒོམ་དགོས་ན་བྱམས་པ་དེ་བསོད་ནམས་ཚད་མེད་པ་རེད་འགྲོ་ལུགས་ཀྱི་གནད་དེ་དེ་ཡིན་གསུངས་རེད། དེ་ལས་ཅེས་བྱ་བ་ལ་སོགས་པ་གསུངས་པས་གསུངས་རེད། ད་དེ་ཚོ་དུས། འདི་ནང་ངོ་མ་བཤད་ན། དེ་ནི་རང་རང་སོ་སོ་གི་ཕན་ཡོན་འདི་ནང་ལ་ཡིད་ཆེས་བཟོ། དེ་ནས་ད་ལྟ་ཞུས་པ་བཞིན་དུ་དང་པོ། དཔེ་ཆ་འདི་ཚོ་གི་ནང་ནས་ཚུར་གོ་འོང་དུས་ལས་ཐོས་པའི་ཤེས་རབ་ཟེར་མི་དེ་རེད་དེ་རེད་དུས་ལས། དེ་ཚོ་བློ་སྒོ་ཕྱེ་མཛད་ཀྱི་སྒོ་འདྲ་ཅིག་ཁང་པ་འདྲ་ཅིག་ཡིན་ན། དེ་སྒོ་ཡར་ཕྱེ་འོང་མཛད་ཀྱི་ལྡེ་མིག་གི་སྒོ་ཕྱེ་འོང་ལས་ཚད་ཅིག་རེད་དེ་ཡོད་ལ་རེད། དེ་ཁང་པ་ནང་དུ་ལ་ངོ་མ་ལྟ་ཡག་ཞིག་འགྲོ་དགོས་ན་རང་གི་བསམ་པའི་ཤེས་རབ་དེ་གི་དེ་འདྲ་རེད་འདུག་མི་འདུག་དེ་དེ་འདྲའི་བཟོ་ཕན་ཡོན་འདི་འདྲ་ཅིག་ཡོད་ན་སྒོམ་པ་དེ་དོན་དག་དང་ལྡན་པ་རེད་འདུག་མི་འདུག་ད་ནི་བསམ་བློ་ཅིག་གཏོང་དེ་བཟོ་ལ་ཡིན་ན་དེ་དཔེར་ན་ད། ཞིང་ཁམས་བྱེ་བ་གཅིག་ལ་བཞུགས་བསྡད་ལས་ཀྱི་སྐྱེས་བུ་དམ་པ་མང་པོ་ཅིག་ལ་མཆོད་པ་ཕུལ་དགོས་ན་སྒོར་མོ་བརྒྱ་སྟོང་ཁྲི་འབུམ། སྒོར་མོ་དུང་ཕྱུར་དང་དུང་ཕྱུར་བརྒྱ་སོགས་མང་པོ་གི་དེ་ནས་མཆོད་པ་ཕུལ་དགོས་ན། དེ་ཅིག་ཕུལ་ཐོན་ལ་མ་རེད་ལས། དེ་ནས་དཀའ་ལས་ཆེན་པོ་འདྲ་ཅིག་རེད་ཡོད་རེད། རེད་དེ་དེ་ནས། ཆུ་ཚོད་ད་ལྟ་གི་ཆུ་ཚོད་ལ་བྱས་པ་ཁ་བཤད་ན་དེ་ནི་ཉི་མ་རེ་ལ་སྐར་ཆ་ལྔ་སྐར་མ་རེ་རེ་ཙམ་ལས་བྱམས་པ་ཅིག་སྒོམ་དགོས་ཁ་བཤད་ན་དེ་ནི་ཚོགས་སྒོར་མོ་དུང་ཕྱུར་རེ་རེ་ཉི་མ་རེ་ལས་སྦྱིན་པ་གཏོང་བསྡད་ལ་ཡོད། དེ་ནི་བྱམས་པ་སྒོམ་འདུག་རྒྱུ་དེ་ཕན་ཡོན་ཆེ་འདུག་རྒྱུ་གི་བཟོ་ལྟ་འགྲོ་དེ་དུད་འགྲོ་རེ་སོང་དུས་ལས་ལས་ཀ་ཆེན་པོ་འདྲ་རེད་དེ་འདུག་ལས། སྒོར་མོ་ཁྲི་སྟོང་ཕྲག་གཅིག་ཚད་ཀྱི་མི་ཚེ་འདི་ལ་ཅིག་དགེ་འདུན་འདྲ་ཅིག་ལ་ཞབས་ཏོག་འདྲ་ཅིག་སྒྲུབ་ཡང་མིན་ན་སེམས་ཅན་ཉམ་ཐག་དེ་འདྲ་ཅིག་ལ་སྦྱིན་པ་ཅིག་གཏོང་དེ་འདྲ་ཅིག་བཟོ་དགོས་ན། ཅི་མ་ཡིན་གྱི་སྒོར་མོ་ཁྲི་སྟོང་ཕྲག་ཅིག་ཚུར་དང་པོ་བསྡུ་དང་ཅི་ཞིག་དེ་དེ་གི་ཕན་ཐོགས་དགོས་ན། ཅི་འདྲའི་ཏོག་ལོ་ཅི་ཞིག་ཟེར་མི་འདུག་ལས་ཀ་དཀའ་ལས་ཆེན་འདྲ་ཅིག་རེད་དེ་རུ་གྲུབ་འབྲས་ཆུང་ཆུང་རེད་དེ་ལ་རེད། དེ་ནས་བྱམས་པ་ཉི་མ་རེ་རེ་བཞིན་དུ་ལས་སྐར་མ་རེ་རེ་ལས་ཉིན་རེ་བྱམས་པ་ཚད་མེད་སྒོམ་རྒྱུ་དེ་ཆད་མེད་འདྲ་ཅིག་བཟོ་ནས་དེ་འདྲ་ཅིག་བཟོ་ཐུབ་ཁ་བཤད་ན་དེ། ཁྲི་སྟོང་ཕྲག་གཅིག་གི་ཉི་མ་རེ་རེ་བཞིན་དུ་ཚོགས་གསོག་བཟོས་བསྡད་པ་ལས་དེ་ནས་ཕན་ཡོན་ཆེ་ཚར་ལེ་རེད། དེ་དེ་བཟོ་འོང་དུས་གྲུབ་འབྲས་ཆེན་པོ་དཀའ་ལས་ཆུང་ཆུང་དུས་ཚོད་ཐུང་ཐུང་ནང་ལ་ཚོགས་ཆེན་པོ་རྫོགས་འདོད་ནི་གི་རྒྱུ་མཚན་འདྲ་ཅིག་དེ་དེ་འདྲ་ཡིན་དུས། ད་ལྟ་ཞུས་པ་ལྟར་གྱི་ཚད་མེད་བཞིའི་བློ་སྦྱོང་དེ་བཀའ་གདམས་པའི་ཁྲིད་དེ་ཚོ་ནང་གསུངས་འདུག་འོད་ཟེར་སྤྲོ་བསྡུ་དམིགས་པ་བཟང་འདུག་དེ་ཚོ་གཞུང་ལས་ཡིན་ན་ཅིག་སྒོམ་སྟངས་བདེ་མོ་འདྲ་ཅིག་ཡོད་རེད། དེ་ནང་རེད་རྒྱུ་ད་མདོ་རང་རྐང་གི་སྒོམ་སྟངས་འདི་ཕལ་ཆེར་ཨེ་ཡིན་མིན་འདྲ་རེད། སྔགས་ཀྱི་མན་ངག་དེ་ཅིག་ཕྲ་ལ་ཕྲན་བུ་མི་གསལ་ནས་དེ་འདྲའི་བཟོ་འོང་མཁན་ས་རེད། དེ་ལས་དེ་དེ་འདྲའི་བྱས་ན་རང་གི་རྒྱུད་ལ་བློ་དེ་སྦྱོང་འོང་ལས་ཡིན་ན་བསོད་ནམས་ཆེན་པོ་གསོག་འོང་རྒྱུ་རང་གི་བློ་དེ་སྦྱོང་འོང་རྒྱུ་དེ་དེ་འདྲ་རེད་འོང་དུས་མི་དེ་གི་རྒྱུད་དེ་ནང་ལ་བསོད་ནམས་ཆེན་པོ་དང་དབང་ཐང་ཆེན་པོ་ཅིག་དང་། ཚོགས་བསགས་ཆེན་པོ་ཆེན་གཅིག་གིས་རང་ཉིད་མི་གཅིག་ཆགས་ཚར་ནས་བཟུང་སྟེ་ལས་དེ་ཆོས་བསྒྲུབ་ན་ཆོས་ལམ་འགྲོ་འགྲོ་ལེ་རེད། དེ་ནས་དེ་མ་ཡིན་པའི་བྱ་བ་གཞན་དང་གཞན་དག་གང་སྒྲུབ་དགོས་ན་ཡང་མི་བསོད་ནམས་ཅན་ཟེར་འདུག་ཅིག་དེ་གས་དེ་ནས་ད་ལྟ་འགྲོ་སྟངས་དེ་དེ་ནས་འདྲ་ལེ་མ་རེད་འདུག་ལས་བསོད་ནམས་གསོག་ས་གི་དེ་ནས་རྐྱེན་ཆེན་པོ་རེད་ད་རེད། དེ་ནས་དེ་བཞིན་དུ་རང་གི་བློ་རིག་འདྲ་དེ་བསམ་པ་གི་རིགས་དེ་ཡང་དགྲ་དང་གཉེན་ད་དེ་འདྲ་ལས་ཕྱོགས་ལྷུང་དང་རིས་ཆད་མེད་པའི་གི་བློ་རིག་དེ་ག་ཚད་ཅིག་བྱུང་འོང་ན་མི་ཡ་རབས་ཀྱི་རྣམ་པ་ཅན་བྱུང་མཛད་ཡོང་དེ་དེ་རེད། དེ་རེད། དཔེ་ཆ་གཅིག་ག་ཁ་བཤད་ན། ངེད་ཚོ་དུས་རྒྱུན་མི་ཁ་ཤས་ཀྱིས་ནི་མཉམ་འགྲོ་མཉམ་འདུག་གི་བཟོ་དེ་འདྲ་བཟོ་ལེ་ཡིན་ན། མི་གཅིག་གི་སྐད་ཆ་བཤད་སྟངས་དེ་རང་གི་ཕྱོགས་དེ་ཡག་རབས་བཟང་རབས། དེ་ནས་འཇོན་རབས་ཟེར་མི་འདུག་དེ་འདྲ་རྐྱང་རྐྱང་བཤད། ཁོ་རང་མ་དགའ་གི་ས་དེ། དེ་ནས་སྡུག་ས་ཡོད་ས་མ་འགྲིག་ས་དེ་འདྲ་མང་པོ་ཅིག་བཤད། དེ་འདྲ་བཤད་འདུག་མི་གི་མི་དེ་ང་རང་མི་དེ་འདྲ་ཅིག་དང་ང་རང་ཅིག་ཅིག་ཐུག་འོང་ཁ་བཤད་ན། དེ་ཐུག་འོང་དུས་ནས་དེའི་མི་དེ་ལ་མི་ཚོད་ཚོད་ཅིག་རེད་མི་ཟེར་མི་འདུག་སོང་སོང་ཅིག་ཁ་རོག་རང་ཤུགས་ཀྱིས་དེ་སོང་བ་དེ་དེ་འདྲ་ཤ་སྦྱོང་རེད་ཁོ་རང་། དེ་དེ་བཟོ་འོང་དུས་ མི་ཅིག་ཅུང་ཟད་མ་རབས་རབས་ཀྱི་རྣམ་པ་ཅན། མི་ཅོལ་ཆུང་གི་རྣམ་པ་ཅན་འདྲ་ཅིག་དེ་ནས་བྱ་བ་རྒྱ་ཆེ་ལ་ལ་ཆེན་ཅིག་གི་དོན་དག་ཅིག་ལ་བསམ་བློ་གཏོང་དགོས་ན་མི་འདིས་འཇོན་ས་མ་རེད་ལས་བསམ་བསམ་གྱི་རྣམ་པ་ཅན་ཅིག་དེ་དཔེར་ན་རང་ཤུགས་ཀྱིས་སླེབས་ཡོང་ལ་རེད། དེ་ནས་དེ་རྒྱ་ཆེ་ཟེར་ཟེར་མི་འདི་བཟོ་དགོས་ན། གྲོང་པ་དང་གྲོང་ཚོ་གཉིས་ཚད་ཅིག་གི་དོན་དག་ཅིག་ལ་ཐུག་ཁ་བཤད་ན། གྲོང་ཚོ་གཉིས་ཀྱི་སྟེང་དུ་ནང་ལ་བསམ་པ་དེ་ཆ་མཉམ་པོ་བཟོ་ནས་འདྲ་འདྲ་འདྲ་ཅིག་བསམ་བློ་གཏོང་ཐུབ་འདུག་མཁན་གྱི་མི་ཅིག་ཡོད་ཁ་བཤད་ན། ཕལ་ཆེར་གྲོང་པ་གཉིས་ཁག་གི་རང་ཤུགས་ཀྱི་མི་དེ་ཁས་ལེན་ཐུབ་མི་གི་མི་ཅིག་དེ་ནས་འགྱུར་འགྲོ་ཞོར། དེ་ཡིན་དུས་བསམ་པ་དེ་གྲོང་པ་གཉིས་ཀྱི་ཐོག་ལ་མ་རྩ་ཕྱོགས་སུ་མ་ལྷུང་བའི་གི་བསམ་པ་ཡོད་ཐུབ་མཁན་གྱི་མི་དེ་གྲོང་པ་གཉིས་ཁག་གི་ཁས་ལེན་ཐུབ་རྒྱུ་རེད། དེ་ནས་དཔེ་དེ་སོང་ད་རྒྱ་ཆེ་ཆེ་ལ་ཆེ་ཆུང་ཆུང་ལ་ཆུང་ཟེར་མི་འདུག་དེ་འདྲ་ཟེར་ཆོག་ལེ་རེད། དེ་ལས་ང་རང་གི་བློ་དེ་ག་ཚད་ཅིག་ལ་ཚུར་ཕྱོགས་སུ་ལྷུང་རིས་སུ་བཅད་ནས་དེ་རེད་འོང་ན། དེ་ཡུལ་དེ་ཡང་དེ་ཕན་ཆད་ཚུན་ཆད་ཟེར་མི་འདྲ་ཅིག་རེད་འོང་ལེ་རེད། ང་རང་གི་བློ་དེ་དེ་ནས་ཕར་སྙོམས་པོ་བཟོ་ནས་ཚང་མ་ལ་བསམ་པ་བཟང་པོ་དེ་འདྲ་འདྲ་བཟོ་ནས་ག་ཚད་ཅིག་འགྲོ་ཐུབ་འོང་ཁ་བཤད་ན་དེ་དེ་རེད། དཔེར་ན་ཁྱིམ་ཚང་གཅིག་ཆུང་ས་ཆུང་ས་ནས་བྱས་ན་ཁྱིམ་ཚང་གཅིག་ནང་ལ་བཟོ་འོང་ཁ་བཤད་ན་ཡང་། དེ་ནས་ཕ་ཟེར་མི་མ་ཟེར་མི་བུ་ཆུང་མ་དེ་སོགས་ཀྱི་བུ་རྒྱུད་སྲིང་མོ་ཟེར་མི་དེ་དེ་འདྲ་ཁྱིམ་ཚང་འདྲ་མི་འདྲ་མང་པོ་འདུག་རེད་ལས། དེ་གི་ནང་ནས་དེ་ནས་ཁྱིམ་མི་དེ་ནང་ཚང་མ་གི་གཅིག་པ་འདྲ་འདྲ་གཅིག་གི་བསམ་བློ་ཅིག་གཏོང་ཐུབ་ཁ་བཤད་ན། དེ་ཚང་མ་ལ་བདེ་བ་དེ་འོང་ལེ་རེད་ལས། དེ་ནས་ཆུང་མ་གི་ཤུགས་གཅིག་བུ་གི་ཤུགས་གཅིག་མ་གི་ཤུགས་གཅིག་ཕ་གི་ཤུགས་གཅིག་ཟེར་ནས་དེ་འདྲ་བཟུང་ནས་འགྲོ་དགོས་མི་ཆེན་གྱི་རེད་འོང་ཁ་བཤད་ན། ཁྱིམ་ཚང་ཡག་པོ་མི་རེད་འོང་རྒྱུ་ཅན་འདྲ་ཅིག་རེད། དེའི་ཁྱིམ་ཚང་གི་ཁྱིམ་མི་དེ་ཚོ་ཚང་མ་ལ་དེ་ནས་མི་ཡག་པོ་མེད་པ་ཅིག་དེ་ནས་མཚོན་འོང་རྒྱུ་ཅན་དེ་དེ་འདྲ་རེད། དེ་དཔེ་དེ་བཞིན་དུ་ལས། དེ་ནས་རྫོང་ཁག་ཅིག་ཚད་ལ་ལྟ་དགོས་མི་གི་དེ་ནས་འགོ་ཁྲིད་འདྲ་ཅིག་ཡིན་ཁ་བཤད་ན་ཡང་། དེ་ནས་དེའི་ནང་ནས་ངོ་ཤེས་འབྲེལ་བ་བཟོ་འོང་མི་གི། དེ་ནས་མི་ཆེ་ཚད་གཉན་ཚད་དེ་ཚོ་ཚང་མ་ལ་ངོ་ཤེས་གྲོགས་པོ་བཟོས་རོགས་པ་བཟོས། དེ་ནས་དེ་མིན་འབྲེལ་བ་མེད་མི་དེ་ཚོ་ཚང་མ་ལ་ཕན་མ་ཐོགས་རོགས་མ་བཟོས་ཟེར་མི་དེ་འདྲ་བཟོ་འདུག་ག་བཤད་ན། རང་ཤུགས་ཀྱིས་དེ་ནས་ཁག་ཅིག་དགའ་ཁག་ཅིག་མི་དགའ་ཟེར་མི་འདྲ་དེ་རེ་འོང་ཤོག་ཁག་རེད་དེ་རེད། གྲོང་པ་གཅིག་གི་གྲོང་ཚོ་གི་ཚན་ཁག་གི་འགོ་ཁྲིད་ཚད་ཅིག་བཟོ་དེ་འདྲ་བཟོ་དགོས་ན། ཚན་ཁག་གི་མི་ཡོངས་སུ་རྫོགས་པ་དེ་ལ་འདྲ་འདྲ་འདྲ་ཅིག་དེ་ནས་བསམ་བློ་གཏོང་དོ་དེ་འདྲ་རེད་འདུག་མཁན་ཅིག་ཡིན་ན། སྤྱིར་བཏང་གི་ཆ་ནས་བཤད་དགོས་ན། དེ་མི་ཚང་མ་དེ་ལ་ཡ་བསམ་པ་འདྲ་ཉེ་པོ་འདྲ་རེད་ཐུབ་རྒྱུ་དང་། དེའི་ནང་དེ་ནས་ལས་དེ་ནས་ཉེ་རིང་གཉིས་བཟོ་འོང་ན། དེ་ནས་དགའ་མི་གཅིག་དང་མི་དགའ་བ་གཉིས་དེ་རང་ཤུགས་ཀྱིས་བྱེད་འོང་རྒྱུ་ཅན་འདྲ་ཅིག་དེ་སྤྱིར་བཏང་ཆོས་དང་དེ་འདྲ་ཅིག་ཡིན་དུས་ལས་དེ་མི་ཟེར་རྒྱུ་དེ་ལ། བསམ་པ་རླབས་ཆེན་དེ་འདྲ་ཅིག་རེད་དགོས་ན་ཡང་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་དགའ་བ་ཚད་མེད་བཏང་སྙོམས་ཚད་མེད་ལྟ་བུ་གི་ཚད་མེད་བཞིའི་བློ་སྦྱོང་བཟོ་རྒྱུ་འདི་སོགས་ཡིས་བསམ་པ་རླབས་ཆེན་བཟོ་རྫས་ཆེ་ཟེར་ཅིག་ད་དངོས་པོ་ཡོད་མ་རེད་ཟེར་མི་འདྲ་ཅིག་ཡོད་རེད། དེ་འདི་གི་ནང་དུ་ན་ལ། བཟོད་པ་ཟེར་མི་དེ་ཚོ་ཚང་མ་དེ་སྤྱིར་བཏང་ཆ་གཏོགས་རེད་བསྡད་འདུག་བསམ་འདུག་ཅི་རེད་ཟེར་དུས། བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་ལྟ་བུ་གི་བློ་འདི་ངོ་མ་ཅིག་བྱུང་འོང་ཁ་བཤད་ན། སེམས་ཅན་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་མ་ཡིན་པ་ཤེས་པའམ་ཕ་ཡིན་པ་ཤེས་པའམ་བུ་ཡིན་པ་ཤེས་པ་ལྟ་བུ་བཟོ་ནས་དེ་གཉིས་ལ། འདི་ངའི་གཉེན་གྱི་ཕྱོགས་ཟེར་མི་འདི། འདི་ངའི་དགྲ་ཡི་ཕྱོགས་ཞེས་པ་ལྟ་བུ་གི་ཉེ་རིང་གཏན་ནས་མེད་མི་ཅིག་བཟོ་ནས་སེམས་ཅན་ཡོངས་སུ་རྫོགས་པ་དེ་མ་དང་ཕ་དང་བུ་ལྟ་བུ་ཅིག་བྱས་ནས་བློ་ག་ཚད་ངོ་མ་དེ་འདྲ་བྱས་ནས་བྱམས་པ་དང་སྙིང་རྗེ་གི་སྟེང་དུ་བློ་སྦྱོང་དེ་འདྲ་ཅིག་བཟོ་འོང་ཁ་བཤད་ན། དེ་ནས་ཚང་མ་ཡོངས་སུ་རྫོགས་པ་དེ་ལ་ཕ་དང་མ་གཉེན་དང་ཉེ་དུ་ལྟ་བུའི་གོ་བ་ཡོང་མི་གི་ཆོག་དེ་རེད་འོང་ན། བཟོད་སྒོམ་རང་ཤུགས་ཀྱིས་ཐུབ་འོང་ལ། དེ་ཡིན་དུས་བཟོད་པའི་ཕར་ཕྱིན་རང་ཤུགས་ཀྱིས་དེ་ན་འདུས་བསྡད་ཡོད་རེད། དེ་ནས་དེ་བཞིན་དུ་ད་ལྟ་སྦྱིན་པའི་ཕར་ཕྱིན་ཟེར་འདུག་ཅི་དེ་ཚོ་ཚང་མ་ཡང་དེ་ལས་སླ་བ་རེད། རྒྱུ་མཚན་ཅི་རེད་ཟེར་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་འཕྲད་འདོད་ཡོད། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་འདོད་ཀྱི་བློ་བཅོས་མ་མ་ཡིན་པ་ཚད་མཐོ་ཤག་ཤག་ཅིག་གི་བློ་རིག་ཞིག་གོམས་གཤིས་ཀྱི་ཚུལ་དུ་དེ་ནས་རང་ལ་འཇོག་ཐུབ་བསྡད་པ་ཡིན་ན། ད་དེ་ལྟ་བུའི་གང་ཟག་ལ་གལ་སྲིད་དཔལ་འབྱོར་གྱི་ཡོད་འོང་ལུས་དབང་དུ་བཏང་ན། ཟང་ཟིང་གི་སྦྱིན་པ་གི་སྒོ་ནས་སུ་མ་བ་མ་འཇོན་རེད་འདུག་ལྟ་ནས་དེ་ལ་རོགས་པ་བཟོ་འོང་ཤག་ཤག་ཡིན་རྒྱུ་རེད། དེ་ནས་དེ་བཞིན་དུ་ཆོས་ཀྱི་སྦྱིན་པ་བཟོ་འོང་ཤག་ཤག་ཡིན་རྒྱུ་རེད། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཐུབ་ན། དེ་སུ་སྲོག་བཅད་དཀའ་ངལ་འཕྲད་བཞིན་འདུག་ན་དེ་ལ་ཕན་ལུགས་ཀྱི་བྱ་བ་དེ་སྒྲུབ་ཤག་ཤག་ཟེར་མི་འདྲ་རེད་འགྲོ་ལེ་རེད་དེ་ལས། དེས་ན་སྦྱིན་པ་གི་ཕར་ཕྱིན་ཟེར་དུས་དེ་རང་ཤུགས་ཀྱིས་དེ་ནས་འདུས་འོང་ལེ་རེད། དེ་ནས་ཚུལ་ཁྲིམས་རང་ཤུགས་ཀྱིས་སྲུང་འོང་རེད་དྲན་འདུག་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་དགྲ་དང་གཉེན། དེ་ནས་ལས་དབྱེ་བ་མེད་མི་གི་ཚད་མེད་བཞིའི་བློ་སྦྱོང་གི་གོ་བ་ངོ་མ་དེ། བློ་རིག་གི་ཚུལ་དུ་རང་གི་སེམས་ཀྱི་གཤིས་ཀ་གི་ཚུལ་དུ་གལ་སྲིད་འཇོག་ཐུབ་རོགས་བཟོས་ན། དེ་ནས་ཚུལ་ཁྲིམས་ཀྱི་ནང་ནས་སྲོག་བཅད་དོན་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན་སྲོག་བཅད་ས་གི་སེམས་ཅན་དེ་ལ་སྙིང་རྗེ་ཡོད་ན། སྲོག་བཅད་ས་གི་སེམས་ཅན་གྱི་དེ་ལ་བྱམས་པ་གི་བློ་དེ་ངོ་མ་ ཚད་ལྡན་གྱི་རང་གི་རྒྱུད་ལ་སྨིན་བསྡད་ཡོད་ན། སེམས་ཅན་གཞན་མ་དེ་གི་སྲོག་བཅད་དོན་ཡོད་མ་རེད། ཅི་རེད་ཟེར་ན་དཔེར་ན་མ་གི་དེ་ནས་བུ་ལ་བརྩེ་བ་ཚད་མེད་པ་དེ་ཡོད་དུས་ལ་ཅི་མ་ཡིན་གི་དེ་ནས་མ་གི་བུ་ལ་དེ་ནས་སྲོག་གཅོད་ལེ་མ་རེད་ལེ། དེ་ནི་དེ་དང་གཅིག་པ་རེད། ཕ་གི་བུ་བསད་ལེ་མ་རེད་ལེ། དེ་དང་གཅིག་པ་རེད། དེ་ཡིན་དུས་སྲོག་བཅད་ཀྱི་ཆ་འཛིན་འོང་ལེ་རེད། དེ་ནི་དེ་མཚུངས་ཀྱི་མ་བྱིན་པ་ལེན་པ་དེ་དཔེར་ན་མ་གི་བུ་ལ་བརྩེ་བ་ཡོད་པའི་རྒྱུ་མཚན་གྱིས་མ་གི་བུ་ཟ་ནས་མ་བྱིན་པ་ལེན་ས་མ་རེད་ལེ། དེ་དང་གཅིག་པ་ཡིན་དུས་ལས་མ་བྱིན་པ་ལེན་པ་དེའང་རང་ཤུགས་ཀྱིས་སྤོང་འོང་ས་རེད་ཟེར་ནི་འདྲ་རེད། དེ་ནི་རྫུན་ལབ་ནས་གཞན་མ་མགོ་གཡོག་དགོས་ན་ཡང་གཞན་དེ་ལ་སྙིང་རྗེ་དང་བྱམས་པ་ངོ་མ་ཅིག་ཡོད་རོགས་བཟོས་ན་གཞན་ལ་ཅི་ལ་མགོ་སྐོར་རྫུན་ལབ་ལེ་མ་རེད། གཞན་བདེ་མོ་སྐྱིད་མོ་མཐུན་པོ་དུམ་པོ་དེ་འདྲ་བྱུང་ལས་དགའ་བསྡད་ན་སེམས་ཅན་གཞན་ལ་ཕྲ་མ་ཅི་ལ་བཟོ། དེ་བཟོ་འོང་དུས་ལ་ཕྲ་མ་བཟོ་དོན་ཡོད་མ་རེད། དེ་ནས་བྱམས་པ་དང་སྙིང་རྗེ་ཟེར་གྱི་དེ་ངོ་མ་དེ་འདྲ་བཟོས་དེ་བཟོས་བསྡད་ཡོད་ན་ངོ་མཚར་ཅི་ལ་བཤད་དེ་རང་ཕྱོགས་ལ་བསྟོད་གཞན་ཕྱོགས་ལ་སྨད་དེ་འདྲ་བཟོ་ནས་ཆགས་སྡང་གི་སྐད་ཆ་ཅི་ལ་བཤད་དེ་བཤད་ལེ་མ་རེད། དེའི་ཕྱིར་ན་ངོ་མཚར་རང་ཤུགས་ཀྱིས་སྤོང་འོང་ནི་རེད། དེ་ནས་དེ་བཞིན་དུ་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་འདུག་ཅི་དེ་ཚོ་ཚང་མ་རང་ཤུགས་ཀྱིས་འགག་འོང་ནི་རེད། རྒྱུ་མཚན་ཅི་རེད་ཟེར་ན་བརྣབ་སེམས་ཞེས་པ་དེ་གཞན་གྱི་ལོངས་སྤྱོད་ལ་དམིགས་ནས་དེ་ང་ལ་ཐོབ་ན་དྲན་རྒྱུ་གི་བསམ་པ་དེ་རེད། དེ་ཡིན་དུས་དེ་ནས་གཞན་སེམས་ཅན་དེ་ལ་ངོ་མ་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་བསམ་བསམ་གྱི་བསམ་པ་དེ་བརྟན་པོ་ཅིག་ཆགས་ཐུབ་རོགས་བཟོས་ཡོད་ན། དཔེར་ན་མ་གི་བུ་ཡི་རྒྱུ་ལ་དམིགས་ནས་འདི་ང་ལ་ཡོད་ན་དྲན་ནས་དང་འདི་ངས་མ་བྱིན་པ་ཅིག་སློང་དགོས་ན་འདི་ངས་ལོན་ཐབས་ཅིག་བཟོས་ན་དྲན་ནས་བརྣབ་སེམས་དེ་འདྲ་མི་བྱེད་པ་དང་གཅིག་པ་གཅིག་རྐྱང་ཡིན་དུས་བརྣབ་སེམས་རང་ཤུགས་ཀྱིས་འགོག་རྒྱུ་རེད། གནོད་སེམས་ནི་དེ་ནི་ག་ལ་བྱེད་དེ་སེམས་ཅན་ཚང་མ་ལ་བྱམས་པ་དང་སྙིང་རྗེ་གི་བློ་དེ་རྐང་ཚུགས་པ་ཅིག་ཆགས་འོང་རོགས་བཟོས་ན། དེ་སེམས་ཅན་གཞན་ལ་གནོད་སེམས་ཅི་ལ་བྱེད་ཡང་བྱེད་འོང་རྒྱུ་གནས་ཀྱི་ཡོད་མ་རེད། དེ་ཡིན་དུས་གནོད་སེམས་སྤོང་བ་དེ་རང་ཤུགས་ཀྱིས་སླེབས་འོང་ལེ་རེད། དེ་ནས་དེ་བཟོ་འོང་དུས་དེ་ནས་ལོག་ལྟ་ཟེར་རྒྱུ་དེ་དང་ད་ལྟ་འདི་གི་བཤད་སྔ་ཕྱི་དུ་ལས་རྒྱུ་འབྲས་སུ་ཁས་མི་ལེན་པའི་གི་དེ་བློ་དེ་ཚོ་ཚང་མ་དེ་རེད། དེ་རེད་དེ་ལུས་ལས་ཚད་མེད་བཞིའི་གོ་བ་ངོ་མ་ཆོད་ཚར་མཁན་དེ་འདྲ་ཅིག་ཡིན་ན་སེམས་ཅན་ཚང་མ་ཚེ་རབས་ནས་ཚེ་རབས་ཀྱི་བར་དུ་ཕ་མ་དྲིན་ཅན་ཤ་སྟག་ཡིན་པའི་གོ་བ་དེ་གཞི་འགག་གི་ཐོག་ནས་འགྲོ་དགོས་དུས་ལ་དེ་ནས་དང་དེ་བཞིན་དུ་འདི་ལས་འབྲས་ཀྱི་ཚུལ་དེ་ལ་གོ་བ་ར་ཆོད་ཚར་མཁན་ཅིག་གིས་དེ་དེའི་བློ་དེ་བཟུང་ནས་དེ་འདྲ་འགྲོ་དགོས་དུས་ལས་དེས་ན་ལོག་ལྟ་ཟེར་རྒྱུ་དེ་རང་ཤུགས་ཀྱིས་སྤོང་འོང་དུས་དེས་ན། ཚུལ་ཁྲིམས་ཕར་ཕྱིན་དྲུག་གི་ནང་ནས་ཚུལ་ཁྲིམས་རང་ཤུགས་ཀྱིས་སྲུང་བ་རེད་ཟེར་མི་འདྲ་ཅིག་ཡོད་རེད། དེ་ཡིན་དུས་སྦྱིན་པ་གཏོང་རྒྱུ་ཚུལ་ཁྲིམས་སྲུང་རྒྱུ། དེ་ནས་བཟོད་པ་རང་ཤུགས་ཀྱིས་སྒོམ་ཐུབ་ལེ་རེད། དེ་ནས་ངོ་མ་སེམས་ཅན་དེ་ལ་སྙིང་རྗེ་དང་བྱམས་པ་ཚད་མཐོན་པོ་ངོ་མ་ཁོ་རུ་བློ་ཐོག་ལ་སྐྱེས་སྨིན་རོགས་བཟོས་ན་བརྩོན་འགྲུས་རང་ཤུགས་ཀྱིས་སླེབས་འོང་ལེ་རེད། བརྩོན་འགྲུས་ཟེར་རྒྱུ་དེ་དེ་ནས་རང་དོན་དང་གཞན་དོན་ཐོས་བསམ་སྒོམ་གསུམ་གྱི་བྱ་བ་དེ་ཚོ་ཚང་མ་ལ་བརྩོན་འགྲུས་རང་ཤུགས་ཀྱིས་སླེབས་འོང་གི་རེད་དྲན་འདུག་རྒྱུ་མཚན་ཅི་རེད་ཟེར་ན། འགན་ལྗིད་པོ་སྤྲོད་ཀྱི་རེད་ཚར་ལ་རེད། ད་ཅི་རེད་ཟེར་ན། སེམས་ཅན་ཚང་མ་ཡོངས་སུ་རྫོགས་པ་དེ་ལ་ད་ཕན་ཐོགས་ལུགས་ཀྱི་ལས་ཀ་ཅིག་ངས་ཐོན་དགོས་དྲན་ནས་དེའི་བསམ་པ་དེ། སེམས་ཅན་ཚང་མ་སྡུག་བསྔལ་ལས་སྐྱོབ་ཐུབ་མཛད་ཀྱི་བྱ་ལས་ཀ་ཅིག་ཚེ་འདིའང་ཚེ་འདི་ལ་མ་ཐོབ་ན་སྐྱེ་བ་ཕྱི་མ་ལ་ཐོབ་ཤོག་ཤོག་ཅིག་དགོས་དྲན་ནས་ངོ་མ་གི་ཁོ་རུ་སེམས་གཏིང་གི་བསམ་པ་དེ་ག་ཚོད་ཡོད་ཁ་བཤད་ན། དེ་ཁ་རུ་འདུག་དགོས་ན་འདུག་ལོང་འདྲ་མེད་མི་འདྲ། འདུག་འདྲ་མི་ཕན་མ་ཅིག་རེད་འོང་རྒྱུ་རེད་ལས། དེ་ཡིན་དུས་ལས་ད་ལྟ་འདི་གའི་ཚད་མེད་བཞི་དེ་སྒོམ་བསྡད་ན་བརྩོན་འགྲུས་ལ་སྐུལ་མ་བཟོ་མཛད་དེ་རང་ཤུགས་ཀྱིས་རེ་འོང་རེད་ཟེར་མི་འདྲ་ཅིག་རེད་ཡོད་རེད། དེ་བསམ་གཏན་ནི་ཁོ་རང་རང་བསམ་གཏན་རེད་བསྡད་ཡོད་རེད། ཚད་མེད་བཞི་སྒོམ་ཚད་མེད་བཞི་ལ་བློ་སྦྱོང་བཟོས་བསྡད་ན་དེ་བསམ་གཏན་བཞི་གི་གོ་བ་དེ་དེ་ནི་ཨེ་ན་རང་ཤུགས་ཀྱིས་བཤད་འདུག་ཡོང་གི་ལས། དེ་དེ་བཟོ་འོང་དུས་ལ་བསམ་གཏན་རང་ཤུགས་ཀྱིས་རེད་འགྲོ་དུས་ལ་ད། ཐེག་པ་ཆེན་པོའི་གི་ཆོས་ཀྱི་ནང་དུ་ནང་ལ་ཉམས་ལེན་ཚང་མ་ཡོངས་སུ་རྫོགས་པ་དེ་གནད་དྲིལ་བཞག་ན་ཆོས་ཀྱི་ས་བོན་གྱིས་ཐབས་དང་ཤེས་རབ་མ་གཏོགས་པའི་སངས་རྒྱས་སྒྲུབ་པའི་ཐབས་གཞན་མེད་ཟེར་འོང་དུས་ཐབས་ཟེར་མི་གཅིག་དང་ཤེས་རབ་ཟེར་རྒྱུ་གཅིག་དང་བཅས་ཏེ་གཉིས་ཡོད་གསུངས་རེད། དེ་གི་ནང་ནས་ཤེས་རབ་སྟོང་ཉིད་ཀྱི་ཆ་དེ་ད་ཁོ་རང་ངོ་ཡ་གཅིག་བཟོ་འོང་དུས་ཐེག་པ་ཆེན་པོའི་ཐབས་མཆོག་གི་ཐབས་ཀྱི་ཆར་གཏོགས་པའི་ཉམས་ལེན་ཡོངས་སུ་རྫོགས་པ་དེ་གི་རྩ་བ་དེ་ད་ཚད་མེད་བཞི་སྒོམ་རྒྱུ་དེ་རེད་དེ་ལ་རེད་དེ་ལས། དེས་ན་ཚད་མེད་བཞིའི་ནང་དུ་ཐེག་པ་ཆེན་པོའི་ཉམས་ལེན་གྱི་གནད་ཀ་ཡོངས་རྫོགས་ར་ར་རུ་བྱས་ཚུར་འདུས་འདུས་མི་འདྲ་ཅིག་རེད། དེ་ནི་དེ་མ་ཡིན་པའི་གི་དཔེར་ན་ད་སེམས་ཅན་གཞན་ལ་སྙིང་རྗེ་དེ་བྱུང་འོང་དུས་ལས་མི་རྟག་པ་ཡིན་པའི་རྒྱུ་མཚན། དེ་ནི་དངོས་པོ་རྣམས་ཀྱི་གནས་ལུགས་སྟོང་ཉིད་ཡིན་པའི་རྒྱུ་མཚན་སོགས་ལ་བསམ་བློ་གཏོང་ཞོར་ལས། དེ་ནི་སེམས་ཅན་ལ་སྙིང་རྗེ་སྒོམ་དེ་འདྲ་བཟོ་འོང་ཁ་བྱས་ན་སྤྱིར་བཏང་སྟོང་ཉིད་ལ་ཡང་བློ་ཁ་ཕྱོགས་འོང་ལེ་རེད། མི་རྟག་པའི་དོན་དག་དེ་ལ་ཡང་བློ་ཁ་ཕྱོགས་འོང་ལེ་རེད། དེའི་གནད་ཀྱིས་དེ་ནས་ངེས་འབྱུང་གི་བློ་སྦྱོང་བཟོ་ས་གི་དོན་དག་དེ་ཡང་སླེབས་བསྡད་ཡོད་ལེ་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་གི་བདེ་བ་རྒྱུ་འབྲས་དེ་ག་འདྲ་རེད་འདུག་སྡུག་བསྔལ་རྒྱུ་འབྲས་དེ་ག་འདྲ་རེད་འདུག་ད་ནི་དེ་འདྲ་ཟེར་ནས་ཞིབ་ཚགས་ཀྱི་སྒོ་ནས་སྙིང་རྗེ་གི་བློ་སྦྱོང་དེ་གཅིག་བཟོ་འོང་ཁ་བྱས་ན། དལ་འབྱོར་རྙེད་དཀའ་གི་གོ་བ་རང་ཤུགས་ཀྱིས་མ་སླེབས་རང་སླེབས་རེད། རྒྱུ་མཚན་ཅི་རེད་ཟེར་ན། བདེ་བ་དང་བདེ་བའི་རྒྱུ་དང་འཕྲད་བསྡད་མཁན་དེ་སེམས་ཅན་ག་ཚད་ཅིག་འདུག་ལྟ་ནས་རེ་རེ་བཞིན་དུ་གཅིག་བལྟས་ནས་བསམ་བློ་ཅིག་གཏོང་སེམས་ཁུར་འདྲ་ཅིག་བཟོ་འོང་ཁ་བྱས་ན། བདེ་བ་དང་བདེ་བའི་རྒྱུ་དང་འཕྲད་བསྡད་མཁན་དེ་ཧ་ཅང་ཉུང་ཉུང་ཡིན་ལེ་དེ། མིག་གིས་རིག་འོང་རེད་ཁོ་རང་། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་འཕྲད་བསྡད་མཁན་དེ་ག་ཚད་ཅིག་འདུག་དྲན་ནས་ཞ་རགས་ཅིག་བཟོས་འོང་ན་རང་ཤུགས་ཀྱིས་སླེབས་འོང་རེད། རྒྱུ་མཚན་དེ་ཉིད་ཀྱིས་བཤད་ན་དལ་འབྱོར་རྙེད་དཀའ་ཟེར་རྒྱུ་གི་གོ་བ་དེ་ཚོ་ཚང་མ་དེ་རང་ཤུགས་ཀྱིས་སླེབས་ཚར་ཡོད་རེད། དཔེ་དེ་བཞིན་དུ། དེ་ནས་བློ་སྦྱོང་གཞན་དག་གི་ནང་དུ་ལས་བློ་ལྡོག་རྣམ་བཞི་ཟེར་དུས་དེ་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ཟེར་གྱི་རེད། འཁོར་བའི་ཉེས་དམིགས་ཟེར་འདི་མི་དེ་ཚོ་ཚང་མ་བཤད་འོང་དུས་དམྱལ་བའི་སྡུག་བསྔལ་བཤད་ཤོར་རེད། ཡི་དྭགས་ཀྱི་སྡུག་བསྔལ་བཤད་ལེ་རེད། དུད་འགྲོའི་སྡུག་བསྔལ་བཤད་ལེ་རེད། མིའི་སྡུག་བསྔལ་བཤད་ལེ་རེད། ལྷ་ལྷ་མ་ཡིན་དེ་ཚོ་གི་སྡུག་བསྔལ་རེ་རེ་བཞིན་དུ་བཤད་ལེ་རེད་དེ། སྙིང་རྗེ་གི་བློ་སྦྱོང་དེ་ངོ་མ་ཁོ་རང་ཆ་ཚང་བ་དང་ཚད་ལྡན་ཅིག་བྱས་ནས་ཅིག་འགྲོ་དགོས་ཁ་བཤད་ན། ཡི་དྭགས་ཀྱི་སྡུག་བསྔལ་ལ་བསམ་བློ་མ་གཏོང་རང་གཏོང་རེད། དམྱལ་བའི་སྡུག་བསྔལ་ལ་བསམ་བློ་མ་གཏོང་རང་གཏོང་རེད། དུད་འགྲོའི་སྡུག་བསྔལ་ལ་བསམ་བློ་མ་གཏོང་རང་གཏོང་རེད། དེ་རེད། དེ་ལས་འཁོར་བའི་སྡུག་བསྔལ་གྱི་དོན་ལ་བློ་སྦྱོང་ཟེར་འདུག་རྒྱུ་གི་བློ་སྦྱོང་དེ་ཚད་མེད་ཀྱི་བློ་སྦྱོང་གི་ཆ་ཤས་ཅིག་རེད་ཚར་ལ་རེད། དེ་ནས་དེ་བཟོ་འོང་དུས་ཐུན་མོང་བློ་ལྡོག་རྣམ་བཞི་གི་བློ་སྦྱོང་། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་བློ་སྦྱོང་། དེ་ནས་དཔེར་ན་བྱང་ཆུབ་ཀྱི་སེམས་ཀྱི་དངོས་གཞི་གི་སྐབས་ལ། ད་འདི་བྱང་སྡོམ་ཆོ་ག་འདྲ་ཅིག་གི་ཐོག་ནས་ཚུར་མ་ལོང་གི་སྔོན་དེ་ན་ལ། དེ་སྙིང་རྗེ་ཚད་མེད་དེ་འདི་ཚོ་ཚང་མ་དེ་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རྒྱུ་རེད་ཟེར་ནས་དེ་འདྲ་འདྲ་ཅིག་ཟེར་རེད་མ་གཏོགས་པ། དེ་ངོ་མ་ཁོ་ཆོ་ག་གི་ཚུར་ལེན་ཚར་འགྲོ་སྐོར་འདྲ་ཅིག་ཡིན་ན། དེ་དཔེར་ན། ད་ལྟ་གོང་དུ་ཞུས་པ་ལྟར་གྱི། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཅེས་པའི་ཚིག་དེ་དང་སྦྲགས་ནས་རང་གི་བདེ་བ་དང་དགེ་བ་ཚང་མ་སེམས་ཅན་ཚང་མ་ལ་ཕར་བསྔོ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཅེས་པའི་ཚིག་དང་སྦྲགས་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྒྱུ་འབྲས་དང་བཅས་པ་དེ་ཚུར་ལེན་ནས་དེ་འདྲའི་དམིགས་པ་བཟུང་འདུག་རྒྱུ་གི་ཉམས་ལེན་དེ། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཟེར་འདུག་རྒྱུ་དེ་དང་ཁྱད་པར་ཅི་ཡོད་གཅིག་པ་གཅིག་རྐྱང་རེད་དེ་ཡོད་རེད་དེ་ལས། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དང་དེ་ནས་ཐོག་མ་གི་སེམས་བསྐྱེད། མཇུག་གི་བསྔོ་བ་དང་སྨོན་ལམ་བཟོ་སྟངས་དེ་ཚོ་ཚང་མ་དེ། དགེ་བ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོས་ནས་དེ་འདྲ་ཅིག་བཟོ་འགྲོ་ག་བྱས་ན། བྱང་ཆུབ་སེམས་བསྐྱེད་ཀྱི་བློ་སྦྱོང་ཟེར་མི་དེ་འདུས་འགྲོ་རྒྱུ་ཅན་འདྲ་དེ་འདྲ་ཡིན་དུས་ལ་ད་ལྟ་ངེད་ཚོ་གཞུང་ཆེ་ཆེ་ཆུང་ཆུང་ག་འདྲ་སྦྱོང་ན། བློ་སྦྱོང་གི་རིམ་པ་ག་འདྲ་བྱས་ན་ཡང་ཚད་མེད་བཞི་དེའི་ཐོག་ཏུ་ན་ལ། ཚང་བ་འདྲ་ཅིག་ཡིན་ན་མ་རྩ་གི་ཆོས་དང་འདྲ་འདྲ་ཅིག་དེ་ནས་བསམ་པ་འདྲ་དེ་ཚོ་རྐང་ཟིན་ས་འདྲ་དེ་ཐེག་པ་ཆེན་པོའི་ཤོར་ཤོར་གི་བློ་སྦྱོང་ཅིག་ས་ལས་ད་རྐང་པ་ཅིག་བཙུགས་ནས་མི་ཁོ་རང་འབུར་དུ་དོད་པ་ཅིག་དེ་ནས་སྦྱོང་ས་དེ་ཚད་མེད་བཞི་དེ་རང་ལ་བཟོ་བ་ལ་ཡིན་ན། དེ་གཞན་མ་གི་གནད་ཡོངས་སུ་རྫོགས་པ་དེ་ད་འདིའི་ནང་དུ་ན་ལས་འདུས་འདུས་མི་འདྲ་ཅིག་རེད་བསྡད་དུས་དེ་ན་ད་ད་ལྟ་ཕན་ཡོན་གྱི་ད་ཆ་ནས་བཤད་དགོས་ན་དེ་འདྲ་ཡིན་གསུངས་རེད། དེ་ཡིན་དུས། རིན་ཆེན་ཕྲེང་བ་ལས། རྗེ་བཙུན་སངས་རྒྱས་ཁ་ཟས་དང་། ཉིན་རེ་དུས་སུ་བྱིན་པ་བས། བྱམས་པ་ཡུད་ཙམ་ཐང་ཅིག་གིས། བསོད་ནམས་དེ་འདྲས་ཆར་མི་ཕོད། ཅེས་བྱ་བ་ལ་སོགས་པ་གསུངས་པས། གནས་སྐབས་སུ་ཚངས་པའི་འཇིག་རྟེན་དུ་སྐྱེས། དེར་མ་སྐྱེས་ཀྱང་ལྷ་མི། བྱམས་པ་ལ་སོགས་པ་ཡོན་ཏན་བརྒྱད་ཐོབ། མཐར་ཐུག་སངས་རྒྱས་ཀྱི་རྒྱུ་རུ་འགྱུར་བ་སྟེ། དཔེར་ན་རྒྱལ་པོ་བྱམས་པའི་སྟོབས་ཀྱིས་ཤེས་རབ་གསུམ། གངྒཱ་དང་ཡ་མུ་ནའི་མདུད་པར་མ་སྨད་བྱེ་བ་ཚངས་པར་སྤྱད་པའི་ལོ་རྒྱུས་བཞིན་ནོ་གསུངས་རེད། རྒྱལ་པོ་བྱམས་པའི་སྟོབས་ཟེར་འདི་མི་དེ་གི་ཤེས་རབ་ནང་ལ་ཟེར་དུས་རྒྱལ་པོ་བྱམས་པའི་སྟོབས་ཟེར་མི་ད་བྱམས་པ་རྐྱང་རྐྱང་སྒོམ། སེམས་ཅན་ཚང་མ་ལ་བྱམས་པ་རྐྱང་རྐྱང་སྒོམ་གྱི་འདུག་མཁན་དེ་འདྲ་ཅིག་རེད་གསུངས་རེད། དེ་འདྲ་བཟོ་འགྲོ་དུས་དེ་ནི་རྒྱལ་པོ་ཁོ་རང་གི་མངའ་ཁོངས་སུ་ཡོད་བསྡད་ལས་ཀྱི་འབངས་ཡོངས་སུ་རྫོགས་པ་དེ་ལ་མི་མ་ཡིན་གྱི་གནོད་པ་དང་ས་ཡོམ་དང་ཆུ་ལོག་ལ་སོགས་པའི་གི་གནོད་པ་དེ་ཚོ་ཚང་མ་ལས་སྐྱོབ་ཐུབ་བསྡད་ལེ་རེད་གསུངས་རེད། དེ་ཡིན་དུས་ཉིན་གཅིག་རྫི་བོ་དེ་འདྲ་ཅིག་དེ་ཟོག་རྫི་བོ་རྒྱུག་འགྲོ་དུས་ལས། དེ་ནས་གནོད་སྦྱིན་འདྲ་མི་འདྲ་དེ་འདྲ་ལྔ་ཙམ་ཅིག་མདུན་ལ་སླེབས་འོང་ནས། དེ་ནས་འཇིགས་སྐྲག་འདྲ་མི་འདྲ་དེ་འདྲ་བསྟན་འོང་ལེ་རེད་གསུངས་རེད། དེ་བསྟན་འོང་དུས་དེ་རྫི་བོ་དེ་གས་སྐུད་པ་ཁེ་གོ་གླུ་ལེན་གོ་སུ་སུ་ཞིག་བསྡད་དེ་ནས་མ་རྩ་སྐྲག་རོགས་མ་ཟེར་རེད་གསུངས་རེད་གསུངས་རེད། དེ་དེ་རྣམས་ཀྱིས་ཅི་ལ་མི་སྐྲག་རེད་ཟེར་དྲིས་འོང་དུས་ལས་དེ་ནས་རྒྱལ་པོ་བྱམས་པའི་སྟོབས་ཀྱིས་བྱམས་པ་གི་སེམས་བསྒོམས་པའི་སྟོབས་ཀྱིས་མི་མ་ཡིན་པ་སུ་གཅིག་ལ་སྐྲག་མི་དགོས་ཟེར་ནས་དེ་འདྲ་བྱས་ནས་འགྲོ་ཡ་ལ་རེད། དེ་བོ་ཡིན་ཟེར་དེ་གསུངས་རེད་གསུངས་རེད། དེ་བྱམས་པ་ཟེར་འདུག་རྒྱུ་དེ་ལ་མི་མ་ཡིན་པའི་གི་གནོད་འཚེ་ལས་སྲུང་སྐྱོབ་བཟོ་མཛད་ཀྱི་ནུས་པ་ཡོད་འདི་ལ་རེད། ད་དེ་ཚོ་སྤྱིར་བཏང་བྱེད་དགོས་ན་རིག་པ་རྐྱང་རྐྱང་གི་སྟེང་ནས་བཤད་འདི་ལ་འདི་ནི་བཤད་རྒྱུ་སྤྲོ་མོ་ཡོད་མི་རེད་འདུག་དེ་ནས་དཔེར་ན་སུ་བཀའ་གདམས་པའི་ཁྲིད་དེ་ཚོའི་ནང་ནས་བཤད་སྟངས་ལྟར་དུ་བཤད་དགོས་ན། ཁམས་གསུམ་རིགས་དྲུག་གི་སེམས་ཅན་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་ལས་སྙིང་རྗེ་གི་སྒོམ། ཕ་སྙིང་རྗེ་དེ་འདྲ་གི་སྒོམ། བྱམས་པ་དེ་འདྲ་གི་སྒོམ་བསྡད་ན། དེ་ནི་རྟེན་འབྲེལ་གྱི་གནད་དེ་རང་གི་ཐོག་ནས་ཕ་ནང་གི་སེམས་དེ་རང་ཤུགས་ཀྱིས་ཡུན་རིང་པོ་ནས་མི་སྡོད་པ། དེ་ནས་བསམ་པ་ཚུར་ཉེ་པོ་རེད་ནས་དེ་འགྱུར་འབྱུང་རྒྱུ་དེ་ཁོ་ཕྱི་ནང་གི་རྟེན་འབྲེལ་འདྲ་ཅིག་རེད་འདུག་བཤད་ས་རེད། དེ་ཡིན་དུས་དཔེར་ན། རྒྱལ་སྲས་ཐོགས་མེད་ཟེར་མཁན་སུ་འདི་རྒྱལ་སྲས་ལག་ལེན་རྩོམ་དུ་མི་ཡོད་ལས། དེ་ཡིན་དུས་དེ་འདི་དགུང་ལོ་ཆུང་ཆུང་གོང་ལས་ལུག་རྫི་ལ་འགྲོ་འདུག་དུས་ལས། དེ་ནས་དང་པོ་ལུག་ནང་ལ་སྤྱང་ཀི་དེ་འདྲ་འདྲེས་ཡོང་དུས་ལས། བསད་ཅི་བྱས་ནས་སྤྱང་ཀི་སླེབས་འོང་དུས་དེ་ནས་ཐོགས་མེད་ཀྱི་བྱམས་པ་གི་དམིགས་པ་བཟོ། སྙིང་རྗེ་གི་དམིགས་པ་བཟོ་ཟེར་ན་ད་ཤ་རེ་དེ་ཀོ་ ཤེས་རབ་དཔེ་ཆ་ཆེན་པོ་ལྟ་ཚར་ལུགས་ཀྱི་རྗེ་བླ་མ་ཆེན་པོ་རེད་ཚར་ལུགས་ཀྱི་སྐབས་མ་རེད་དེ། ཁོང་རེ་ཆུང་ཆུང་གོང་ན་ལྷན་སྐྱེས་ཀྱི་ཚུལ་དུ་སྙིང་རྗེ་ཆེན་པོ་སྒྲོམ་ཡོད་མཁན་གྱི་བླ་མ་ཅིག་རེད་འདུག་ལས། དེ་བཟུང་དུ་དེ་ནས་གཤོང་ཁུག་གི་ལུག་མ་རྩ་མི་གསལ་ལས་སྟེང་དུ་ལས་གཤོང་ཁུག་དང་ལུག་གཉིས་རྩེད་མོ་རྩེ་ནས་འདུག་འདུག་ཟེར་ནས་དེ་དེ་འདྲ་གསུངས་ཀྱི་ཡོད་རེད་ལས། དེ་འདྲ་དུ་དེ་ནས་མི་ལ་རས་པའི་གི་རྣམ་ཐར་ནང་དུ་ལས་རྔོན་པ་ཤེས་རབ་རྡོ་རྗེ་གིས་དེ་ནས་ཤ་བ་བསད་ཅི་བྱེད་དེ་འདྲ་བྱས་ནས་ཁྱི་ལ་ཤ་བ་བདག་བཅུག་ནས་དེ་འདྲ་བྱས་ནས་སླེབས་འོང་དུས་ཤ་བ་མི་ལ་རས་པ་གི་མདུན་ལ་སླེབས། དེ་ཁྱི་མི་ལ་རས་པ་གི་མདུན་ལ་སླེབས། རྔོན་པ་མི་ལ་རས་པ་གི་ཁྱི་མདུན་ལ་སླེབས། དེ་འདྲ་རེད་དེ་ཐག་ཐག་རེད་འོང་དུས། དེ་ནས་ཁྱི་དང་ཤ་བ་གཉིས་རྩེད་མོ་རྩེ་ནས་འདུག་འདུག་རེད་མ་གཏོགས་པ་ཁྱི་གིས་ཤ་བ་མི་གསོད་འདོད་མི་ཆེན་གི་དེ་ནས་བཟོ་ལྟ་དེ་དེ་འདྲ་གསུངས་པ་རེད་ལས། དེ་དེ་བཟུང་དུས་བྱམས་པ་ཆེན་པོ་ཡོད་མཁན་ཅིག་གི་གང་ཟག་དེ་ལྟ་བུའི་གི་ཁོར་ཡུག་གི་ནང་དུ་ལ། དེ་ནས་གཤོང་ཁུག་དང་ལུག་གཉིས་རྩེད་མོ་རྩེ་རྒྱུ་དང་ཁྱི་དང་ཤ་བ་གཉིས་རྩེད་མོ་རྩེ་འདུག་རྒྱུ་གི་བར་དུ་དེ་གསུངས་འདུག་རྒྱུ་ད་དེ་ཡིན་དུས་ལས་ནུས་པ་ཆེན་པོ་ཡིན་གསུངས་རེད། དེ་ནི་མི་མ་ཡིན་པ་དེ་ཚོ་ཚང་མ་གི་གནོད་འཚེ་ཚང་མ་གསུངས་རྒྱུ་དུ་དེ་ཡིན་གསུངས་རེད། ད་དེ་བཟུང་དུ་ངེད་ཚོ་དུས་རྒྱུན་རྒྱལ་པོ་གི་གནོད་རེད་ཟེར་ལེ་འདྲ་བཙན་གྱི་གནོད་རེད་ཟེར་མི་འདྲ། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ག་གིན་ག་ལ་མནན་པ་བཟོ་གི་རེད་ཟེར་མི་འདྲ། ག་གིན་ག་ལ་ལྟོ་རྒྱག་གི་རེད་ཟེར་མི་འདྲ། ག་གིན་ག་ལ་སྦྱིན་སྲེག་བླུག་གི་རེད་ཟེར་མི་འདྲ། གི་ཆོས་ད་འདྲ་བཟོ་ན་རིམ་གྲོ་བཟོ་རེད་ལས། དེ་དེ་ཚོ་ཡང་རིམ་གྲོ་བཟོ་སྟངས་ཡོད་ཡོད་རེད་དེ། དེ་ནས་དེ་ཚོ་ཡོད་ལག་ལེན་ཅི་མ་བསྟར་ག་བྱས་ན་ཡང་། བྱམས་པ་རྐྱང་རྐྱང་སྒང་ནས་དེ་འདྲ་བཟོ་དགོས་ལ་ཡིན་ན་བཙན་གྱི་གནོད་པ་ཞི་མཛད། རྒྱལ་པོ་གི་གནོད་པ་ཞི་མཛད། ཐེའུ་རང་གི་གནོད་པ་ཞི་མཛད་ཀྱི་རིམ་གྲོ་ཡང་དེ་ནས་དེ་གི་རིམ་གྲོ་ལ་རེད་གསུངས་རེད། དེ་བྱམས་པ་ཆུང་ཆུང་ཡོད་ན་ཕན་ཐོགས་ཆུང་ཆུང་། བྱམས་པ་འབྲིང་འབྲིང་ཡོད་ན་ཕན་ཐོགས་འབྲིང་འབྲིང་། བྱམས་པ་ཆེན་པོ་ཡོད་ན་དེ་ནི་ཕན་ཐོགས་ཆེན་པོ། འཛམ་བུ་གླིང་ཡོངས་སུ་རྫོགས་པ་དེ་ལ་ནུས་པ་ཐོན་ཐུབ་མཁན་གྱི་དེ་ནི་བྱམས་པ་ཆེན་པོ་ཆེན་པོ་དེ་འདྲ་ཡོད་ཁ་བྱས་ན་ཕར་ལྟ་ས་ལས་དེ་ནི་འཛམ་བུ་གླིང་ཧྲིལ་པོ་ལ་འགྲུལ་བྱས་ནས་ཕན་ཐོགས་སོང་རེད་ཟེར་མི་ཆེན་གྱི་རེ་རེ་བཞིན་དུ་རིགས་འོག་ཅིག་ཅི་མེད་ན་ཡང་མི་མངོན་པའི་སྒོ་ནས་འཇིག་རྟེན་ཧྲིལ་པོ་དེ་ལ་དེ་ནི་ཕན་ཐོགས་པ་རེད། དེ་ལ་དཔེར་ན་རྒྱལ་པོ་བྱམས་པའི་སྟོབས་ཀྱིས་ཤེས་རབ་སམ། གངྒཱ་དང་ཡ་མུ་ནའི་འདུས་པར་ཟེར། ཨེ་འདྲའི་ཆུ་བོ་གངྒཱ་དང་ཡ་མུ་ན་ཟེར་གྱི་དེ་ཆུ་ཅིག་ཡིན་ས་རེད། དེ་གཉིས་ཚུར་འདུས་ས་གི་ཆུ་ནང་དུ་ན་ལ། དེ་ནས་བུ་མོ་གཅིག་དང་དེའི་མ་གཉིས་ཆུ་གིས་ཁུར་སོང་ལ་རེད་སོང་རེད། དེ་ཆུ་གིས་ཁུར་འགྲོ་དུས་ལ་མ་གིས་བསམ་ན། བུ་མོ་འདི་ཆུ་ནང་ནས་ཡར་ལོན་ཐུབ་ན་ང་ཆུ་གིས་ཁུར་སོང་ན་ཅི་འདུག་དྲན་ནས་བུ་མོ་ལ་བྱམས་པ་བྱས། བུ་མོ་གིས་དྲན་ན་མ་དེ་ཆུ་ནང་ནས་ཡར་ལེན་ཐུབ་སོང་ན་ང་ཆུ་ནང་ཁུར་སོང་ན་ཡང་སོང་དྲན་ནས་དེ་འདྲའི་བཟོ་ནས་མ་བུ་གཉིས་གཅིག་གིས་གཅིག་ལ་བསམ་པ་བཟང་པོ་ཆུང་ཆུང་བཟོས་དེ་འདྲ་བྱས་ནས་ཆུ་ནང་ལ་ཁུར་སོང་དུས་ལས། དེ་སྙིང་ཁོག་མ་ལོན་ནས་ཐག་ཤི་སོང་ལ་རེད་སོང་རེད། ཤི་ཚར་དུས་ག་ན་ཤི་འདུག་ལྟ་ན་མུ་སྟེགས་པའི་མངོན་ཤེས་ཅན་གཅིག་གིས་གཅིག་བལྟ་འོང་དུས་ལས། ལྷ་ཡུལ་ཚངས་པའི་འཇིག་རྟེན་དུ་ཤི་ཚར་ལ་དེ་མཐོང་འོང་ལ་རེད་སོང་རེད། དེ་མཐོང་འོང་དུས་དེ་ནས། འོ། ད་ལྟ་ཆུ་བོ་གངྒཱ་ལ་ཁྲུས་བྱེད་འདོད་རྒྱུ་གི་མུ་སྟེགས་པའི་ཆོས་ལུགས་དེ་དེའི་རྐྱེན་བྱས་ནས་བྱུང་བ་རེད་འདུག་ཟེར་ལ་རེད། ཅི་རེད་ཟེར་དུས། ཆུ་བོ་གངྒཱ་ནང་དུ་མ་བུ་གཉིས་ཁུར་འགྲོ་དུས་ཡིན་རྒྱུ་དེ། མ་བུ་གཉིས་ཕན་ཚུན་གཅིག་ལ་བྱམས་པ་ཤི་ཁ་དེ་ལ་བྱམས་པ་གི་བློ་སྦྱོང་ཚད་མཐོན་པོ་ཅིག་བཟོ་ནས་དེའི་རྐྱེན་དེ་ལ་བརྟེན་ནས། དེ་ནས་ཚངས་པའི་འཇིག་རྟེན་དུ་ཤི་སོང་བ་ཡིན་ན་ཡང་། ཟག་བཅས་ཀྱི་མངོན་ཤེས་ཟེར་མི་དེ་གས་འགའ་རེ་ཤེས་འགའ་རེ་མི་ཤེས་དེ་འདྲ་རེད་འགྲོ་ལ་རེད་འདུག་ལ། དེ་ནས་ཆུ་བོ་གངྒཱ་ནང་དུ་ཤི་འཕོས་སོང་ནས་གི་མ་བུ་གཉིས་ཚངས་པའི་འཇིག་རྟེན་དུ་ཤི་སོང་བ་དེ་ནི་ཤེས། ཤེས་བྱེད་ཀྱི་རྒྱུ་དེ་གང་དེ་རེད་འདུག་བལྟ་འོང་དུས་ནས་མ་ཤེས་ནས་ཆུ་བོ་གངྒཱ་གི་སྡིག་པ་དག་སོང་ཡིན་ས་རེད་དྲན་ནས། དེ་ཆུ་བོ་གངྒཱ་ལ་ཁྲུས་བྱེད་འདོད་རྒྱུ་གི་མུ་སྟེགས་པའི་ཆོས་ལུགས་དེ་བྱུང་བ་ཡིན་ཟེར་ལོ་རྒྱུས་བཤད་རེད་ལ། དེ་བྱས་འོང་དུས་ལས་ཚངས་པར་གཤེགས་པའི་ལོ་རྒྱུས་ཡིན་ནོ་གསུངས། དེ་ནས་དཔེ་ཆ་ཅིག་ཡོང་ན་ད། གཞན་བསྐྱེད་རྫོགས་འགྲོས་དང་འཕོ་ལུང་སྤར་རྒྱུ་ཟེར་མི་འདྲ་དང་། དེ་སྔགས་ཀྱི་ནང་གི་ཤི་ཁ་གི་ལམ་ཁྱེར་གཞན་མ་འདྲ་མི་འདྲ་དེ་ཚོ་སྣེ་གཅིག་མི་ཤེས་ཁ་བྱས་ན། དཔེར་ན་གློ་བུར་དུ་ང་རང་ཉི་མ་དེ་རིང་འདི་ན་ཤི་འོང་ཁ་བྱས་ན། ཤི་བའི་གནད་གཅོད་ཀྱི་སྡུག་བསྔལ་དྲག་པོ་དེ་མྱོང་བཞིན་པའི་དུས་སྐབས་དེ་ལ། ཁམས་གསུམ་རིགས་དྲུག་གི་སེམས་ཅན་ཡོངས་སུ་རྫོགས་པ་དེ་གི་འཆི་བའི་སྡུག་བསྔལ། སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ་ལ་སོགས་པའི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོངས་སུ་རྫོགས་པ་དེ་རང་གི་སྟེང་དུ་ཚུར་ལེན་རྒྱུ་གི་དམིགས་པ་བཟོ། དེ་ནས་རང་གི་ད་ལྟ་འདི་གི་བདེ་བ་དང་དགེ་བ་ཡོད་ཚད་ཚང་མ་དེ་གཞན་ལ་གཏོང་བའི་གི་དམིགས་པ་བཟོ། ཚད་མེད་བཞིའི་བློ་སྦྱོང་དེ་གི་སྒོ་ནས་དེ་ནས་ཤི་ཁ་གི་འཕོ་ལུང་བཟོ་བ་ལ་ཡིན་ན། མདོ་ནང་ལ་འཕོ་ལུང་ཟེར་རྒྱུ་གི་ཐ་སྙད་ཅིག་ཡོད་མ་རེད་དེ། དེ་ནས་དོན་དག་བཤད་དགོས་ན་ཚད་མེད་བཞི་གི་མཚམས་སྦྱར་བཟོ་རྫས་བཟོ་ནས་ཤི་ཐུབ་མཁན་ཅིག་བཟོ་བ་ལ་ཡིན་ན། ད་འཕོ་ལུང་ཡག་ཤོས་འགྲོ་ཅིག་དེ་རེད་ཀྱི་འགྲོ་ལ་རེད། དོན་དག་གི་ཐོག་ནས་དེ་ཡིན་དུས་དེ་ནས་ཤི་ཁ་གི་འཕོ་ལུང་བཟོ་དགོས་དེ་དྲན་ན། དེ་དེ་གི་ཆོག་འདུག་ལ་རེད། ཤེས་པའི་ལོ་རྒྱུས་ཡིན་ནོ། རིམ་གྲོ་བཟོ་དགོས་ན། ལོ་རྒྱུས་ནས་འཕོ་ལུང་བཟོ་དགོས་ན། མི་ཡག་པོ་བཟོ་རྫས་བཟོ་དགོས་ན། མི་འཇོན་པོ་བཟོ་རྫས་བཟོ་དགོས་ན། ཚང་མ་བཟོ་རྫས་རེད་དེ་རེད། དེ་ཡིན་དུས་ནོར་བུ་ངོ་མ་འདྲ་རེད་དེ་རེད། ད་ཚངས་པར་གཤེགས་པའི་ལོ་རྒྱུས་ཡིན་ནོ་གསུངས། གཉིས་པ་སྙིང་རྗེ་བསྒོམ་པ་ལ་བཞི་སྟེ། གང་ལ་བསྒོམ་པའི་ཡུལ། དེ་སྐྱེ་བའི་རྐྱེན། ཇི་ལྟར་བསྒོམ་པའི་ཚུལ། དེ་ལྟར་བསྒོམ་པའི་ཕན་ཡོན་ནོ་གསུངས། དེའི་ནང་དུ་དང་པོ་ལ་གཉིས་ལས། ཡུལ་ཤེས་ནས་བསྒོམ་པ་ནི་མདོ་སྡེ་རྒྱན་ལས་གསུངས། ཡུལ་ཤེས་ནས་བསྒོམ་ཟེར་དུས་སྙིང་རྗེ་བསྒོམ་ས་གི་ཡུལ་དེ་ལ་སྐྱོ་འདྲ་ཟེར་ནས་ཚུལ་ཤེས་ནས་བསྒོམ་པ་ཟེར། འདི་རྩ་ཚིག་གི་ནང་ནས་སྙིང་རྗེ་བསྒོམ་ས་གི་ཡུལ་སྐྱོ་འདྲ་ཟེར། རངས་པ་སྒྲ་ཡི་དབང་དུ་སོང་། སྡུག་བསྔལ་གྱིས་ནི་མུན་པས་སྒྲིབ། བགྲོད་དཀའི་ལམ་དུ་ཀུན་ཏུ་ཞུགས། འཆིང་བ་ཆེ་དང་ཡང་དག་ལྡན། ཟས་ཅན་དུག་དང་འདྲེས་ལ་ཞེན། ལམ་ནི་རབ་ཏུ་སྟོར་གྱུར་པ། ལམ་སྒོར་རབ་ཞུགས་སྟོབས་ཆུང་བའི། སེམས་ཅན་རྣམས་ལ་སྙིང་རྗེའོ། འདི་གསུངས་རེད། ད་འདི་ཞལ་ནས་མི་རྩ་ཚིག་གི་དོན་དག་རེ་རེ་བཞིན་དུ་བཤད་དགོས་འདུག་རངས་པར་ཟེར་གྱི་དེ་དང་གཅིག་སྒྲ་ཡི་དབང་དུ་སོང་བ་དང་གཉིས། སྡུག་བསྔལ་གྱི་རྣམ་པ་དང་གསུམ། མུན་པས་སྒྲིབ་པ་དང་བཞི། བགྲོད་དཀའི་ལམ་དུ་ཞུགས་པ་དང་ལྔ། འཆིང་བ་ཆེན་པོ་དང་ལྡན་པ་དང་དྲུག་ཟས་ཅན་དུག་དང་འདྲེས་པ་ལ་ཞེན་པ་དང་བདུན། ལམ་ནི་རབ་ཏུ་སྟོར་བར་གྱུར་པ་དང་བཅས་ཏེ་བརྒྱད། ལམ་གོལ་བ་ལ་རབ་ཏུ་ཞུགས་པ་དང་བཅས་ཏེ་དགུ། སྟོབས་ཆུང་བའི་སེམས་ཅན་དང་བཅས་ཏེ་10་སྟེ། དེའི་སེམས་ཅན་10་དེ་ལ་དམིགས་ནས་སྙིང་རྗེ་སྐྱེ་བ་སྟེ། ཡུལ་ཤེས་ནས་བསྒོམ་པ་ཟེར་དེ་རེད། ཡུལ་དེ་ནས་མ་ཤེས་ནས་ཚང་མ་ལ་བསྒོམ་རྒྱུ་དེ་ཞལ་ནས་བཤད་འདུག་ཡང་། ཞེས་གསུངས་པས་རངས་པར་བྱེད་པ་སྟེ། འདོད་པའི་འདོད་ཆགས་ཀྱིས་འདོད་ཡོན་གྱི་ཆོས་ལ་ལོངས་སྤྱོད་འདོད་ཀྱི་འདོད་པ་མེ་ལྕེ་ལྟར་དུ་འབར་བའི་གོ་བ་སྟེ། འདོད་ཆགས་ཀྱིས་འདོད་པའི་བདེ་བ་ལ་ཆགས་པ་རྣམས་ལ་དེ་དག་ལ་དམིགས་ནས་སྙིང་རྗེ་བསྒོམ་པ། དགྲ་ཡི་དབང་དུ་སོང་བ་ནི་དགེ་བ་ལ་ཞུགས་བསྡད་མཁན་དེ་རྣམས་ལ་བདུད་ཀྱི་བར་ཆད་བྱས་ནས་རང་གི་ལུས་ངག་ཡིད་གསུམ་དང་དམ་པའི་ཆོས་གཉིས་ཁ་ཁ་སོ་སོ་ཕྱེ་ཤོར་འགྲོ་རྒྱུ་དེ་བདུད་ཀྱི་བར་ཆད་བྱེད་པའི་རྟགས་རེད། དེ་ལས་བདུད་ཀྱི་བར་ཆད་བྱེད་པ་རྣམས་སོ། དེ་རྣམས་ལ་དམིགས་ནས་སྙིང་རྗེ་ཟེར་ལ་རེད། དེ་ད་ལྟ་བདུད་ཀྱི་བར་ཆད་བྱེད་པའི་རྒྱུ་མཚན་ལྟ་བུ་ལ་དམིགས་ནས་ཤེས་སོང་རྒྱུ་གི་སྙིང་རྗེ་དེ་ཟེར་ཡོང་། སྡུག་བསྔལ་གྱིས་ནོན་པ་ནི་ངན་སོང་གསུམ་གྱི་སྡུག་བསྔལ་གྱིས་ཟིལ་གྱིས་ནོན་པ་རྣམས་སོ། དེ་ལ་དམིགས་ནས་ངན་སོང་གི་སྡུག་བསྔལ་མྱོང་བཞིན་པའི་ཚུལ་ལ་དམིགས་ནས་ངན་སོང་གི་སེམས་ཅན་ལ་སྙིང་རྗེ་ཤེས་སོང་བ་ལྟ་བུ། མུན་པས་སྒྲིབ་པ་ནི། ཞེན་པ་ལ་སོགས་པ་གཅིག་ཏུ་ཉེས་པར་སྤྱོད་པ་རྣམས་ཏེ། ལས་ཀྱི་རྣམ་པར་སྨིན་པ་ལ་ཀུན་ཏུ་རྨོངས་པའོ་གསུངས་རེད། དེ་ནས་སྟོན་ཁ་རེ་འོང་དུས་ཟོག་བཤའ་ནས་འགྲོ་འདོད་ནས་དེ་འདྲའི་གི་ཞེན་པ་དེ་ཚོ་ཡིན་ན་རེད། དེ་ད་ལྟ་འདྲ་ཅིག་བཤད་དགོས་ན། ད་ཚབས་ཆེ་ཤོས་དེ། དེ་ནས་འབུ་རིགས་སྲོག་ཆགས་འདྲ་མི་འདྲ་གི་ཟ་མ་བཟོ་འདོད་མི་གི་ཟས་ཁང་གི་བདག་པོ། དེ་ནས་ཉ་ཁྲོམ། བྱ་ཁྲོམ། ཕག་ཁྲོམ། དེ་ནས་འབུ་སྲིན་འདྲ་མི་འདྲ་གི་དེ་ནས་རིགས་ཚོང་ཁྲོམ་ནས་ཚུར་བཟུང་འོང་ནས་དེ་ཚོ་ཚང་མ་ཕར་ཉོ་ཚུར་བཙོང་། ད་དེའི་ཐོག་ནས་འཚོ་བ་བྱེད་འདོད་མི་གི་གྲས་ཀ་དུས་ཚོད་སྤྲད་དེ་དེ་ཚབས་ཆེ་ཤོས་ཟེར་མི་འདྲ་རེད་འདུག་ལ། དེ་ནང་ལས་སྡིག་པ་ཚབས་ཆེན་དེ་འདྲ་ཡོད་ལ་ཅི་མི་ཤེས། དེ་ནས་བདེ་བ་གི་རྒྱུ་ཡིན་ཁྲིད་ནས་ཅིག་སྒྲུབ་སྒྲུབ་སྒྲུབ་འདུག་དེ་ལས་མི་ཚེ་ཧྲིལ་པོ་མི་ཚེ་ཧྲིལ་པོ་དེ་གི་སྟེང་དུ་ན་ལ་དེ་སྡུག་བསྔལ་རྐྱང་རྐྱང་སྒྲུབ་འདོད་མི་ཅིག་སྡུག་བསྔལ་གྱི་རྒྱུ་རྐྱང་རྐྱང་སྒྲུབ་འདོད་མི་གི་མི་ལུས་འདྲ་ཅིག་སེམས་ཅན་ལ་གནོད་རྐྱང་རྐྱང་བྱེད་ས་ལ་སླེབས་འོང་ཟེར་བསམ་བསམ་གི་མི་ལུས་འདྲ་ཅིག་རེད་ཅེས་གསུངས་ལ་རེད། དེ་ལས་དེ་ནང་ལ་དམིགས་ནས་སྙིང་རྗེ་བྱ་གསུངས་རེད། ལས་ཀྱི་རྣམ་པར་སྨིན་པ་ལ་ཀུན་ཏུ་རྨོངས་པའོ། བགྲོད་དཀའི་ལམ་ལ་ཞུགས་པ་ཞེས་པ་ནི་འཁོར་བ་ལས་གཏན་མི་གྲོལ་བ་རྣམས་སོ། ད་ལྟའི་ཕྱོགས་ཕྱོགས་དོན་གྱི་རིགས་ཆད་པ་ཅིག་ཡོད་རེད་ཟེར་རྒྱུ་ཅིག་གསུངས་སོང་ལས། དེ་ལ་དམིགས་ནས་གསུངས། འཆིང་བ་ཆེན་པོ་དང་ལྡན་པ་ནི་མུ་སྟེགས་ཅན་གྱི་ལམ་ལ་ཀུན་ཏུ་ཞུགས་པ་རྣམས་ཏེ། བདག་ཡོད་རེད་ཟེར་མི་འགྲོ། དེ་ནས་བྱེད་པ་པོ་ཡོད་རེད་ཟེར་མི་འགྲོ། གཙོ་བོ་ད་མུ་སྟེགས་རྒྱང་འཕེན་པ་འདྲ་ཡིན་ན་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ཐར་བ་མེད་ཟེར་མི་འགྲོ། དེ་འདྲའི་ལྟ་བ་ངན་པ་སྣ་ཚོགས་ཀྱི་འཆིང་བ་སྟོན་པས་བཅིངས་པའི་ཕྱིར་རོ། ཟས་ཅན་དུག་དང་འདྲེས་པ་ལ་ཞེན་པ་ཞེས་པ་ནི་སྙོམས་འཇུག་གི་བདེ་བ་ཉོན་མོངས་པ་ཅན་ལ་ཞེན་པ་སྟེ། ཁ་ཟས་དུག་དང་འདྲེས་པ་ལྟར། སྙོམས་འཇུག་གི་བདེ་བ་དེ་ལ་སྲེད་འོང་ན། འོ་སྙོམས་འཇུག་གི་དངོས་གཞི་དེ་ལས་ཉམས་འགྲོ་བ་ཡིན་འདུག་ལ། དེ་ལས་རབ་ཏུ་ཉམས་པར་འགྱུར་བའི་ཕྱིར་རོ་གསུངས། ལམ་རབ་ཏུ་སྟོར་བ་ནི་མངོན་པའི་ང་རྒྱལ་ཅན་ཏེ་ཐར་པའི་ལམ་ནོར་བའི་ཕྱིར་རོ་གསུངས། མངོན་པའི་ང་རྒྱལ་ཅན་ཟེར་རྒྱུ་དེ། འཇིག་རྟེན་ལས་འདས་པའི་ལམ་རང་རྒྱུད་ལ་མ་ཐོབ་ན་ཡང་འཇིག་རྟེན་ལས་འདས་པའི་ལམ་རང་རྒྱུད་ལ་ཐོབ་བསྡད་ཡོད་སྙམ་པ་ལྟ་བུ། དགྲ་བཅོམ་པའི་གོ་འཕང་མ་ཐོབ་ན་ཡང་དགྲ་བཅོམ་པའི་གོ་འཕང་ཐོབ་ཚར་སོང་སྙམ་པ་ལྟ་བུ། རྒྱུན་ཞུགས་ཀྱི་གོ་འཕང་མ་ཐོབ་བཞིན་དུ་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་ཚར་སོང་སྙམ་པ་ལྟ་བུ། མཐོང་ལམ་མ་ཐོབ་བཞིན་དུ་མཐོང་ལམ་རང་རྒྱུད་ལ་ཐོབ་ཚར་སོང་སྙམ་པ་ལྟ་བུ། དེ་འདྲའི་གི་བློ་དེ་མངོན་པའི་ང་རྒྱལ་རེད། དེ་ལ་དེ་སྙིང་རྗེ་བྱེད་ས་གི་ཡུལ་རེད་གསུངས། ལམ་གོལ་བ་ལ་ཞུགས་པ་ནི། དེ་ནས་མ་ངེས་པ་དང་ཐེག་པ་དམན་པ་ལ་ཞུགས་པ་རྣམས་སོ་གསུངས། སྟོབས་ཆུང་བ་ནི་བྱང་ཆུབ་སེམས་དཔའ་ཚོགས་ཡོངས་སུ་མ་རྫོགས་པ་རྣམས་ཏེ། དེ་ལྟར་ན་སེམས་ཅན་རྣམ་པ་10་པོ་འདི་ནི་བྱང་ཆུབ་སེམས་དཔའི་སྙིང་རྗེ་དམིགས་པའི་ཡུལ་ཡིན་ནོ་གསུངས། གཞན་ཡང་ཕ་རོལ་ཏུ་ཕྱིན་པ་དྲུག་དང་དགའ་བ་དྲུག་སྙིང་རྗེའི་ཡུལ་ཡིན་ཏེ། དེ་ཡང་བཀྲེན་ལ་བརྩེ་དང་མ་རུངས་པ་ལ་བརྩེ། ཕར་ཕྱིན་དྲུག་གི་ཉམས་ལེན་མི་ཤེས་ནས་ཕར་ཕྱིན་དྲུག་གི་ལྡོག་ཕྱོགས་ཀྱི་ཕྱིན་ཅི་ལོག་དྲུག་སྤྱོད་འདུག་མཁན་གྱི་སེམས་ཅན་དྲུག་ལ། ཕྱིན་ཅི་ལོག་གི་བྱ་བ་དྲུག་པོ་དེ་ལྟར་བཟོད་པའི་རྒྱུ་མཚན་ལ་བརྟེན་ནས་བཤད་འོང་རྒྱུ་གི་སྙིང་རྗེ་དྲུག་སྟེ། དེ་ཡང་བཀྲེན་ལ་བརྩེ་དང་མ་རུངས་པ་ལ་བརྩེ། རྐུན་ཕྲུག་ལ་བརྩེ། བག་མེད་རྣམས་ལ་བརྩེ། ཡུལ་གྱི་གཞན་དབང་ཅན་ལ་སྙིང་རྗེ་དང་། ལོག་པར་མངོན་པར་ཞེན་ལ་སྙིང་རྗེའོ་ཞེས་གསུངས་པ་ལྟར་ནི་མི་རྩ་ཚིག་གི་དོན་དག་རེ་རེ་བཞིན་དུ་བཞག་ན་བཤད་དགོས་འདུག་ཞེས་གསུངས་པས། བཀྲེན་པ་ཞེས་པ་ནི་སེར་སྣ་ཅན། མ་རུངས་པ་ཞེས་པ་ནི་ཚུལ་ཁྲིམས་འཆལ་བ་སྟེ་མི་དགེ་བ་བཅུ་སྤྱོད་འོང་གི་ལྟ་བུ། འཆལ་བས་གཞན་ལ་གནོད་པ། ཀུན་ཏུ་འཁྲུག་པ་ནི་ཁྲོ་བ་བཟོད་པའི་མི་མཐུན་ཕྱོགས། བག་མེད་པ་ནི་ལེ་ལོ་སྟེ་བརྩོན་འགྲུས་ཀྱི་མི་མཐུན་ཕྱོགས། ཡུལ་གྱི་གཞན་དབང་ཅན་ནི་འདོད་པ་ལ་སེམས་གཡེང་བ་སྟེ་བསམ་གཏན་གྱི་མི་མཐུན་ཕྱོགས་ལ་གོལ་འདུག་མཁན། ལོག་པར་མངོན་པར་ཞེན་པ་ནི་ཤེས་རབ་འཆལ་བ་སྟེ། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ལས་ལྡོག་ཕྱོགས་སུ་གྱུར་པའི་སྒོ་ནས། དེ་ནས་ཤེས་རབ་འཆལ་བ་མུ་སྟེགས་ཅན་ལ་སོགས་པའོ་གསུངས། དེ་ཡུལ་ཤེས་ནས་བསྒོམ་པ་ཟེར་རྒྱུ་དེ་རེད་གསུངས་རེད། དེ་ནས་གཉིས་པ་བསྡུས་ཏེ་བསྒོམ་པའི་ཚུལ་ནི། མདོ་སྡེ་རྒྱན་ལས། དེ་བཞིན་གཤེགས་པ་དེ་ནི་དེར་བཞུགས་ནས། རི་དབང་མཐོ་སྟེང་བཞུགས་བཞིན་འགྲོ་ལ་གཟིགས། ཞི་ལ་མངོན་དགའི་ཡིད་ལའང་ཐུགས་རྗེ་ན། སྲིད་ལ་མངོན་དགའི་ཡིད་ལ་སྨོས་ཅི་དགོས། ཞེས་གསུངས་པས་ན། འཁོར་བ་ལ་འཁྱམས་སྡོད་མི་གི་རིགས་དྲུག་གི་སེམས་ཅན་ཡོངས་རྫོགས། དཔེར་ན་རི་མཐོན་པོ་གཅིག་གི་སྟེང་ནས་འཇིག་རྟེན་ཐོག་ན་རི་མཐོ་ཤོས་གཅིག་གི་ཐོག་ལ་འཛེགས་འགྲོ་ནས་ཅིག་ལྟ་འོང་ལེ་ཡིན་ན་དེ་རི་ཚང་མ་མཐོང་ཐུབ་པ་ཇི་ལྟ་བ་དེ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་ས་ནས་སེམས་ཅན་ལ་སྙིང་རྗེ་དེ་སྒོམ་འོང་དུས་ལས་འཁོར་བས་བསྡུས་པའི་སེམས་ཅན་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་ལ་སྙིང་རྗེ་སྒོམ་འགྲོ་ལེ་རེད་གསུངས་རེད། ཞི་བ་ཕྱོགས་གཅིག་པའི་མྱང་འདས་ལ་ལྷུང་བསྡད་ལེ་གི་སེམས་ཅན་ཡོངས་སུ་རྫོགས་པ་དེ་ལ་སྙིང་རྗེ་སྒོམ་འགྲོ་ལེ་རེད་གསུངས་རེད། འཁོར་འདས་གཉིས་ཀ་སྙིང་རྗེའི་ཡུལ་ཏེ། དེའང་ཉན་ཐོས་དང་རང་སངས་རྒྱས། རང་དོན་མ་རྫོགས་གཞན་དོན་མི་འགྲུབ། བརྒྱ་ལ་འཚང་རྒྱ་ན་ཡང་སོ་སོའི་སྐྱེ་བོ་འཚང་རྒྱ་བ་བས་ཀྱང་བསྐལ་པ་ཆེན་པོ་40་ལ་སོགས་པ་འབྱུང་བས་ན་ལམ་གོལ་བའི་ཕྱིར་ན་སྙིང་རྗེའི་ཡུལ་ཡིན་ནོ་གསུངས་རེད། གཉིས་པ་འཁོར་བ་ལ་སྡུག་བསྔལ་གྱི་རྒྱུ་དང་འབྲས་བུ་ལ་དཔྱོད་པ་གཉིས་ལས། དང་པོ་ནི་ལྷ་དང་མི་འཁོར་དང་ལོངས་སྤྱོད་ཕུན་སུམ་ཚོགས་ཀྱང་བསམ་པ་མི་དགེ་བ་ཟིན་པ། སྦྱོར་བ་བླ་མ་དང་དཀོན་མཆོག་གསུམ་དང་སེམས་ཅན་ལ་གནོད་པ་བྱེད་པ་དང་ཆོས་ནོར་བ་ལ་ཞུགས་པ་རྣམས་མདའ་འཕངས་པ་ལྟར་དུ་ངན་སོང་དུ་འགྲོ་བས་ན་དེ་དག་ཁྱད་པར་དུ་སྙིང་རྗེ་བའི་ཡུལ་ཡིན་ནོ་གསུངས་རེད། གཉིས་པ་འབྲས་བུ་ལ་དཔྱོད་པའང་ངན་སོང་གསུམ་དང་མཐོ་རིས་ཀྱི་བཀྲེས་ཀྱིས་ཕོངས་པ་དང་ལུས་ན་སེམས་མྱ་ངན་གྱིས་ཟིན། མཛའ་བ་དང་བྲལ་གདུང་བ་དང་ཕྲད་ལུས་རྒས་སེམས་ཞུམ། མཐོན་པོ་སྨད། དམའ་ས་ལ་ལྷུང་འདོད་པ་མ་རྙེད་པ་དེ་དག་སྙིང་རྗེའི་ཡུལ་ཡིན་ཏེ། དེ་དག་གི་སྐབས་སུ་མྱ་ངན་ལས་འདས་པའི་ཉེས་དམིགས་དང་འཁོར་བའི་སྡུག་བསྔལ་ཅི་རིགས་པ་ཤེས་པར་བྱའོ། གཉིས་པ་དེ་སྐྱེ་བའི་རྐྱེན་ནི་བདེ་དང་སྡུག་བསྔལ་ཏེ། བདེ་དང་སྡུག་བསྔལ་དེ་རྒྱུ་ལ་བྱང་ཆུབ་སེམས་དཔའི་སྙིང་རྗེ་སྟེ། རྒྱུ་དང་རྐྱེན་ཉིད་རང་བཞིན་ལ་བྱང་ཆུབ་སེམས་དཔའི་སྙིང་རྗེའོ་ཞེས་གསུངས་པས་ན་ཞེས་གོང་མའི་དོན་ཏེ་སྙིང་རྗེ་སྐྱེ་ས་གི་དམིགས་པའི་རྐྱེན་གསུམ་དུ་བསྟན་རེད་གསུངས་རེད། དམིགས་རྐྱེན་གསུམ་སྟེ། ཚོར་བ་བདེ་བ་ལས། ཚོར་བ་བདེ་བ་དེ་འགྱུར་འགྲོ་རྒྱུ་གི་སྡུག་བསྔལ་དེ་སླེབས་འོང་རེད། དེ་ལས་ཚོར་བ་བདེ་བ་ལས་འགྱུར་བའི་སྡུག་བསྔལ། དཔེར་ན། དང་པོ་ནི་སྤྲང་པོ་རེད་བསྡད་མི་ཆེན་གཅིག་ལས་འགྱུར་བའི་སྡུག་བསྔལ་ཟེར་ནས་ཤ་རེ་ད་ཕྱུག་པོ་འགྱུར་སོང་ནས་ཀྱི་སྡུག་བསྔལ་དེ་ཡོད་མ་རེད། ཡིན་ན་ཡང་། སྒོར་མོ་ཁྲི་འབུམ་མང་པོ་ཡོད་མཁན་གཅིག་གིས་ཕྱུག་པོ་གཅིག་ཇག་པ་འདྲ་གཅིག་གིས་གཅིག་འཕྲོག་ཤོར། ཡང་ན་ཚོང་གཉེར་འདྲ་གཅིག་ཁུར་ནས་སྤྲང་པོ་སྤྲང་རྒན་གཅིག་རེད་འོང་ཁ་བཤད་ན་སྔར་ཕྱུག་པོ་རེད་བསྡད་ལུགས་ཀྱི་བདེ་བ་དེ་གཅིག་འགྱུར་འོང་དུས། དེའི་སྟོབས་ཀྱིས་བྱུང་བའི་གི་སྡུག་བསྔལ་ཡོད་རེད་ལས། དེ་བྱུང་དུས་ལས་ཚོར་བ་བདེ་བ་ལས་འགྱུར་བའི་སྡུག་བསྔལ། དེ་ནས་ཡང་མིན་ན། ལས་ཁུངས་མཐོན་པོ་མཐོན་པོ་གི་འགོ་ཁྲིད་དྲག་དྲག་སྤྲང་མོ་རེད་འདོད་མི་ཆེན་གཅིག་ནག་ཉེས་འདྲ་གཅིག་ཕོག་ནས་གཅིག་བཟུང་ནས་བཙོན་ཁང་ནང་འདྲ་གཅིག་གཅིག་བཅུག་འོང་ཁ་བཤད་ན། སྔོན་ད་གོ་གནས་ཆེན་པོ་ཞིག་བསྡད་བསྡད་ལུགས་ཀྱི་ཐོབ་གོ་ས་དེ་གཅིག་ཤོར་འོང་དུས་སྡུག་བསྔལ་ཆེན་པོ་ཡོད་པ་དེ་དེ་འདྲ་ལ་འགྱུར་བའི་སྡུག་བསྔལ། སྡུག་བསྔལ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས། དེ་ནས་སྡུག་བསྔལ་གྱི་ཐོག་ལ་སྡུག་བསྔལ་ཉིས་བརྩེགས་ཡོད་པ་ངན་སོང་གི་སྡུག་བསྔལ་ལྟ་བུ་དེ་ཉིད་ཀྱི་རྒྱུ་བཏང་སྙོམས་ལས་འདུ་བྱེད་ཀྱི་སྡུག་བསྔལ། བཏང་སྙོམས་ལས་འདུ་བྱེད་ཀྱི་སྡུག་བསྔལ་འབྱུང་སྟེ་མདོ་ལས། ཚོར་བ་གང་ཅི་ཡང་རུང་བ་དེ་ཐམས་ཅད་སྡུག་བསྔལ་བའོ་ཞེས་གསུངས་པའང་དེ་ལ་དགོངས་སོ་གསུངས། དེ་ལྟར་སྡུག་བསྔལ་གསུམ་སྙིང་རྗེ་སྐྱེ་བའི་དམིགས་པའི་རྐྱེན་ཡིན་ནོ་གསུངས་རེད། ཕྱེད་འོག་མའི་དོན་ནི་ཚིགས་བཅད་ཕྱེད་འོག་མའི་དོན་ནི། སྙིང་རྗེ་སྐྱེད་མཛད་ཀྱི་རྒྱུའི་རྐྱེན་ནི་སྙིང་རྗེའི་ས་བོན། བདག་པོའི་རྐྱེན་ཏེ། སྙིང་རྗེའི་ས་བོན་ཟེར་རྒྱུ་དེ་ཚེ་རབས་སྔ་མ་ལ་སྙིང་རྗེ་འདྲ་སྒོམ་བསྡད་ལུགས་ཀྱི་དེའི་གོམས་ཆ་འདྲ་སྟེ། བདག་པོའི་རྐྱེན་དགེ་བའི་བཤེས་གཉེན་གྱིས་དེ་ནི་སྙིང་རྗེ་སྒོམ་སྟངས་ཁྲིད་བསྡད་པ་ལྟ་བུ། མཚུངས་པ་དེ་མ་ཐག་པའི་རྐྱེན། སྙིང་རྗེ་གི་ད་ལྟ་འདི་གི་དམིགས་རྣམ་སྦྱོང་ས་གི་སེམས་བྱུང་གཞན་མ་དེ་ནང་ས་རང་བཞིན་ཏེ། སེམས་རང་བཞིན་གྱི་བརྩེ་བ་གི་རང་བཞིན་རེད་བསྡད་ཀྱི་དེ། དེ་ལྟར་ན་རྐྱེན་བཞི་ལ་བརྟེན་ནས་སྙིང་རྗེ་སྐྱེའོ་གསུངས་རེད། གཉིས་པ་སྙིང་རྗེ་ཇི་ལྟར་བསྒོམ་པའི་ཚུལ་ལ་གསུམ་ལས་མུ་སྟེགས་གང་ཟག་ལ་དམིགས་པའི་སྙིང་རྗེ་བསྒོམ་སྟེ། རྟག་གཅིག་རང་དབང་ཅན་གྱི་སེམས་ཅན་འདི་རྣམས་རྟག་གཅིག་རང་དབང་ཅན་གྱི་སྡུག་བསྔལ་དང་བྲལ་བར་འདོད་པའོ། ད་དེ་ཟེར་འོང་དུས། འདི་དབུ་མ་འཇུག་པ་ནང་བཞིན་རེད་ཅེས་སོ་སོ་གཅིག་པ་ཡིན་ས་རེད། སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་པ་མེད་པ་ལ་དམིགས་པའི་སྙིང་རྗེ་ཟེར་ནས་སྙིང་རྗེ་གསུམ་དེ་གསུངས་ས་རེད། དེ་ཡིན་དུས་དེ་གི་ནང་ནས་ད་ལྟ་འདི་གི་སེམས་ཅན་ལ་དམིགས་པའི་སྙིང་རྗེ་ཟེར་འདུག་ཅེས་ཏེ། སེམས་ཅན་ནམ་གང་ཟག་གམ་སྐྱེས་བུ་ཟེར་འདུག་མི་དེ། ཡོད་པ་གཞི་བཞག་གི་ཐོག་ཏུ་དེ་སྡུག་བསྔལ་ལས་བྲལ་བར་འདོད་པའི་རྣམ་པ་ཅན་དེ་ལ་ད་ལྟ་འདི་གི་སེམས་ཅན་ལ་དམིགས་པའི་སྙིང་རྗེ་ཟེར་དུས་འདི་ཇོ་བོ་རྗེ་གིས་གསུངས་འོང་དུས་ལས། སེམས་ཅན་ལ་དམིགས་པའི་སྙིང་རྗེ་གི་བློ་སྦྱོང་འདི་ལ་ལྟ་བ་མུ་སྟེགས་པ་དང་མཚུངས་པའི་བློ་སྦྱོང་ཟེར་ནས་མིང་དེ་འདྲ་བཏགས་དང་། ལྟ་བ་མུ་སྟེགས་པ་དང་མཚུངས་པའི་བློ་སྦྱོང་ཟེར་འོང་རྒྱུ་གི་གོ་བ་དེ་སྡུག་མོ་རེད་ཟེར་ཚེ། མུ་སྟེགས་པ་དང་འདྲ་འདྲ་གི་བློ་སྦྱོང་རེད་ཟེར་ཚེ་དེ་ལ་གོ་བ་མ་ལོན་ནས། དེ་ནས་ལྟ་བ་གི་ངོས་ནས་སེམས་ཅན་བདེན་མེད་མ་རྟོགས་གང་ཟག་བདེན་མེད་མ་རྟོགས་པ་གཞི་བཞག་གི་ཐོག་ནས་སྙིང་རྗེ་སྒོམ་བསྡད་ལེ་རེད་དུས་ལས། ལྟ་བའི་ངོས་ནས་བཤད་ན་གང་ཟག་ཡོད་པར་བཟུང་བ་རེད་དུས་ལས་མུ་སྟེགས་དང་འདྲ་རེད་དེ། སྙིང་རྗེའི་ངོས་ནས་དེ་ནས་སངས་རྒྱས་ཀྱི་ས་ལ་བཀོད་འདོད་ཀྱི་རྣམ་པ་ཅན་གྱི་བློ་སྦྱོང་གི་རྒྱུད་ཚོད་སོང་དུས་ཐེག་པ་ཆེན་པོའི་སྒོམ་བཞག་གི་གྲས་ལ་བཞག་ནས་དེ་འདྲ་བྱས་འདུག་ན། ཆོས་ཀྱི་ས་པཎ་གྱིས་འདི་བྱང་ཆུབ་སེམས་དཔའ་གི་མི་སྒོམ་ཟེར་མི་འདྲ་ཅིག་གསུངས་འདུག་སྟེ། དེ་ཕལ་ཆེར་ལྟ་བ་རྟོགས་ཚར་བའི་རྗེས་ཀྱི་སྐད་ཆ་ཅིག་ཡིན་ས་རེད། འདི་སྤྱོད་པ་སྔོན་འགྲོ་ཅན་དང་ལྟ་བ་སྔོན་འགྲོ་ཅན་གྱི་བློ་སྦྱོང་བཟོ་སྟངས་ཀྱི་གོ་བ་དེའི་ཐོག་ནས་ལེན་ནི་རེད་མ་གཏོགས་པ། སྤྱིར་བཏང་སེམས་ཅན་ལ་དམིགས་པའི་སྙིང་རྗེ་དེ་དབུ་མ་འཇུག་པའི་ལུགས་སྲོལ་ལྟར་དུ་བྱས་ན་ཡང་བྱང་ཆུབ་སེམས་དཔའ་གི་སྒོམ་ལེ་རེད། དེ་ནས་བཀའ་གདམས་པའི་ཁྲིད་ཡིག་དེ་ཚོ་ཚང་མ་གི་ནང་དུ་སེམས་ཅན་ལ་དམིགས་པའི་སྙིང་རྗེ་དེ་སྤྱིར་བཏང་ཐེག་པ་ཆེན་པོའི་སྒོམ་བཞག་ལ་དེ་འདྲ་བྱས་ནས་བཤད་དགོས་འདུག་ལེ། དེ་ཡིན་དུས་རྟག་གཅིག་རང་དབང་ཅན་གྱི་སྡུག་བསྔལ་དང་བྲལ་འདོད་པའོ་གསུངས། ཉན་ཐོས་ཆོས་ལ་དམིགས་པའི་སྙིང་རྗེ་བསྒོམ་སྟེ། ཕུང་པོ་ཁམས་དང་སྐྱེ་མཆེད་དུ་མ་ཆོས་ཙམ་དུ་འབྲེལ་བའི་སེམས་ཅན་འདི་རྣམས་དུ་མ་ཆོས་ཙམ་གྱི་སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་པའོ་ཟེར། འདིའི་ཉན་ཐོས་དེ་ཕལ་ཆེར་ཡང་བྱེ་མདོ་གཉིས་ལྟ་བུའི་གི་དེ་གི་ཕུང་པོ་བདེན་མེད་དུ་གཏན་ལ་མ་ཕབ། དེའི་སྟེང་དུ་གང་ཟག་བདེན་མེད་དུ་གཏན་ལ་དབབ་ཚར་མཁན་གྱི་གང་ཟག་དེ་གི་སྒོམ་སྟངས་དེ་མི་རྟག་པའི་གི་ཆོས་ཙམ་དུ་དམིགས་ནས་སྒོམ་རྒྱུ་དེ་ཡིན་གསུངས། སྔ་མ་འདི་གཉིས་ནི་ཐེག་པ་ཆེན་པོ་པས་མི་སྒོམ་སྟེ། ཤེས་རབ་སྟོང་པ་ཉིད་དང་འགལ་བའི་ཕྱིར་རོ་ཟེར་ནས་ཆོས་རྗེ་ས་པཎ་གྱིས་དབུས་འགྲེལ་གྱིས་གསུངས་འདུག་དེ་ནས་དེ་བཟུང་སྟེ་དབུ་མ་འཇུག་པ་གི་ནང་དུ་སྙིང་རྗེ་གསུམ་ཀ་སྒོམ་རྒྱུ་ཅེས་གསུངས་ཏེ། ད་ལྟ་ཞུས་པ་བཞིན་དུ་ཇོ་བོ་རྗེ་གིས་སྒོམ་རྒྱུ་ཅེས་ཟེར་ནས་དེ་འདྲ་བྱས་ནས་གསུངས་འདུག་དེ་ལ་ད་འདི་ལྟ་བ་སྔོན་འགྲོ་ཅན་དང་སྙིང་རྗེ་སྔོན་འགྲོ་ཅན་གྱི་དེ་གི་ལམ་རིམ་དེ་གི་ཐོག་ནས་གོ་དགོས་ཡིན་ས་རེད་གསུངས་འདུག་དེ་བཟུང་དུས་ལས། སྤྱོད་པ་སྔོན་འགྲོ་ཅན་གྱི་བྱང་སེམས་ཟེར་ནས་དེ་ཚོ་ཚང་མ་གི་གནས་ལུགས་ཀྱི་རྟགས་དེ་མ་རྩ་གཏན་ལ་མ་བབས་ན་ཡང་། དེ་ནས་སེམས་ཅན་ལ་དམིགས་པའི་སྙིང་རྗེ་དང་ཆོས་ལ་དམིགས་པའི་སྙིང་རྗེ་འདི་ཚོ་ཚང་མ་དེ་བསྒོམས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་དེ་འདྲ་བྱས་ནས་འགྲོ་འདུག་མཁན་འདྲ་ཅིག་རེད། དེ་ནས་ལྟ་བ་དེ་གཏན་ལ་དབབ་ཚར་བ་དང་ལྷག་པར་དུ་བྱང་སེམས་འཕགས་པ་ལྟ་བུའི་གི་གནས་སྐབས་ལ་སླེབས་ཚར་བ་ཡིན་ན། དེ་ནས་སེམས་ཅན་ཡོད་པ་གཞིར་སེམས་ཅན་བདེན་པ་ཡོད་པ་གཞིར་བཞག་དང་མི་རྟག་པ་སྐྱེ་འགག་དང་བཅས་པའི་ཆོས་དེ་ཡོད་པ་གཞིར་བཞག་གི་ཐོག་ནས། སྙིང་རྗེ་གཉེན་པོ་དེ་སྒོམ་རྒྱུ་མེད་དུས་ལ་དེ་ནི་སྒྱུ་མ་ལྟ་བུ་རྐྱང་རྐྱང་གི་སྟེང་ནས་སྒོམ་འགྲོ་ལ་རེད་གསུངས་ནས་དེ་གསུངས་རེད་འདུག་ལ། ད་གཞུང་གོང་བསྒྲིགས་ན་དེ་འདྲ་ཡིན་ས་རེད། དེ་ནི་ཇོ་བོ་རྗེ་གི་གཞུང་རྟགས་མུ་སྟེགས་པ་དང་མཚུངས་པའི་བློ་སྦྱོང་ཟེར་འདུག་དེ་ཚོ་གི་གོ་བ་དེ་རྣམས་ཡུལ་ཁས་མི་ལེན་ཟེར་རྒྱུ་ཡོད་རྒྱུ་མ་རེད། དེ་ཡིན་དུས་དེ་རྣམས་སྤྱོད་པ་སྔོན་འགྲོ་ཅན་ལ་བཞག་འདི་ཚོ་རྟགས་སྔོན་འགྲོ་ཅན་ནང་ལ་གོ་བ་བཞག་དེ་འདྲ་ཟེར་གི། གསུམ་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་སྒོམ་པ་ནི་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དང་སྒྱུ་མ་ལྟ་བུའི་སེམས་ཅན་འདི་རྣམས་སྒྱུ་མ་ལྟ་བུའི་སྡུག་བསྔལ་རྒྱུ་འབྲས་དང་བྲལ་ན་ཅི་མ་རུང་སྙམ་དུ་སྒོམ་མོ་གསུངས་རེད། བཞི་པ་དེ་ལྟར་སྙིང་རྗེ་བསྒོམ་པའི་ཕན་ཡོན་ནི། ད་སྙིང་རྗེ་བསྒོམ་པའི་ཕན་ཡོན་དེ་དང་བྱམས་པ་བསྒོམ་པའི་ཕན་ཡོན་ཟེར་རྒྱུ་དེ་ཚོ་ཚང་མ་དེ་གཅིག་པ་རེད། བྱམས་པ་དང་སྙིང་རྗེ་ཟེར་རྒྱུ་དེ་གཉིས་ཧ་ལམ་ལྡོག་ཆའི་སྒོ་ནས་ཕྲན་བུ་གཅིག་གི་ཁྱད་པར་ཏེ། བྱམས་པ་ཟེར་རྒྱུ་དེ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་བྲལ་འདོད་ཀྱི་བསམ་པ་དེ་རེད། སྙིང་རྗེ་ཟེར་རྒྱུ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་འདོད་ཀྱི་བསམ་པ་དེ་གི་ཆ་ནས་བཞག་རེད། དེ་ལས་ཁོ་གཉིས་གཅིག་བཤད་ན་ཅིག་ཤོས་རང་ཤུགས་ཀྱིས་བཤད་ལེ་རེད། མདོ་སྡེ་རྒྱན་ལས། བྱང་ཆུབ་སེམས་དཔའ་སྡུག་བསྔལ་མེད། བརྩེ་བས་སྡུག་བསྔལ་འགྱུར་བ་མེད། དེ་ལ་དང་པོ་ཀུན་ཏུ་སྤྲོ། རེག་ན་ཤིན་ཏུ་མངོན་པར་དགའ། ཞེས་གསུངས་པས་ན། དེའི་རྩ་ཚིག་དེ་གི་དོན་ནི་སེམས་ཅན་གྱི་སྡུག་བསྔལ་མེད་པར་བྱ་བའི་ཕྱིར་དུ་དང་པོ་མོས་པས་སྤྱོད་པའི་ས་ལ། བདག་གཞན་མཉམ་པའི་སྡུག་བསྔལ་ལ་མ་རིག་པའི་ཕྱིར་ན་ཟེར། བདག་གཞན་མཉམ་པ་སྟེ་བདག་དང་གཞན་གཉིས་ཆོས་ཉིད་སྤྲོས་པ་ཐམས་ཅད་དང་བྲལ་བའི་ངང་དུ་མཉམ་པ་ཉིད་དུ་མ་རྟོགས་པའི་དབང་གིས། དེ་ནས་ས་ལ་བདག་གཞན་མཉམ་པའི་སྡུག་བསྔལ་ལ་མ་རིག་པའི་ཕྱིར་ན། གཞན་ལ་སྙིང་རྗེས་བདག་སྡུག་བསྔལ་བྱ་བ་དེ་ལ་དང་པོ་སྐྲག་པར་འགྱུར་རོ་གསུངས་རེད། སྙིང་རྗེ་མང་པོ་སྒོམ་དུས་དེ་ལ་དང་པོ་སྐྲག་འོང་ལེ་རེད་གསུངས་རེད། ལྷག་པའི་བསམ་པ་རྣམ་པར་དག་པའི་ས་ལ་རེག་ནས་ཏེ་ས་དང་པོ་ཐོབ་ཚར་དུས་གཟོད་ཤིན་ཏུ་དགའ་བ་སྐྱེའོ་གསུངས་རེད། ཅི་རེད་ཟེར་ན་དེ་དུས་ཆོས་ཐམས་ཅད་མཉམ་པ་ཉིད་རྟོགས་ཚར་དུས་དེ་ནས་སེམས་ཅན་ལ་སྡུག་བསྔལ་སྙིང་རྗེ་དེ་སྒོམ་ཚེ་སོང་དུ་རང་རྒྱུད་དགའ་བས་རྒྱུད་དགའ་བ་གི་གང་ཟག་ཞིག་ལ་རེད། དེ་ཡང་འཕགས་པ་ཆོས་ཡང་དག་པར་སྡུད་པའི་མདོ་ལས། སྤྱན་རས་གཟིགས་དབང་ཕྱུག་གིས་གསོལ་པ། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་ཆོས་ཤིན་ཏུ་མང་པོ་ལ་བསླབ་པར་མི་བགྱིའོ། བྱང་ཆུབ་སེམས་དཔའི་ཆོས་ཀྱིས་རབ་ཏུ་རྟོགས་ཤིང་གཟུང་བར་བགྱིས་ན་སངས་རྒྱས་ཀྱི་ཆོས་ཐམས་ཅད་དེའི་ལག་མཐིལ་དུ་མཆིས་པ་ལགས་སོ། དེ་དེ་རང་བཤད་འདུག་ཅི་དེར་དངོས་པོ་རེ་ཁོ་རང་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་ལྟ་བུ་གཅིག་ལས་ངོ་མ་ཆ་ཚང་གཅིག་ཚད་ལྡན་གཅིག་བྱས་ནས་དེ་ནས་གཅིག་སྦྱོང་གཅིག་སྦྱོང་གཅིག་སྦྱོང་གཅིག་གང་ཐོག་འོང་ཁ་བྱས་ན་ཕར་ཕྱིན་དྲུག་གི་བློ་སྦྱོང་མི་དགེ་བ་བཅུ་སྤོང་གི་ཚུལ་ཁྲིམས་སྦྱིན་པ་རྣམ་པ་བཞི་ལ་སོགས་པ་ཚང་མ་ལག་མཐིལ་དུ་བཞག་པ་ལས་འགྲོ་འོང་གསུངས་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའི་ཆོས་ཀྱིས་རབ་ཏུ་རྟོགས་ཤིང་གཟུང་བར་བགྱིས་ན་སངས་རྒྱས་ཀྱི་ཆོས་ཐམས་ཅད་དེའི་ལག་མཐིལ་དུ་མཆིས་པ་ལགས་སོ། གཅིག་པོ་གང་ཞེ་ན་སྙིང་རྗེ་ཆེན་པོའོ་གསུངས་རེད། བཅོམ་ལྡན་འདས་སྙིང་རྗེ་ཆེན་པོས་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ལག་མཐིལ་དུ་མཆིས་པ་ལགས་སོ་ཞེས་བྱ་བ་ལ་སོགས་པ་གསུངས་པས། གནས་སྐབས་དང་མཐར་ཐུག་གི་ཕན་ཡོན་ཐམས་ཅད་སྙིང་རྗེ་ལས་བྱུང་བ་ཡིན་ནོ་གསུངས། དེ་ལྟར་ན་བྱམས་པ་དང་སྙིང་རྗེ་སྙིང་རྗེ་གང་ན་བྱང་ཆུབ་ཀྱི་སེམས་སྐྱེ་སླ་བས་དེ་བསྒོམ་པ་ལ་གསུམ་སྟེ། བདག་གཞན་མཉམ་པར་བསྒོམ་པ་དང་བརྗེ་བ་བསྒོམ་པ་དང་དེ་དག་མཐར་ཕྱིན་པའི་ཐབས་སོ། དེ་ཡང་སྤྱོད་འཇུག་ལས། བདག་དང་གཞན་དུ་མཉམ་པར་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་གིས་བསྲུང་བར་བྱ། ཞེས་གསུངས་པ་དང་ཐོག་མར་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་བསྒོམ་མོ་གསུངས་རེད། དེའི་ཚུལ་ནི་འདི་ལྟར་བསྒོམ་སྟེ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདག་གི་ཕ་མ་དང་གཉེན་ཚོར་མ་གྱུར་པ་གང་ཡང་མེད་དེ། སློབ་དཔོན་ཀླུ་སྒྲུབ་ཀྱིས། མ་ཡི་དྲུང་ནས་རྒྱ་ཤུག་ཚི་གུ་ཙམ། རི་ལུ་བགྲངས་ཀྱང་ས་ཡིས་ལང་མ་ཡིན། ཞེས་གསུངས་པ་ལ་སོགས་པའི་ལུང་དང་རིགས་པས་སེམས་ཅན་ཐམས་ཅད་རང་གི་ཉེ་དུ་རུ་སྤྲོས་པ་བསྐྱེད་ལ། དེ་ནས་གཟོད་བདག་ལ་བདེ་བ་བྱིན་པ་ན། དེ་བཞིན་དུ་སེམས་ཅན་ཐམས་ཅད་རང་གི་ཉེ་དུ་རུ་སྤྲོས་པ་བསྐྱེད་ནས་དེ་འདྲ་བྱས་ནས་གཅིག་སྒོམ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 ། དེའི་ད་ལྟ་བློ་དེ་གཅིག་སྒོམ་འོང་དུས་སེམས་ལ་བདེ་བ་སྐྱེ་རྒྱུ་འོང་ནི་རེད་གསུངས་རེད། དེ་ནས་གཟོད་བདག་ལ་བདེ་བ་བྱིན་པ་ན། དེ་འདྲའི་ད་ལྟ་འདི་གི་སེམས་ཅན་ཐམས་ཅད་བདག་གི་བདེ་བ་དང་བདེ་བའི་རྒྱུ་འདི་ལྟ་བུ་དང་ལྡན་པར་གྱུར་ཅིག་ཟེར་འོང་དུས་རང་གི་སྙིང་རྗེ་སྒོམ། བདག་གཞན་མཉམ་པའི་གི་བྱང་ཆུབ་ཀྱི་སེམས་དེ་སྒོམ་དུས་དུ་སྒོམ་སྟོབས་ཀྱིས་སེམས་ལ་བདེ་བ་ཅིག་སླེབས་འོང་དུས་ལས་དེ་འདྲའི་བདེ་བ་དེ་དང་དེ་འདྲའི་བདེ་བའི་རྒྱུ་དེ་དང་ལྡན་པར་གྱུར་ཅིག་དྲན་ནས་ཞེ་ཐག་པ་ནས་སྒོམ། ཡང་བདག་ལ་སྡུག་བསྔལ་ཞིག་སྐྱེས་ན་ཡང་བདག་དང་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་འདི་ལྟ་བུ་དང་བྲལ་བར་གྱུར་ཅིག་སྙམ་དུ་ཁོང་གི་ཁོང་རུས་པའི་གཏིང་ནས་སྒོམ། དེའི་ཚེ་བསམ་པ་ལ་གེགས་འདི་ལྟ་བུ་སྐྱེ་སྲིད་དེ། བདག་གི་སྡུག་བསྔལ་སེལ་བ་གཞན་ལ་མི་རེ། གཞན་གྱི་སྡུག་བསྔལ་བདག་གིས་བསལ་བར་མི་འགྲོ་སྙམ་པ་ཉན་ཐོས་ཀྱི་བློ་སྐྱེས་ན་སྤྱོད་འཇུག་ལས། མ་འོངས་པ་ཡི་སྡུག་བསྔལ་ཡང་། གནོད་མི་བྱེད་ན་ཇི་ལྟར་བསྲུང་ཞེས་གསུངས་པ་ལྟར། གཞན་གྱི་སྡུག་བསྔལ་རང་གིས་སེལ་བ་མི་རིགས། དེ་ནས་དེ་བཞིན་དུ་རང་གི་སྡུག་བསྔལ་སེལ་བ་ལ་གཞན་ལ་རེ་མི་དགོས་པ་དེ་འདྲ་རེད་དེ་ཡོད་ན། འོ་ན་མ་འོངས་པ་ཡི་སྡུག་བསྔལ་ཡང་ དེ་ནས་ཅི་ལ་སེལ་ཡིན་གསུངས་རེད། གཞན་གྱི་སྡུག་བསྔལ་དེ་གིས་རང་ལ་གནོད་འོང་ནི་མ་རེད་དྲན་ནས་གཞན་གྱི་སྡུག་བསྔལ་དེ་སེལ་མི་དགོས་ལ་ཡིན་ན། མ་འོངས་པའི་སྡུག་བསྔལ་དེ་རང་གིས་ཅི་ལ་སེལ་དགོས་ལ་རེད་གསུངས་རེད། ཞེས་གསུངས་པ་དང་རང་ཉིད་ཀྱིའང་ནང་པ་ཕན་ཆད་ཀྱི་ནད་མེད་པ་དང་ཟས་གོས་ལ་སོགས་པ་ཐོབ་པའི་འབད་པའང་ཅི་སྟེ་བྱེད། བདག་སྐད་ཅིག་གི་སྒོ་ནས་དེ་ཕན་ཆད་གཞན་དུ་འགྱུར་ཕྱིར་རོ་གསུངས་པ། དེ་ལ་འདི་སྙམ་དུ་མ་རིག་པའི་བག་ཆགས་ཀྱིས་ནང་པར་ཕན་ཆད་ཀྱང་བདག་ཡིན་ནོ་སྙམ་ནས། སྔ་ཕྱི་གཅེས་འཛིན་དུ་འཁྲུལ་ཏེ་སྤྱོད་འཇུག་ལས་བདག་གིས་དེ་ནི་མྱོང་སྙམ་པའི་རྣམ་པར་རྟོག་པ་ལོག་པ་སྟེ། དེ་ལྟར་སྐྱེ་བའང་གཞན་ཉིད་ལ་འཆི་བ་ཡང་ནི་གཞན་ཞིག་ཡིན་ཞེས་གསུངས་པ་ལྟར་རོ་ཟེར་ན། དཔེར་ན་བླུན་པོ་དག་འབབ་ཆུ་འདིས་ན་ནིང་ངའི་གོས་ཁྱེར་རོ་སྙམ་པ་དང་། ནངས་པར་ཆུ་འདི་ལས་བརྒལ་ལོ་སྙམ་དུ་སེམས་མོད་ཀྱང་། འདུས་བྱས་ཐམས་ཅད་སྐད་ཅིག་མ་ཡིན་དུས་ན་ནིང་གི་ཆུ་དེ་འགག་ཚར་ལེ་རེད་གསུངས་རེད། སང་ཉིན་གྱི་ཆུ་ཟེར་མི་འདི། ཆུ་འདི་སང་ཉིན་བརྒལ་འོང་རྒྱུ་ཡོད་མ་རེད་གསུངས་རེད། ཆུ་འདི་སྐད་ཅིག་མ་རེད་ཚར་ཏེ་སང་ཉིན་འགག་ཚར་ལེ་རེད་གསུངས་རེད། རེད་རྒྱུ་ཡིན་ནའང་སྔ་ཕྱི་གཅེས་འཛིན་གྱི་རྟོག་པ་གིས་བསླད་འོང་དུས་བླུན་པོ་རྣམས་ཀྱིས་དེ་འདྲ་དྲན་རེད་གསུངས་རེད། ན་ནིང་གི་གོས་ཁྱེར་བའི་ཆུ་དེའང་གཞན་ཡིན་ལ། ནངས་པར་ཁར་བའི་ཆུ་དེའང་གཞན་ཡིན་ནོ། དེ་བཞིན་དུ་འདས་པའི་སེམས་ཀྱང་བདག་མ་ཡིན་ལ། མ་འོངས་སེམས་ཀྱང་བདག་མ་ཡིན་པ་གཞན་ཡིན་ནོ། དེ་ལ་འདི་སྙམ་དུ་མ་འོངས་པའི་སེམས་ད་ལྟར་གྱི་བདག་མ་ཡིན་ཡང་བདག་གི་སེམས་ཀྱི་རྒྱུན་ཡིན་ནོ་སྙམ་པའི་སེམས་ཀྱི་རང་དོན་སྒྲུབ་བོ་ཞེ་ན། སེམས་ཅན་གཞན་བདག་མ་ཡིན་ཡང་བདག་གི་སེམས་ཅན་ཡིན་ནོ་སྙམ་པའི་འདུ་ཤེས་ཀྱིས་ཡང་གཞན་གྱི་དོན་ལ་འཇུག་པར་བྱའོ་གསུངས། གལ་ཏེ་རྟོག་དཔྱོད་བཏང་ན་དེ་ལྟར་ཡིན་ཡང་མ་དཔྱད་པའི་བློ་ངོར་ང་ཡི་རྒྱུན་ཡིན་སྙམ་པའི་འདུ་ཤེས་ཀྱིས་རང་དོན་ལ་འཇུག་གོ་སྟེ་རང་དོན་སྒྲུབ་རྒྱུ་དེ་རིགས་ཤིང་འཐད་པ་རེད། གཞན་དོན་དེ་དང་མི་འདྲ་སྙམ་ན། དེ་ལྟར་ན་སེམས་ཅན་གཞན་ཡང་ང་ཡི་སེམས་ཅན་ཡིན་ནོ། ང་ཡི་བུ། ང་ཡི་མ། ང་ཡི་ཕ་ལྟ་བུ་དེ་འདྲ་ཡིན་ནོ་སྙམ་པའི་འདུ་ཤེས་ཀྱིས་གཞན་དོན་ལ་འཇུག་པར་བྱའོ་གསུངས། གལ་ཏེ་མགོ་གོང་ལ་ཁ་བབས་དེ་ལས་མགོ་གོང་གི་ཁ་དཀྲུག་སྙམ་པའི་ཚུལ་གྱིས་རང་རང་གི་དོན་ལ་འབད་ཀྱི་ཕན་ཚུན་གཅིག་གིས་གཅིག་གི་དོན་སྒྲུབ་མི་དགོས། ང་རང་རང་མགོ་ཐོན་ན་འགྲིག་བསྡད་ལ་རེད། གཞན་མ་ལ་རོགས་དགོས་ན་སྤྱོད་ལ་མ་རེད། ཁོ་རང་ཁོ་རང་རང་མགོ་ཐོན་ན་འགྲིག་བསྡད་ལ་རེད། ང་རང་ང་རང་རང་མགོ་ཐོན་ན་འགྲིག་བསྡད་ལ་རེད། ཕན་ཚུན་གཅིག་གིས་གཅིག་གི་དོན་སྒྲུབ་མི་ནུས་སོ་སྙམ་ན། འོ་ན་སྤྱོད་འཇུག་ལས། རྐང་པའི་སྡུག་བསྔལ་ལག་པས་མེད་ཞེས་གསུངས་པ་ལྟར་དུ་རྐང་པ་ལ་དེ་ལྟར་ན་རྐང་པ་ལ་ཚེར་མ་ཟུག་པ་ཡང་ལག་པས་ཅི་སྟེ་འདོན་གསུངས་རེད། དེ་བཞིན་དུ་མིག་ཏུ་རྡུལ་སོང་བ་ལ་ལག་པ་དང་། བུ་ཚའི་དོན་དུ་ཕ་མ་དང་ཁར་ཟས་འཇུ་བ་ལ་ལག་པ་ལ་སོགས་པ་ཡང་རང་རང་གི་དོན་བྱེད་དགོས་པར་འགྱུར་ཏེ་ཧ་ཅང་ཐལ་ལོ་གསུངས། མདོར་ན་ཕན་ཚུན་གཅིག་གིས་གཅིག་གི་དོན་མ་བྱས་པར་རང་རང་གི་དོན་སྒྲུབ་དགོས་ན་འགྲུབ་པ་ཤིན་ཏུ་དཀའོ་གསུངས་རེད། དེས་ན་དེ་ལྟར་ཤེས་པར་བྱས་ལ་སེམས་ཅན་གྱི་དོན་ལ་འཇུག་པར་བྱའོ། དེ་བཟུང་སྟེ་ད་འདིའི་ནང་དུ་ནང་བསྟན་གྱི་རྡོག་རྡོག་དེ་རིགས་པ་དང་རྒྱུ་མཚན་གྱི་སྒོ་ནས་བསམ་བློ་གཏོང་དགོས་ན། གཞན་ལ་དོན་དག་བཟོ་དགོས་ལ་རྒྱུ་མཚན། གཞན་ལ་ཕན་བཏགས་དགོས་ལ་གི་རྒྱུ་མཚན་འདྲ་སྟེ། རང་གཞན་ཚང་མ་ཕར་བརྟེན་ཚུར་བརྟེན་གཅིག་ཕན་གཅིག་གྲོགས་རྐྱང་རྐྱང་བྱས་ནས། གཅིག་ལ་གཅིག་འབྲེལ་ནས་གཅིག་གིས་གཅིག་ལ་བཅར་འདུག་དགོས་ནས་གཅིག་གིས་གཅིག་ལ་མགོ་བཏགས་འདུག་དགོས་ནས་དེ་འདྲ་རྐྱང་རྐྱང་བྱས་ནས་ཕར་འབྲེལ་ཚུར་འབྲེལ་འདྲ་ཅིག་རེད་བསྡད་ལ་ཅིག་རེད་མ་གཏོགས་པ། འབྲེལ་མེད་རང་རྐྱ་བ་ཅིག་བྱས་ནས་འཇིག་རྟེན་ཐོག་ནང་ལ་མ་རྩ་འདུག་རྒྱུ་ཡོད་ལ་མ་རེད་གསུངས་ནས་ད་དོན་དག་དེ་གསུངས་ལ་རེད། དེ་བཟུང་དུས། སྔོན་མ་ཡང་དེ་རིང་ངས་མང་པོ་ཞུ་མྱོང་། དེ་ཡིན་དུས་ལས། དཔེར་ན་དེ་རིང་ངེད་ཚོ་ཆོས་ཁྲིད་འདི་འདྲ་ཅིག་བཟོ་ས་གི་དུས་ཚོད་ཅིག་ལ་ཚུར་འཛོམས་ཏེ་བཟོ་དགོས་ཁ་བྱས་ན་མི་ཁྲི་འབུམ་མང་པོ་ཅིག་གིས། དེ་ནས་རྐྱེན་བྱས་པ་ལ་བརྟེན་ནས་འཛོམས་དགོས་ལེ་རེད་མ་གཏོགས་པ། དེ་ནས་ཁོ་རང་མི་གཅིག་གཉིས་ཀྱིས་གཏན་ནས་གཏན་ནས་དེ་སྒྲུབ་ཐུབ་མི་ཆེན་གྱི་རེ་ཡོད་ལ་མ་རེད། དེ་ཡིན་དུས་སེམས་ཅན་བསམ་གྱིས་མི་ཁྱབ་པའི་བཀའ་དྲིན་གྱིས་བརྟེན་ནས་བཟོ་མི་འདྲ་ཅིག་རེད་བལྟས་ཏེ་ཡོད་རེད། རང་གི་ཉི་མ་གཅིག་ལ་གོན་རྒྱུ་གི་གོས་འདི་ཁེ་རུ་མ་ལ་བསམ་བློ་གཏོང་བ་ལ་ཡིན་ན། ང་ལ་ཉོ་རྫས་ཀྱི་སྒོར་མོ་དེ་ཡོད་ཁ་བཟོས་ན་ཡང་ཉོ་རྒྱུ་གི་རས། དྲུབ་མཁན་གྱི་བཟོ་བོ། དྲུབ་རྫས་ཀྱི་སྐུད་པ། དེ་ནས་དེ་བཞིན་དུ་ལ་དེ་བཟོ་གྲྭ་དེ་ཚུར་ཁུར་འོང་མཁན་ལ་སོགས་པ་དེ་འདྲ་གི་མཐུན་རྐྱེན་དེ་སྒྲིག་མཁན་མེད་ན། ང་ལ་གོས་གོན་རྒྱུ་རྒྱ་ལོ་དམར་པོ་ཁེ་རུ་མ་གོན་ལོག་ལེ་མ་རེད་དུས་ལས་དེ་ནས་གོས་གོན་ཐབས་ཡོད་མ་རེད། དེ་རིང་ཉི་མ་གཅིག་གི་ཟ་མ་དེ་ཟ་དགོས་ན་དེའི་ཟ་མ་གཅིག་བཟོ་ས་གི་ཆ་རྐྱེན་དེ་ཚོ་རེ་རེ་བཞིན་དུ་བསམ་བློ་གཏོང་དགོས་ལ་ཡིན་ན། མི་ཧ་ཅང་མང་པོ་གི་བཀའ་དྲིན་ལ་བརྟེན་ནས་རེད་མི་ཟེར། རང་གི་ཟ་མ་དེ་རག་ཐབས་གཏན་ནས་ཡོད་མ་རེད། དེ་ནས་དེ་བཞིན་དུ་ལས་རང་གི་དེ་རིང་ཉི་མ་གཅིག་གི་དེ་ནས་ཆོས་ཁྲིད་ཞུ་ས་གི་དཔེ་ཆ་དེ་ཁེ་རུ་མ་གཅིག་ལ་བསམ་བློ་གཏོང་དགོས་ལ་ཡིན་ན། དེའི་ཤོག་གུ་དེ་རྩོམ་པ་པོ། དེ་རྩོམ་ཚར་དུས་ལ་བྲི་མི་གི་བྲི་བ་པོ། དེ་ནས་དེ་ཚང་ལ་པར་སྐྲུན། དེ་ནས་པར་བརྐོ་མཁན། དེ་འདྲའི་ལོ་དེ་ནས་700 800ཚད་ཅིག་བརྒྱུད་ནས་དེ་འདྲ་བྱས་ནས་རིམ་པ་བཞིན་དུ་སླེབས། དེ་ནས་ད་ལྟ་གློག་ཀླད་འཛིན་གྲྭ་ནང་གི་གྲྭ་པ་རྣམས་ཀྱི་ཡིག་འབྲུ་རེ་རེ་བཞིན་དུ་གློག་ཀླད་ནས་བླུགས། ཞུ་དག་བཟོ་མི་རྣམས་ཀྱི་འབྲུ་མ་རེ་རེ་བཞིན་དུ་ཞུ་དག་བཟོ་བ་ལ་སོགས་པ་དེ་འདྲའི་གི་མཐུན་རྐྱེན་ལ་བརྟེན་ནས། དེ་དཔེར་ན་དཔེ་ཆ་གཅིག་ཁེ་རུ་མ་ལྟ་དགོས་ན་མི་མང་པོ་དེ་འདྲ་ལ་ལྟ་དགོས་རེད། དེ་ནས་པར་རིན་ཡོང་དུས་ལས་འཕྲུལ་ཆས་ལ་ལྟོས་དགོས་རེད། འཕྲུལ་ཆས་བཟོ་མི་གི་མི་ལ་ལྟོས་དགོས་རེད། གློག་ལ་ལྟོས་དགོས་རེད། དེ་ལས་མི་རྣམས་ལ་ལྟོས་དགོས་རེད། དེ་འདྲ་བྱས་ནས་གཅིག་ལྟ་འོང་ལ་ཡིན་ན། དེ་ནས་དེ་རིང་ཉི་མ་གཅིག་གི་ཆོས་ཁྲིད་ཁེ་རུ་མ་ལ་མི་ཁྲི་མང་པོ་གི་བཀའ་དྲིན་ལ་ལྟོས་འདུག་དགོས་མི་ཅིག་དེ་འདྲ་རེད། དེ་ལས་དེས་ན་འཇིག་རྟེན་ཁམས་ཀྱི་མི་ཡོངས་སུ་རྫོགས་པ་དེ་དྲིན་ཆེན་རྐྱང་རྐྱང་། ཚོང་པ་རྣམས་ཀྱི་ཅ་ལག་བཙོང་ནས་ཚོང་ཕོག་འདུག་རྒྱུ་དེ་ཅ་ལག་ཉོ་མི་དེ་གི་བཀའ་དྲིན་རེད། ཉོ་མི་དེ་གི་ཉོ་རྒྱུ་ཅིག་རྙེད་རྒྱུ་དེ་བཙོང་མི་ཅིག་ཡོད་རྒྱུ་དེ་གི་བཀའ་དྲིན་ཟེར་མི་འདྲ་རེད་དེ་ཡོད་ལ་རེད། དེ་ནས་རྒྱལ་ཁབ་ཀྱི་འགོ་ཁྲིད་རྣམས་དེ་ནི་མི་གཟི་བརྗིད་ཅན་འདྲ་ཅིག་རེད་ནས་རེད་འདུག་རྒྱུ་ཡོད་པ་དེ་འབངས་རྣམས་ཀྱི་བཀའ་དྲིན་རེད་དེ་ཡོད་ལ་རེད། དེ་དེ་བཟོ་འོང་དུས་ཕན་ཚུན་གཅིག་ལ་གཅིག་བརྟེན་ཟེར་མི་འདྲ་རྐྱང་རྐྱང་རེད་དེ་ཡོད་ལ་རེད་གསུངས་རེད། དེས་ན་དེ་ལྟར་ཤེས་པར་བྱས་ལ་སེམས་ཅན་གྱི་དོན་ལ་ འཇུག་པར་བྱའོ་ཞེས་བྱ་བ་གསུངས་སོ།